ཚང་མ་ལོ་སྔ་དྲོ་བདེ་ལེགས། གསན་གྱི་འདུག་གས། ཨོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ཚོགས་ཐེངས་བདུན་པ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་རྩ་བའི་བྱས་པ་ནི་སྟོང་པ་ཉིད་ལྟ་བ་ཟེར་ལ་སྟོང་པ་ཉིད་ལྟ་བ་ཟེར་ཡོད་འདི་ཟིན་པ་ལ། ཚོགས་ཐེངས་འདི་ཚོགས་ཐེངས་ཐུང་ཐུང་བདུན་ནང་ལོགས་ལ་ཐག་ཆོད་ཐུབ་པའི་དེ་འདྲ་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་རྣམ་པ་ཚོས་ད་ལྟ་དེ་གསན་སྟངས་དང་ཐུགས་སྣང་གནང་སྟངས་དང་དེ་ཆེད་དུ་དཔེ་མི་སྲིད་ཡག་པོ་འདུག་དངོས་གནས་རང་བསོད་ནམས་ཆེན་པོ་རེད། ཨོ་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཀྱི་ངོ་མ་འདི་ཆགས་བསྡད་ཀྱི་ཡོད་རེད། ཨོ་ད་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་དེ་ནས་ང་ཚོ་ཁ་སང་ད་ལྟ་བར་དུ་ཚོགས་ཐེངས་དྲུག་ཚོགས་བཞག་པ་འདི་ནང་བཞིན་བྱས་བྱས། ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་སྐྱབས་ཡུལ་གསལ་བཏབ་པ་ནས་བཟུང་བྱས་ད་གང་ལྟར་ཡིན་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས། ཐོག་མར་གལ་ཆེ་བ་ཀུན་སློང་། དེ་ཀུན་སློང་རིམ་པ། ད་གང་ལྟར་ཡིན་མ་འཆུག་པ་བྱས་ནས་ཀུན་སློང་བཅོས་ཐབས་བྱས། ད་ནི་མཇུག་ཏུ་དགེ་བ་ཨ་ནི་དགེ་བ་བསྔོ་བ་བྱས་ནས་ད་གཉིས་ཡོད་པ་ལས། ད་དང་པོ་དེ་ལ་ཨ་ནི་དེ་ཡིན་ད། དེ་ཐོག་མར་གལ་ཆེ་བ་ཀུན་སློང་བཅོས་པ་བྱས། འོ་ད་དེ་ལ་ཡ། ང་རང་ཚོ་གི་མདུན་གྱི་ནམ་མཁའ་ལ་ཡ་ད་མཐའ་གཅིག་ཏུ་དགོངས་པ་བཞེས་རོགས་སྟོན་པ་ཐུབ་པའི་དབང་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་ད་དེ་ང་རང་ཚོ་དེ་ས་སྐྱ་བཀའ་བརྒྱུད་རྙིང་མ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ། འོ་སློབ་དཔོན་རིན་པོ་ཆེ། དེ་ནས་དེ་མཁན་ཆེན་ཞི་བ་འཚོ། འོ་འདུག་བྱས་ནས་ད་ང་རང་ཚོའི་དེ་ག་ཚོད་ཡ། འོ་ད་བཀའ་བརྒྱུད་དེ་བྱས་པ་ཡིན་ན། རྗེ་བཙུན་ཏི་ལོ་པ། རྗེ་བཙུན་ནཱ་རོ་པ། རྗེ་བཙུན་མར་པ། རྗེ་བཙུན་མི་ལ། ཨ་ནི་རྗེ་བཙུན་སྒམ་པོ་པ་བྱས་ནས་འོ་ད་དཔེ་ཁོ་རང་ནས་ཅིག་ག་ཚོད་རེད། སྒྲུབ་པའི་རྒྱལ་མཚན་འཛིན་པ། འོ་སྐྱེས་བུ་དམ་པ་དེ་གའི་ཚང་མ་དགོངས་པ་ཅིག་བཞེས། ད་ས་སྐྱ་ལ་བྱས་ན་ས་ཆེན་ཀུན་དགའ་སྙིང་པོ། ས་སྐྱ་པཎྜི་ཏ་ནས་ཕྱིན་ས་ཆེན་གོང་མ་རྣམ་ལྔ་བྱས་ནས། འོ་ད་ས་སྐྱའི་ལམ་འབྲས་ཀྱི་སྐྱེས་བུ་དམ་པ། འོ་ད་ཐམས་ཅད་སོ་སོའི་མདུན་ནང་འཁོད་ཡོད་དགོངས་རབ་ཅིག་དང་། དེ་ག་ནང་བཞིན་བཀའ་གདམས་རྙིང་མ་ལ་བྱས་པ་ཡིན་ན། ཨ་ནི་རྡོ་རྗེ་དཔལ་ལྡན་ཨ་ཏི་ཤ། གྲུབ་མཐའི་རྒྱལ་བའི་འབྱུང་གནས། འོ་རྔོག་ལེགས་པའི་ཤེས་རབ་བྱས་ནས་འོ་ད། དེའི་བཀའ་གདམས་རྙིང་མའི་གི་དེའི་སྐྱེས་བུ་དམ་ད་ག་ནང་ཡིན་ཞེས་ག་ཚོད་རེད། སྐྱེས་ཆེན་དམ་པ་ཐམས་ཅད་མདུན་ནང་འཁོད་ཡོད་དགོངས་རབ་ཅིག་དང་། ད་བཀའ་གདམས་གསར་མ་ལ་བྱས་པ་ཡིན་ན། ཨ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་འོ་རྒྱལ་ཚབ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ། ད་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན། ནར་མ་ཞུས་ར་བ་ཐམས་ཅད། དེ་ག་ནང་བཞིན་པཎ་ཆེན་སྐུ་ཕྲེང་རིམ་བྱོན་ཐམས་ཅད། འོ་དེ་འདྲ་ཞིག་ད་གང་ལ་སྐྱེས་ཆེན་དམ་པ་ཐམས་ཅད་ཡོད་དགོངས་རབ་བྱུང་དེ་འདྲ་ཞིག་ནི་དགོངས་པ་བཞེས། ད་དགོངས་པ་བཞེས་པའི་སྐབས་ལ་མིན་ན་ཁོ་རང་ཚོ་ང་རང་ཚོ་ལ་ཐུགས་བརྩེ་བས། བུ་གཅིག་པའི་མ་ཡིས་ཨ་ནི་རང་གི་བུ་ལ་དེ་འདྲ་གི་ཐུགས་བརྩེ་བས་ད་ག་ནས་བརྩེ་བས་ཀྱི་ཨ་ནི་བརྩེ་བ་དུང་དུང་པའི་སེམས་པ་ནང་བཞིན་བྱས་བྱས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ང་རང་ཚོ་ལ་ང་རང་ཚོ་རེ་རེ་ལ་ང་རང་ཚོ་རེ་རེ་ལ་ཨ་ནི་ད་དོན་སྙིང་བརྩེ་བ་ཆེན་པོ་དེ་འདྲ་ཅིག་གི་ཐོག་ནས་གཟིགས་བཞུགས་ཡོད་དགོངས་རབ་བྱུང་དེ་དགོངས་པ་བཞེས་རོགས་གནང་། ད་དེ་ནས་ཨ་ལེ་ཚེ་བརྟན་ལགས། ད་དེ་ནས་ད་འདུག་སེ་བ། ད་དེ་ནས་སེམས་བསྐྱེད་རྒྱུད་ལ་བྱས་པ་ཡིན་ན། ཨ་ནི་ཅིག་རང་གི་དྲིན་ཆེན་ཕ་མ་གཉིས། ཨོ་དཔེ་གནད་འགག་ཆེན་པོ་རེད། ད་དྲིན་ཆེན་ཕ་མ་གཉིས། ཅིག་ག་ཚོད་ད་ང་རང་ཚོ་ཅིག་ག་ཚོད་ད་བོད་རིགས་ཚོ་དང་སྤྱིར་བཏང་ཁོ་རང་ད་ཕྱི་རྒྱལ་མི་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ནང་པ་བྱས་བསྡད་མཁན། རྒྱ་གར་མི་ཚོ་ཡིན་པ་ནི་ནང་པ་བྱས་བསྡད་མཁན་དེ་ཚོ་ཏོག་ཙམ་གི་རེད། ག་རེ་བྱས་ནས་ཅིག་ག་ནས་ཕ་མ་ཟེར་དྲིན་ཆེན་པོ་རྩ་ཆེན་པོ་ཟེར་གྱི་ཡོད་རེད། ད་ཡང་དེ་དེང་དུས་ཀྱི་སློབ་སྦྱོང་ཁོ་རང་ལ་རྩ་ཚང་ཕར་འགྲོ་བསྡད་མཁན་རིགས་དེ་ཕྱི་རྒྱལ་གྱི་གཤིས་ཀ་འཇགས་བསྡད་མཁན་འདུག་ཕྱི་རྒྱལ་སུས་ཟེར་ན་ནུབ་ཕྱོགས་པའི་གཤིས་ཀ་འཇགས་བསྡད་མཁན་དེ་ལ་ཡང་ཕ་མ་ལ་བརྩི་བཀུར་ཞེ་དྲག་མེད་བསྡད་མཁན་དེ་འདྲ་ཞིག་ཡོད་རེད། འདི་ང་ཚོས་མི་སྡུག་པ་གང་ཡང་མ་རེད། དེ་གོམས་སྲོལ་ཁོ་རང་གི་གཅིག་འདུག་བ། དེ་འདྲ་ཞིག་འདུག་དེ་ཡིན་པ་ཡིན་ཙང་ད་གང་ལྟར་ཡིན་དྲིན་ཆེན་ཕ་མ་གཉིས། ཨོ་འདི་ངེས་པར་དུ་འདུག་བཞིན་སོ་སོའི་གཡས་གཡོན་གཉིས་ལ་ཡོད་དགོངས་རབ་ཅིག་དང་། དེ་ག་ནང་བཞིན་ད་སོ་སོའི་གི་ཅིག་ནང་མི། ཨོ་ད་གང་ལྟར་ཡིན། སེམས་ཅན་ཐམས་ཅད་ད་མི་དང་ལྷ་དང་ལྷ་མ་ཡིན་དང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ཨོ་དྲི་ཟ་དང་ཨོ་སེམས་ཅན་ཐམས་ཅད་མཐའ་འཁོར་སོ་སོའི་མཐའ་འཁོར་ལ་ཡོད་དགོངས་རབ་ཅིག་དང་། དེ་ཡང་ཁྱེད་རང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ནས་མར་བརྩམས་བྱས་ད་གང་ལྟར་སྟོང་ཉིད་ལྟ་བ་བློ་སྦྱོང་བྱེད་པའི་སྐབས་ལ་ཁྱེད་རང་གིས་མགོ་སྒུར་བྱས་ཨ་ནི་གཞན་སེམས་ཅན་ཐམས་ཅད་ཁྱེད་རང་ལ་ད་ཁ་མིག་ཡར་བལྟས་ནས་ཨ་ནི་བྱང་ཆུབ་སེམས་སྒོམ་མཁན་མཚོན་པའི་སྟོང་ཉིད་ལྟ་བ་སྒོམ་མཁན་མཚོན་པའི་སྟོང་ཉིད་ལྟ་བ་སློབ་སྦྱོང་བྱས་མཚོན་པའི་འོ་དེ་གའི་ཚང་མ་ལོ་ད་ལྟ་ཁྱེད་རང་གིས་བྱས་པ་ནང་བཞིན་ང་ཚོས་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་ཁྱེད་རང་གིས་ཁོང་ཚོ་ཐམས་ཅད་ལ་སེམས་ཤུགས་སྤར་བྱས་བློ་སྟོབས་སྐྱེད་བཅུག་བྱས་འོ་དེ་ཡང་ཁོ་རང་ཚོས་ཁྱེད་རང་མཉམ་དུ་བྱས་ནས་ཨ་ནི་ཅིག་ད་ལྟ་སྐྱབས་འགྲོ་སེམས་བསྐྱེད་དེ་ནས་བཞིན་ནས་ད་སྐྱབས་འགྲོ་སེམས་བསྐྱེད་མར་བརྩམས་བྱས་དེ་ས་ཚང་མ་ད་ག་ན་ཡིན་ཅིག་ག་ཚོད་ཉམས་ལེན་དེ་བྱེད་ཀྱི་ཡོད་དགོངས་རེད། འོ་དེ་འདྲ་ཞིག་དགོངས་པ་བཞེས་ནས་ཨ་ནི་མཉམ་དུ་འདོན་རོགས་གནང་། ལགས་སོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་རྟེན་འབྲེལ་གྱི་གཟུངས་སྔགས་དེ་འོང་རེད། ད་ད་རིང་ང་ཚོ་རྟེན་འབྲེལ་གྱི་གཟུངས་སྔགས་དེ་དོན་དག་ཏན་ཏན་རེ་ཞུ་གི་ཡིན། རེད། ཨ་ལས་ངས་རྟེན་འབྲེལ་གྱི་གཟུངས་སྔགས་དོན་དག་དེ་ཞུས། ཨ་ནི་དེ་ནས་ང་ཚོ་རྟེན་འབྲེལ་གྱི་གཟུངས་སྔགས་དེ་མཉམ་དུ་འདོན་གནང་གི་ཡིན་ད། འོ་རེད། ད་རྟེན་འབྲེལ་གྱི་གཟུངས་སྔགས་འདི་དེ་གཟིགས་རོགས་གནང་། དེ་བོད་ཡིག་ནང་ལ་ཡིན་ན་བོད་ཡིག་ནང་གཟིགས་རོགས་གནང་། དབྱིན་ཇིའི་ནང་ལ་དབྱིན་ཇིའི་ནང་གཟིགས་རོགས་གནང་། ད་རྣམ་པ་ཚོ་ག་རེ་ཐུགས་སྟབས་བདེ་བ་འདི་གཟིགས་རོགས་གནང་། ཨ་འདུག་སེ་ཡིན། ད་ཨ་རེ་དང་པོ་དེ་ལ་རྟེན་འབྲེལ་གྱི་གཟུངས་སྔགས་འདི་ལོ་རྒྱུས་འདྲ་པོ་བྱས་པ་ཡིན་ན། རྟེན་འབྲེལ་གྱི་གཟུངས་སྔགས་འདི་ང་ཚོ་དེ་སྤྱིར་བཏང་ཞིག་འདིར་འདུག་ཨ། རྟེན་འབྲེལ་གྱི་གཟུངས་སྔགས་འདི་ང་ཚོ་བོད་རིགས་བོད་མི་དཀྱུས་མའི་ཁྲོད་ནང་ལ་རྟེན་འབྲེལ་གྱི་གཟུངས་སྔགས་འདི་ཞེ་དྲག་དར་སོ་མེད་མཁན་འདྲ་པོ་ཞིག་འདུག་ཨ། ད་དེ་ཅིག་ག་ཚོད་རེད། ང་ཚོ་རབ་གནས་ད་ག་ནང་ཡིན་ཅིག་ག་ཚོད་རེད། གྲྭ་པ་བླ་མ་ཚོས་ཨ་ནི་རབ་གནས་གནང་ཡ་འདྲ་པོ་དེ་འདྲ་དང་དེ་འདྲའི་སྐབས་ལ་ཨ་ནི་རྟེན་འབྲེལ་གྱི་གཟུངས་སྔགས་ཅིག་ཐོན་བསྡད་ཀྱི་རེད། འོ་དེ་འདྲ་ཅིག་རེད། དེར་མ་གཏོགས་གཞན་ང་ཚོ་བོད་མི་དཀྱུས་མའི་ནང་ལོགས་རྟེན་འབྲེལ་གྱི་གཟུངས་སྔགས་དར་སོ་ས་མེད་པ་ཅིག་རེད། དེ་ཡང་ག་བ་མ་འགྲིག་ཡིན་ན་ཡ་མ་འགྲིག་རེད། རྟེན་འབྲེལ་གྱི་གཟུངས་སྔགས་དེ་ངེས་པར་དུ་ཡང་རྩ་ཆེན་པོ་རེད། དེ་རྣམ་པ་ཚོས་ད་ག་ནས་མ་མཁྱེན་པ་མཁྱེན་ཚར་རེད། མཁྱེན་པ་ཡིན་ཙང་ད་ནས་བཟུང་སྟེ་རྟེན་འབྲེལ་གྱི་གཟུངས་སྔགས་དེ་ཡིན་གཅིག་མིན་གཅིག་ཐུགས་འཛིན་གནང་བྱས། ཨ་ནི་ཉི་མ་ལ་ཡ་ཐེངས་མ་གསུམ་ཐེངས་མ་བཞི་ཨ་ནི་འགྲོ་ཞོར་བསྡད་ཞོར། འགྲོ་ཞོར་བསྡད་ཞོར་ལ་བས་འདོན་གནང་གི་ཡིན་ན་དཔེ་ཡག་པོ་ཡོད་རེད། མཉེས་པོ་ཡོད་རེད། འོ་འདིར་བཞིན་ནི་ཨ་ནི་རྟེན་འབྲེལ་ཡིན་པའི་གཟུངས་སྔགས་དེ་དོན་དག་དེ་ངས་ད་འགྲེལ་བཤད་ཞུས། དོན་དག་དེ་ད་ལྷག་པར་དུ་ད་ལྟ་བུ་ད་ཁ་སང་ནས་ལས་དང་ཉོན་མོངས་ཟད་པའི་ཐབས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར་ཟེར་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ཅིག་ག་འདྲ་ཡིན་ཅིག་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་རེད་ཟེར་ཡ་འདྲ་པོ་དེ་འདྲ་དང་། བདག་འཛིན་མ་རིག་པ་མེད་པར་བཟོས་པ་ན་སྟོང་ཉིད་རྟོགས་རེད་ཟེར་ཡ་འདྲ་པོ་དེ་འདྲ་དང་། འོ་དེ་ཚང་མ་ང་རང་ཚོ་སློབ་སྦྱོང་གནང་ཚར་བ་ཡིན་པ་ཡིན་ཙང་ད་རྟེན་འབྲེལ་གྱི་གཟུངས་སྔགས་དེ་མར་འགྲེལ་བཤད་ཞུ་བའི་སྐབས་ལ་ཨ་ནི་ཅིག་ག་ཚོད་རེད། འཇུག་པོ་ཡོད་རེད། འཇུག་པོ་ཡོད་རེད། དོན་དག་འདི་ཨ་ནི་བློ་ལ་ཡང་གནད་དུ་སྨིན་པོ་ཡོད་རེད། འོ་འདུག་བྱས་ནས་ད་ངས་དོན་དག་འདི་ཞུ་གི་ཡིན་ད། སོང་ལོ་རྒྱུས་རབ་བྱས་པའི་འདུག་ཟེར་བྱ། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་སུམ་ཅུ་རྩ་གསུམ་གྱི་དགའ་ལྡན་གྱི་གནས། ད་སུམ་ཅུ་རྩ་གསུམ་གྱི་ལྷ་ཡི་གནས་ལ་དེའི་ཞབས་སོར་འཁོད་པའི་སྐབས་ལ། དེའི་ཞབས་སོར་འཁོད་པའི་སྐབས་ལ་ཨ་ནི་འདི་རེད་ཤག་ཞབས་སོར་འཁོད་པའི་སྐབས་ལ་ད་ག་ནི་སྤྱན་རས་གཟིགས་དང་ཁོ་རང་ཚོ་མང་པོ་ཅིག་ཕེབས་འདུག་བ། ཕེབས་བྱས་རྫུ་འཕྲུལ་གྱིས་ཕེབས། ད་དེ་ནས་ཨ་ནི་དེའི་ཁ་ཚོ་ད་བདུད་ཚོགས་འདི་གིས་ད་སངས་རྒྱས་བཅོམ་ལྡན་འདས་དབུ་མཛད། འོ་ད་བདུད་ཚོགས་འདིའི་ཐོག་ལ་ཨ་ནི་སྤྱན་རས་གཟིགས་ཡང་བཞེངས་གནང་བྱས། སྤྱན་རས་གཟིགས་ཀྱིས་སྟོན་པ་ཐུབ་པའི་དབང་པོ་ལ་སྐུ་ཕྱག་ཕུལ་བྱས། ཨ་ནི་སྟོན་པ་ཐུབ་པའི་དབང་པོ་ནས་འདི་ཞུ་གི་འདུག་བ། འོ་ད་ད་ལྟ་ལྷ་ཡི་བུ་དང་བུ་མོ་མང་པོ་ཞེ་པོ་ཅིག་དེ་བཅར་བཞག་སྟོན་པ་ཐུབ་པའི་དབང་པོའི་སྐུ་མདུན་བཅར་བྱས། ཨ་ནི་དེ་ཁ་ཚོད་ཚངས་པའི་བསོད་ནམས་དེ་ག་འདྲ་ཞིག་བསགས་དགོས་རེད་ཟེར། ཚངས་པའི་བསོད་ནམས། ཚངས་པའི་བསོད་ནམས་ཟེར་ཡོང་རྒྱུ་དེ་ཤག་བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་མི་འགའ་ཤས་པའི་ཐོག་ནས་དཀའ་ལས་ཁག་རྒྱག་མ་དགོས་པ་ལ་དོན་དག་ཚང་མ་འགྲུབ་བསྡད་ཞིག་འདུག་བ། དཀའ་ལས་ཁག་རྒྱག་མ་དགོས་པ་ལ་ཅིག་ཁ་ཚོད་རེད། ང་ཚོ་མ་ཚོད་ནས་ཅིག་ཁ་ཚོད་ལམ་འགྲོ་ཆེན་པོ་ཟེར་ར་ཡོད་ར་བ། ད་ལམ་འགྲོ་ཟེར་ར་བ་དེ་འདྲ་འདུག་འོ་དེ་འདྲ་བྱས་ནས་དཀའ་ལས་རྒྱག་མ་དགོས་དེ་ཕར་ཚུར་འདི་རུ་འདུག་འོ་བསོད་ནམས་ཀྱི་འབྲས་བུ་རེད་འདུག་འོ་ད་ཁ་སང་ངས་ཞུས་པ་ནང་བཞིན་བྱས་བྱས། བསོད་ནམས་རྣམ་སྨིན་བདེ་སྟེར་བདེ་བ་ཐམས་ཅད་འབྱུང་། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་ཡ་གི། འོ་ད་བསོད་ནམས་ཆེན་པོ་ཡིན་དེ་གའི་མི་དེ་གིས་ཁོ་རང་འབད་བརྩོན་གང་མ་དགོས་པ་ལ་ཨ་ནི་ཅིག་ཁ་སུ་རེད། སོ་སོའི་བསམ་བློའི་ནང་ལ་ཡོད་པའི་དོན་དག་དེ་ངང་ངང་ཤུགས་ཤུགས་འགྲུབ་འགྲོ་ཡ་ཆེ་བོ་དེ་ཆེན་པོ་རེད་འདུག་བ། འོ་ད་དེ་འདྲའི་གི་བསོད་ནམས་རྒྱ་ཆེན་པོ་བསགས་ཡ་དེ་ལ་ཚངས་པའི་བསོད་ནམས་བྱས། འོ་ད་ཚངས་པའི་བསོད་ནམས་ག་འདྲ་བསགས་དགོས་རེད་ཟེར་ནས། འཕགས་པ་སྤྱན་རས་གཟིགས་ཀྱིས་ད་ལྷ་ཡི་བུ་དང་བུ་མོ་དེ་ཚོ་གི་ཚབ་ཞིག་ངོ་ཚབ་གནང་ནས། ངོ་ཚབ་ཞུས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུས་གནང་། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་གཟུངས་སྔགས་འདི་བཀའ་གནང་གི་འདུག་འོ་རྟེན་འབྲེལ་གྱི་གཟུངས་སྔགས་འདི་བད་ཁོ་རང་ནས་འདོན་ཤོག་རྟེན་འབྲེལ་གྱི་གཟུངས་སྔགས་འདི་གི་དོན་དག་དེ་ཤེས་པའི་ཐོག་ནས་འདོན་པ་ཡིན་ན་ཨ་ནི་ཚངས་པའི་བསོད་ནམས་བསགས་ཀྱི་རེད། འོ་དེ་འདྲ་ཞིག་བཀའ་གནང་གི་འདུག་རྟེན་འབྲེལ་གྱི་གཟུངས་སྔགས་འདི་ཞེ་པོ་རྩ་ཆེན་པོ་ཞིག་ང་རང་ཚོ་མི་ཚེའི་ནང་ལ་བྱས་པ་ཡིན་ནའི། མི་ཚེའི་ནང་ལོགས་ལ་ཅིག་ག་ཚོད་རེད། བྱ་བ་ལམ་འགྲོ། ང་ཚོ་སུ་ཡིན་པ་ནས་བྱ་བ་ལམ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བར་ཆད་ཕར་ཟློག་དགོས་ཀྱི་ཡོད་རེད། ད་བར་ཆད་ཟློག་ཡ་ལ་རྟེན་འབྲེལ་གྱི་གཟུངས་སྔགས་འདོན་ཡ་དང་ཤེས་རབ་སྙིང་པོའི་གཟུངས་སྔགས་འདོན་ཡ་དང་འོ་དེ་འདྲ་མང་པོ་ཡོད་རེད། ད་རྟེན་འབྲེལ་གྱི་གཟུངས་སྔགས་དེ་ཡིན་གཅིག་མཁྱེན་པ་ཞིག་གནང་རོགས་གནང་། ད་རྟེན་འབྲེལ་གྱི་གཟུངས་སྔགས་དང་གཅིག་བྱས། ཤེས་རབ་སྙིང་པོ་གཟུངས་སྔགས་དང་གཉིས་བྱས། དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་ནམ་རྒྱུན་གྱི་གཟུངས་སྔགས་གཞན་པ་དང་ཏོག་ཙམ་མི་འདྲ་བ་བྱས་བྱས་གཟུངས་སྔགས་གཞན་པ་ཚོ་ཡིན་པ་ན་དཔེར་ན་ང་རང་ཚོ་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་བྱས་པ་ཡིན་ན་ཨ་ནི་ཅིག་དེ་ག་ཚོད་རེད། འདི་ད་ག་རེ་རེད། སྟོན་པ་ཐུབ་དབང་པའི་མཚན་དེ་འདི་ནང་ནས་འཁོད་བསྡད་ཡོད་རེད་མ་གཏོགས་གཞན་ངོ་མ་འདི་ག་རེ་ད་མི་ཚོས་འགྲེལ་བཤད་ཅིག་རྒྱག་གི་འདུག་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་ཟེར་ནས་ཨོ་དེ་རེད་ཅེས་འགྲེལ་བཤད་ཅིག་ཐུབ་པ་སུ་ལ་ནི་མོ་ཐུབ་པ་རེད། ད་འདི་གང་ཞིག་ཅིག་འགྲེལ་བཤད་ཚད་ལྡན་ཡིན་འགྲོ་མེད་འགྲོ་ཧ་མ་གོ། ད་ག་ནས་འོ་དེ་འདྲས་ཅིག་འགྲེལ་བཤད་རྒྱག་མི་རྒྱག་གི་འདུག་བ། དེ་རེད་མ་གཏོགས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཚོ་ཡིན་ན་འགྲེལ་བཤད་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་རང་གིས་བཀའ་གནང་བྱས། ཨོ་ཁོ་རང་རྦད་དེ་ཚིག་ཁོ་རང་དོན་དག་ཡོད་རེད། ཨོ་ཨ་ནི་དོན་དག་འདི་ཡང་ལྷག་པར་དུ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཨོ་དེ་ཚང་མ་འདི་ནང་འདུས་བསྡད་ཡོད་རེད། ཨོ་དེ་ཡིན་པ་ཡིན་ཙང་ད་འདི་གི་དོན་དག་འདི་མཁྱེན་པའི་ཐོག་ནས་འདོན་གནང་པ་ཡིན་ན་ཨ་ནི་ཚངས་པའི་བསོད་ནམས་བསགས་ཀྱི་རེད་ཟེར། ཨོ་ད་ཚངས་པའི་བསོད་ནམས་བསགས་པའི་འབྲས་བུ་དེ་ལ་ང་རང་ཚོ་མི་ཚེ་འདི་ཡིན་པ་ཡིན་པ་ནས་སོ་སོ་གི་ཅིག་དོན་འགྲུབ་པ། ཨོ་ད་རང་གི་དོན་འགྲུབ་པ། གཞན་གྱི་དོན་འགྲུབ་པ། ཚེ་འདིའི་དོན་འགྲུབ་པ། ཕྱི་མའི་དོན་འགྲུབ་པ། ཨོ་ད་ཁོ་རང་ཅིག་གང་ལྟར་ཡིན་ཅིག་ཁ་སོ་རེད། ཨོ་རང་གཞན་ཐམས་ཅད་ཀྱི་དོན། འདི་ཕྱི་གཉིས་ཀ་གི་དོན། ཨོ་དེ་འདྲ་འགྲུབ་ཡས་ཡོད་པ་ཅིག་རེད་འདུག་བ། ཨོ་དེ་སོང་ཙང་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཞར་དང་ཞོར་ལ་ཅིག་བལྟས་ནས་ཡིན་སོང་ཨ་ནི་དོན་དག་དེ་མཁྱེན་པ་ཞིག་གནང་། མཁྱེན་ནས་ཨ་ནི་ཞར་དང་ཞོར་ལ་ཅིག་འདོན་རོགས་གནང་། ཨོ་འདུག་བྱས་ནས་འདི་བློ་འཛིན་གནང་བྱས་ཞར་དང་ཞོར་ལ་འདོན་གནང་རོགས། ཨ་ནི་དེ་ནས་མཉམ་དུ་ལ་བོད་སྐད་ནང་བསྒྱུར་བཞག་པའི་གི་གཟུངས་སྔགས་འདི། གཟུངས་སྔགས་འདི་བོད་སྐད་ནང་དོན་དག་བོད་སྐད་ནང་བསྒྱུར་བཞག་པ་འདི། ཨོ་འདི་ཡས་མཉམ་དུ་འདོན་རོགས་གནང་། དེ་བ་འདི་བར་བསྒྱུར་འདུག་བ། གོང་གི་སྔགས་དོན་བོད་སྐད་དུ་བསྒྱུར་བ་ནི་ཟེར། ད་འདི་ཆོས་རྣམས་ཐམས་ཅད་བསྒྱུར་བ་འདི་ཡ་འདི་རེད། བསྒྱུར་ཚད་ལྡན་རེད། འོ་འདུག་བྱས་ནས་ད་ཡིན་ད། ད་ངས་དོན་དག་ཞུ་གི་ཡིན། ད་ད་ལྟ་འདི་ནང་བྱས་པ་ཡིན་ན། འདི་ད་རྣམ་པ་ཚོ་ཨིན་ཇིའི་ཡིག་གཟུགས་ནང་བཀོད་བཞག་པ་འདི། འདི་ཟེར་བ། Transliteration ཟེར་བ། Transliteration ཟེར་བ་ཡིན་ན། སྒྲ་གདངས་འདི་ལེགས་སྦྱར་སྒྲ་གདངས་རང་ཡིན་པ་ལ་ཡིག་གཟུགས་འདི་ཨིན་ཇིའི་ཡིག་གཟུགས་ཡོད་བསྡད་པ་དེ། འོ་ད་བོད་སྐད་ནང་བྱས་པ་ཡིན་ནའི། སྒྲ་གདངས་འདི་ལེགས་སྦྱར་སྒྲ་གདངས་ཡིན་པ་ལ་ཡིག་གཟུགས་འདི་བོད་པའི་ཡིག་གཟུགས་ཡོད་པ་དེ་ལ་ Transliteration ཟེར་བ། Transliteration། འོ་དེ་འདྲ་བྱས་ནས་ད་འདི་འདི་རྣམ་པ་ཚོ་ག་པར་གཟིགས་ནས་གཟིགས་རོགས་གནང་། བོད་ཡིག་ནང་གཟིགས་ནས་གཟིགས། ཨིན་ཇི་ནང་གཟིགས་ནས་གཟིགས། གཞུང་གསུམ་ཞུ་ན་བོད་ཡིག་ནང་གཟིགས་རོགས་གནང་། ཨ་ནི་ཡང་བོད་ཡིག་བེག་གྷ་རའུན་ཌི་ད་ངས་ག་པར་ད་ཀློག་ནས་ཧ་གོ་མི་འདུག་ཟེར་བ་ན་ཨིན་ཇི་ནང་གཟིགས་ནས་འགྲིག་གི་འདུག་འོ་ཡ། ད་ཨོཾ་ཟེར་ནས། ད་ཨོཾ་ཟེར་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ནང་ལ་ཨོཾ་ཟེར་ཡོད་པ་ཡོང་གི་ཡོད་རེད། མེད་པ་ཡོང་གི་ཡོད་རེད། ཐུག་གི་ཡོད་མ་རེད། ཨོཾ་ཟེར་དེ་ཡོད་པ་དང་མེད་པ་ཐུག་གི་ཡོད་མ་རེད། ད་འདི་ཡོད་པ་ཡིན་ན་ནི་རྣམ་པ་ཚོས་འདོན་ན་འགྲིག་དང་མ་འདོན་ཁྱད་ཡོད། ད་གཙོ་བོ་ག་ལ་ནི་ཡེ་དྷརྨ་ཟེར། ཡེ་དྷརྨ་ཟེར་འདི་གི་དོན་དག་འདི་ཚོ་གང་ལྟར་ཡིན་བློ་ལ་ཆགས་པ་ཞིག་དགོས་ཀྱི་ཡོད་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་འདི་གི་དོན་དག་མཁྱེན་པ་ཞིག་དགོས་ཀྱི་ཡོད་རེད། ད་འདི་སྤྱིར་བཏང་ཨོཾ་ཟེར་དོན་དག་མཁྱེན་པ་ནི་ཡག་པོ་ནི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨ་ར་པ་ཙ་ན་དྷཱིཿ་བྱས་ནས་ད་ང་ཚོ་མི་འདི་ག་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་སྔགས་མང་ཆེ་ལ་ཡང་ཟེར་ག་འདི་ག་ཚོད་རེད། ཨོཾ་གྱི་འདི་ཡོད་རེད། ཡོད་པ་ཡིན་ཙང་ད་ཨོཾ་ནས་འགོ་བཙུགས་ཡོད་པ་ཡིན་ཙང་འདི་གི་དོན་དག་མཁྱེན་པ་ནི་ཡག་པོ་ཡོད་རེད། ད་ཨོཾ་ཟེར་དེ་ཨ་ནི་ཡི་གེ་འདི་འབྲུ་གསུམ་བཟོས་བཞག་རེད་བ། ཨོཾ་ཟེར་གྱི་ས་བོན་ཡི་གེ་འདི་འབྲུ་གསུམ་བཟོས་བཞག་པ་རེད། འབྲུ་གསུམ་ག་རེ། ཨ་ཨུ་མ་བྱས། ཨ་ཨུ་མ་བྱས། ད་ཨ་ཨུ་མ་འདི་ག་རེ་མཚོན་གྱི་ཡོད་རེད། ང་རང་ཚོའི་ཐ་མལ་པའི་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་མཚོན་གྱི་ཡོད་རེད། ཐ་མལ་པའི་ལུས་ངག་ཡིད་གསུམ་དང་སངས་རྒྱས་སྐུ་གསུང་ཐུགས་གཉིས་ཀ་མཚོན་གྱི་ཡོད་རེད། དོན་དག་ག་རེ་ཟེར་ལབ་པ་ཡིན་ན། ཨོཾ་ཞེས་དྲན་དགོས་ལ། ངས་ཐ་མལ་པའི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་ཕར་བསྒྱུར་གྱི་ཡིན་ཟེར་གྱི་ཡོད་རེད། བསྒྱུར་བར་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ངས་ཐ་མལ་པའི་ལུས་དེ་སངས་རྒྱས་ཀྱི་སྐུ་ལ་བསྒྱུར་གྱི་ཡིན། ངས་ཐ་མལ་པའི་ངག་དེ་སངས་རྒྱས་ཀྱི་གསུང་ལ་བསྒྱུར་གྱི་ཡིན། ངས་ཐ་མལ་གྱི་ཡིད་དེ་སངས་རྒྱས་ཀྱི་ཐུགས་ལ་བསྒྱུར་གྱི་ཡིན་ཟེར་གྱི་ཡོད་རེད། དོན་དག་འདིར་ཨོཾ་ཟེར་འདི་དྲན་དགོས་ཀྱི་ཡོད་རེད། ཨོ་ད་འདི་ད་འདོད་ད་འདི་ཏོག་ཙམ་རྒྱས་ཕྱིན་ཞུས་རོགས། ད་ཞིབ་རྡོག་རྡོག་རིལ་བུ་ཞིག་ཞུས་པ་ཡིན་ན་ནི་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཞུ་གི་ཡོད། ད་དོན་དག་རྡོག་རྡོག་འདི་རེད། ཨོཾ་ཟེར། ད་དེ་ནས་ད་ག་འདྲས་བྱས་ནས་འདི་བསྒྱུར་བ་བྱེད་ཀྱི་ཡིན་པ། ད་ཁྱེད་རང་གི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྐུ་གསུང་ཐུགས་གསུམ་ལ་ག་འདྲས་བསྒྱུར་བ་བྱེད་ཀྱི་ཡིན་པ་ཟེར་ན། ད་དེ་ནས་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་ཨ་བ་ཏ། ཏེ་ཤམ་ཅ་ཡོ་ནི་རུ་ཏ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཞེས། ད་དེ་ཡེ་དྷརྨ་ཞུ་དུས་ཡེ་ཟེར་རྣམས་ཟེར་འདི་རྣམས་ཟེར་ཞུ་ར། ཡེ། དྷརྨ་ཟེར་སེམས་པ་ལ་ཆོས་ཟེར་བྱས། ཨ་ད་ཁ་ཤས་ཀྱིས་ཡེ་དྷརྨ་ཟེར་ལབ་མཁན་ཡོད་རེད། དྷརྨ་ཟེར་གྱི་ཡོད་རེད། ད་ལེགས་སྦྱར་གྱི་བྱས་པས་ན་འདི་དྷརྨ་གི་རྗེས་ལ་ཨ་ཟེར་ཨ་གི་གདངས་དཔེ་ཐོན་བསྡད་ཀྱི་ཡོད་རེད། ཨ་གདངས་ཤུགས་ཆེན་པོ་དེ་ཡོད་མ་རེད། ང་རང་ཚོ་ཡེ་དྷརྨ་ལབ་དེ་འདྲ་དེ་ཡོད་མ་རེད། ཡོད་མ་དེ་ཡིན་ནའི་དྷརྨ་ཟེར་ནས་ཨ་གི་གདངས་དེ་ཏོག་ཙམ་ཐོན་བསྡད་ཀྱི་ཡོད་རེད། ལེགས་སྦྱར་སྐད་ནས་བྱས་པས་ན། ཡང་རྒྱ་གར་སྐད་རང་བྱས་པས་ན་དེ་ཨ་གི་གདངས་མེད་པ་བྱས་ནས་ནིར་ཝཱན། ནིར་ཝཱ་ན་ཟེར་མ་ལབ་བྱས་ནིར་ཝཱན་ཟེར་རོ་དེ་འདྲ་དང་དྷརྨ་ཟེར་རོ་དེ་འདྲ་ཅིག་ཡོང་འདུག་ཨ། ཡེ་དྷརྨ་ལབ་པ་ན་ཆོས་དེ་རྣམས་ཟེར། ཧེ་ཏུ་ལབ་པ་ན་རྒྱུ་བྱས། ཧེ་ཏུ་ཟེར། པྲ་བྷ་བ་ལབ་ན་བྱུང་བ་རེད་ཟེར། ཆོས་དེ་རྣམས་རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར། འོ་ད་ཆོས་དེ་རྣམས་ཟེར་ག་རེ། ང་རང་ཚོ་གི་འདོད་པའི་བདེ་བ་དང་ང་རང་ཚོ་གི་མི་འདོད་པའི་སྡུག་བསྔལ་ཐམས་ཅད་ལོ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར། ཡེ་དྷརྨ། ཆོས་དེ་རྣམས་ཟེར། ཆོས་དེ་རྣམས་ཟེར་རང་གི་བདེ་སྡུག་གང་ཡིན་པ་དེ་དག་ཟེར། ཧེ་ཏུ་ཟེར་ན་རྒྱུ་ཟེར། པྲ་བྷ་བ་ཟེར་ན་བྱུང་བ་རེད་ཟེར། ཆོས་དེ་རྣམས་རྒྱུ་ལ་བརྟེན་ནས་བྱུང་བ་རེད་ཟེར། ད་འདི་གང་དེ་དང་གང་དེ་ངས་འབྲུ་རེ་རེ་ཞུ་གི་འདུག་བ། བ་གི་ད་ལྟ་བོད་སྐད་ནང་བསྒྱུར་བཞག་པ་དེ་གཉིས་ཡང་འདི་ག་ཚོད་རེད། འདི་གུང་སྒྲིག་རོགས་གནང་། ད་འདི་གཉིས་ཕར་འདི་ག་ཚོད་རེད། སྒྲིག་བྱས་གཟིགས་རོགས་གནང་། ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཏག་ཏག་གཏོང་གི་འདུག་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་བ། ཡེ་དྷརྨ། ཡེ་དྷརྨ་ཟེར་དུས་ཆོས་ཐམས་ཅད་ཟེར། ཆོས་རྣམས་ཟེར་དེ་འདྲ་གོ་གི་ཡོད་རེད། ད་དེ་ནི་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར་བྱས། ད་ང་རང་ཚོས་བྱས་པ་ཡིན་ན། ང་ཚོ་དེ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར་ཞེས་གསུངས་པ་ནང་བཞིན། འདི་སྡུག་བསྔལ་ཐམས་ཅད་ལོ། རེད་བ། འཁོར་འདི་ག་ཚོད་རེད། ཐར་པའི་ལས་དང་ཉོན་མོངས་ཟད་པའི་མཐར་ཟེར། ཐར་པ། ཐར་པའི་ལྡོག་ཕྱོགས་སྡུག་བསྔལ། ཐར་པའི་ལྡོག་ཕྱོགས་འཁོར་བ་འདི། འོ་འཁོར་བ་འདི་རྒྱུ་མེད་རྐྱེན་མེད་ལ་བྱུང་བ་མ་རེད། རྒྱུ་ལ་བརྟེན་ནས་བྱུང་བ་རེད། འགྲིག་སོང་ཨ། རྒྱུ་ག་རེ་ལབ་པ་ཡིན་ན་ད་ག་རེ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏ་ཟེར། ཧེ་ཏུམ་ལབ་པ་ན་རྒྱུ་གི་མང་ཚིག་རྒྱུ་མང་ཚིག་ཧེ་ཏུམ་བྱས། ད་ཅི་ག་རེ་ཧེ་ཏུ་ལབ་ར། ཧེ་ཏུམ་ལབ་པ་ཡིན་ན་རྒྱུ་མང་ཚིག་བྱས། ཏེ་ཤམ་ལབ་ན་དེ་དག་ཟེར་བ་བྱས། ར། རྒྱུ་དེ་དག་ཟེར་བ་བྱས། ཧེ་ཏུམ་ཏེ་ཤམ་བྱས། ཏ་ཐཱ་ག་ཏོ་ལབ་པ་ན་དེ་བཞིན་གཤེགས་པ་བྱས། དེ་བཞིན་གཤེགས་པ་ནི་སངས་རྒྱས་ལ་ཞུ་བ་རེད་བ། སངས་རྒྱས། ཏ་ཐཱ་ག་ཏོ། ཧེ་བ་ཏད། ཧེ་བ་ཏད་ལབ་ན་གསུངས་པ་རེད་ཟེར། ཧེ་བ་ཏད་ལབ་ན་གསུངས་པ་རེད་ཟེར། ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཡིན་པ། ད་རྒྱུ་དེ་ཚོ་ག་རེ་རེད། ཆོས་རྣམས་རྒྱུ་ལས་བྱུང་བ་ནི་རྒྱུ་དེ་ཚོ་ག་རེ་རེད། འོ་རྒྱུ་གང་དང་གང་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ག་རེ་གསུངས་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར་ཞེས་ནི། སྡུག་བསྔལ་གྱི་རྒྱུ་ཞིབ་ཚགས་པོ་ཞིག་གསུངས་འདུག་བ། ཟག་བཅས་ཀྱི་ལས་ད་ང་ཚོ་ཚང་མ་གསུང་ཡ་ཡོད་རེད་བ། ཟག་བཅས་ཀྱི་ལས་ད་སྡུག་བསྔལ་གྱི་རྒྱུ། འཕྲལ་གྱི་རྒྱུ་དེ་ཟག་བཅས་ཀྱི་ལས། ཟག་བཅས་ཀྱི་ལས་ཀྱི་འཕྲལ་གྱི་རྒྱུ་དེ་ཉོན་མོངས། ད་ཉོན་མོངས་རགས་པ་དེ་རེད། ད་ཉོན་མོངས་ཀྱི་འཕྲལ་གྱི་རྒྱུ་དེ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་འཕྲལ་གྱི་རྒྱུ་དེ་བདག་འཛིན་མ་རིག་པ། ད་ང་ཚོ་ཞིབ་ཚགས་པོ་འགྲོ་ཚར་སོང་བ་ཁ་སང་། འོ་འདི་བཞི་དེ་རེད། ད་རྒྱུ་དེ་བཞི་དེ། འོ་འདི་རྒྱུ་གང་དང་གང་ཡིན་པ་དེ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད། འོ་ག་རེ་བཀའ་གནང་བ་རེད་ཟེར་ན། ཨ་ནི་ཟག་བཅས་ཀྱི་ལས་ཉོན་མོངས་ཚུལ་མིན་ཡིད་བྱེད་རྣམ་རྟོག་ཨ་ནི་དེ་ནས་དེ་བདག་འཛིན་མ་རིག་པ་ཟེར་ན། འོ་འདི་བཞི་དེ་ཡིན་པ། འདི་བཞི་དེ་གིས་ཨ་ནི་ང་རང་ཚོ་གི་སྡུག་བསྔལ་ཐམས་ཅད་བྱུང་གི་ཡོད་པ་དེ་དེ་བཞིན་གཤེགས་པས་བཀའ་གནང་བ་རེད་ཟེར། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད་ཅེས་སོ། ད་དེ་ནས་ཏེ་ཤམ་ཅ་ཡོ། ཏེ་ཤམ་ཅ་ཡོ་ཟེར་ན་དེ་དག་ཟེར། དེ་དག་ཟེར་ག་རེ། རྒྱུ་དེ་དག་གང་གི་རྒྱུ་དེ་དག་དེ་བཞིན་གཤེགས་པས་བཀའ་གནང་བའི་རྒྱུ་དེ་དག་ཟེར་ར། སྡུག་བསྔལ་གྱི་རྒྱུ་དེ་དག་ཏེ་ཤམ་ཅ་ཡོ་ཟེར། ནི་རོ་དྷ་ལབ་ན་འགོག་པ། ཁ་སང་ང་ཚོ་དགག་བྱ་ངོས་འཛིན་ཟིན་པ། དགག་བྱ་ངོས་འཛིན་ཟིན་པ་ལ་གང་བཀག་ཡས་ཡིན་པ་དེ་ངོས་འཛིན་བྱེད་དགོས་རེད། འོ་ད་རྒྱུ་དེ་དག་ཟག་བཅས་ཀྱི་ལས། ཉོན་མོངས་ཚུལ་མིན་ཡིད་བྱེད་རྣམ་རྟོག་བདག་འཛིན་མ་རིག་པ། འོ་རྒྱུ་དེ་དག་འགོག་དགོས་ཡོད་རེད། ནི་རོ་དྷ་ཟེར་འགོག་པ། རྒྱུ་དེ་ཚོ་ཕར་བཀག་དགོས་རེད། ཏེ་ཤམ་ཅ་ཡོ། རྒྱུ་དེ་དག་ཟེར། ཏེ་ཤམ་ཅ་ཡོ། ནི་རོ་དྷ་འགོག་དགོས་རེད། ནི་རོ་དྷ། ཨེ་ཝམ། ཨེ་ཝམ་ཟེར་ན་དེ་སྐད། ཨེ་ཝམ་ཟེར་ན་དེ་སྐད། དེ་སྐད་ཟེར་དུས་ཙམ་པ་ང་རང་ཚོ་ཕལ་སྐད་བྱས་པ་ཡིན་ན་དེ་འདྲས་ལབ་འདུག་བ། ང་ཚོས་ལས་ཀ་དེ་འདྲས་བྱེད་དགོས་རེད་ཟེར་ཞུ་མ་རེད་པས། ལས་ཀ་དེ་འདྲས་བྱས་ནས་བྱེད་དགོས་རེད་ཟེར། འོ་དེ་འདྲས་ཟེར་ཏེ་ཕལ་སྐད་ལ་བྱས་པ་ཡིན་ན་འོ་དེ་དེ་སྐད་ཟེར་རེད། ཡི་གེ་ལ་བྱས་པ་ན་དེ་སྐད། འོ་ད་རྒྱུ་དེ་དག་བཀག་དགོས་ཡོད་རེད། ག་འདྲས་བཀག་དགོས་ཡོད་རེད་ལབ་ཀྱི་ཡིན་ན། དེ་འདྲས་ཟེར་ནས་དེ་སྐད་རེད་བ། དེ་ཨེ་ཝམ་ཟེར་ན་དེ་སྐད། བ་ཏི་ལབ་ན་གསུངས་པ་རེད། གསུངས་པ་རེད། བ་ཏི་ཟེར་ན་གསུངས་པ་རེད། གང་དེ་རུ་ཡོད་པ་ཡང་གང་དེ་ག་རེ་སོང་། དེ་ཏེ་ཤམ་ཅ་ཡོ་མ་དེ་ག་ཟེར་རེད། དེ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད། ཧེ་བ་ཏད་ལབ་ན་གསུངས་པ་རེད་ཟེར་བ། ད་ང་ཚོ་བོད་སྐད་ནང་བྱས་པ་ན་གསུངས་པ་རེད། བཤད་པ་རེད། བརྗོད་པ་རེད། སྨྲས་པ་རེད། མང་པོ་འདུག་བ། ཚིག་མང་པོ་ཞིག་འདི་ནང་བཞིན་ལེགས་སྦྱར་སྐད་ལ་མང་པོ་ཡོད་རེད་བ། ཧེ་བ་ཏད་ལབ་ནས་གསུངས་པ་རེད་ཟེར། ཡང་འདི་ཁ་ད་ལྟ་དེ་འདི་ཁ་སོ་རེད། བ་ཏིས་ལབ་པ་ཡིན་ནའི་ཡང་བཤད་པ་རེད། གསུངས་པ་རེད་ཟེར། རེད་སོང་། འདི་ད་མིང་དོན་དག་གཅིག་པ་ཡིན་པ་ལ་ཚིག་འདྲ་མི་འདྲ་འདུག་བ། བོད་སྐད་ལ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། རེད་བ། Revealed, said, pronounce ཟེར་མཁན་རེད། ཨིན་ཇི་ནང་ཚིག་མང་པོ་འདུག་བ། འདི་ནང་བཞིན་བོད་སྐད་ནང་ཚིག་མང་པོ་ལེགས་སྦྱར་སྐད་ནང་ཚིག་མང་པོ་ཡོད་རེད། བ་ཏི་ལ་གསུངས་པ་རེད་ཟེར། ད་སྡུག་བསྔལ་དེ་དག་འགོག་སྟངས་དེ། འགོག་པ་དེ། སྡུག་བསྔལ་འགོག་པ། སྡུག་བསྔལ་དེ་ཚོ་ཕར་བཀག་པ་ཡིན་ན། དཔེ་འདྲ་ཞིག་ང་ཚོ་ཚ་བ་ཞེ་པོ་ཚིག་བསྡད་དེ་ཨ་ནི་འཁྲིས་དེ་བ་ལ་མེ་ཅིག་ཡོད་པ་བྱས། མེ་དེ་གི་རྐྱེན་གྱིས་ཚ་བ་ཞེ་པོ་ཚིག་གི་འདུག་ན་མེ་དེ་མེད་པ་བཟོས་དང་ཚ་བ་འགག་འགྲོ་རེད་བ། ཚ་བ་འགག་འགྲོ་རེད། འོ་འདི་ནང་བཞིན་བྱས་བྱས། སྡུག་བསྔལ་གྱི་རྒྱུ་དེ་ཕར་བཀག་པས་ན་ང་རང་ཚོ་སྡུག་བསྔལ་ཁོ་མེད་པ་ཆགས་འགྲོ་གི་རེད། སོང་སྡུག་བསྔལ་གྱི་རྒྱུ་དེ་བཀག་དགོས་ཀྱི་འདུག་ཨ། སྡུག་བསྔལ་གྱི་རྒྱུ་བཀག་སྟངས་དེ་སྡུག་བསྔལ་རྒྱུ་འགོག་པ་དེ། སྡུག་བསྔལ་རྒྱུ་མེད་པ་བཟོས་པ་དེ། རེད་བ། འོ་ད་བདེན་པ་བཞི་བདེན་པ་བཞི་ནང་བྱས་པ་ན། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ནི་འགོག་པ་འཕགས་པའི་བདེན་པའོ་ཟེར། འགོག་པ་ཟེར་དེ། སྡུག་བསྔལ་འགོག་པ། སྡུག་བསྔལ་མེད་པར་བྱ་བ། སྡུག་བསྔལ་གྱི་རྒྱུ་འགོག་པ། འོ། སྡུག་བསྔལ་གྱི་རྒྱུ་འགོག་པ་དེས། ཨེ་ཝམ་ཝ་ཏི་དེ་སྐད། རེད་བ། ཝ་ཏི་ལབ་ན་ཨ་ནི་འདི་ག་སུ་རེད། གསུངས་པ་རེད་ཟེར། རྒྱུ་འགོག་པ་དེ། སྡུག་བསྔལ་གྱི་རྒྱུ་འགོག་པ་དེ། སྡུག་བསྔལ་གྱི་རྒྱུ་ག་འདྲས་བཀག་དགོས་ཀྱི་ཡོད་རེད། སྡུག་བསྔལ་རྒྱུ་བཀག་སྟངས་ག་རེ་རྣམ་པ་ཚོ། ག་རེ་ཞུས་པ་རྣམ་པ་ཚོ་ལན་གསུང་གི་རེད། སྡུག་བསྔལ་རྒྱུ་དེ། སྡུག་བསྔལ་རྒྱུ་མཐར་ཐུག་བདག་འཛིན་མ་རིག་པ་རེད་བ། བདག་འཛིན་མ་རིག་པ་ག་འདྲས་བཀག་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས། ད་མ་རིག་པའི་གཉིད་སད་དགོས་ཀྱི་ཡོད་རེད། ཁ་སང་ཞུས་ཚར་ཡིན་པ། མ་རིག་པའི་གཉིད་སད་ནས་སྡུག་བསྔལ་འགོག་དགོས་ཀྱི་ཡོད་རེད། ཨོ་ད་དེ། ཨེ་ཝམ་དེ་ཏེ་ཤམ་ཆ་ཡོ་ནི་རོ་དྷ་ཟེར་ཙམ་པ་ལ་མ་རིག་པའི་གཉིད་སད་པ་དེ་འོ་འདི་དྲན་དགོས་ཀྱི་ཡོད་རེད། ཏེ་ཤམ་ཆ་ཡོ་ནི་རོ་དྷ། མ་རིག་པའི་གཉིད་སད་པ་ཡིན་ན་གཉིད་ལམ་གྱི་དངངས་སྐྲག་ཚང་མ་མེད་པ་ཆགས་ཀྱི་འདུག་བ། གཉིད་ལམ་དངངས་སྐྲག་སྐྱེ་བ་ཁོ་རང་རྒྱུ་དེ་ག་རེ་རེད། གཉིད་ལམ་དེ་དངོས་གནས་རེད་དྲན་བསྡད་ཀྱི་རེད་བ། ད་གཉིད་ལམ་དངོས་གནས་རེད་དྲན་པའི་མ་རིག་པ་དེ་གིས་བྱས་པ་རེད་བ། འོ་མ་རིག་པ་དེ་ད་གཉིད་སད་ཡོང་དུས་མ་རིག་པ་དེ་མེད་པ་ཆགས་ཀྱི་ཡོད་རེད། རྒྱུ་དེ་མེད་པ་ཆགས་ཀྱི་ཡོད་རེད། རྒྱུ་དེ་མེད་པ་ཆགས་དུས་དངངས་སྐྲག་མེད་པ་ཆགས་འགྲོ་འདུག་ཨེ་ཝམ་ཝ་ཏི་བྱས། མ་ཧཱ་ཤྲ་མ་ན། མ་ཧཱ་ཟེར་ན་ཆེན་པོ་བྱས། ཤྲ་མ་ན་ལབ་ན་དྲང་སྲོང་ཞུ་གི་རེད། ཨ་ནི་དགེ་སྦྱོང་ཟེར་རེད། དགེ་སྦྱོང་དང་དྲང་སྲོང་གཅིག་པ་རེད། ཨོ། ད་དེ་ད་སྡུག་བསྔལ་གྱི་རྒྱུ་འགོག་སྟངས་འདི། སྡུག་བསྔལ་རྒྱུ་བཀག་སྟངས་འདི། སྡུག་བསྔལ་རྒྱུ་འགོག་པ་འདི་སུས་གསུངས་པ་རེད། ཨོ། དྲང་སྲོང་ཆེན་པོས་གསུངས་པ་རེད། དགེ་སྦྱོང་ཆེན་པོས་བཀའ་གནང་བ་རེད་ཟེར། ཨོ། མ་ཧཱ་ཤྲ་མ་ན། ཡེ་སྭཱ་ཧཱ་ལབ་ན་གཞི་ཚུགས་ཤིག་ཟེར་ན་འགྱུར་བ་དང་། གཞི་ཚུགས་ཤིག་གཞི་ཚུགས་ཤིག་ཟེར་ན་ག་ཚོད་རེད། ཨོ་ད་དཔེ་གཏན་འཁེལ་བ་རེད་ཟེར་མཁན་ཅིག་རེད། ད་དོན་དག་རྡོག་རྡོག་གཏན་འཁེལ་བ་རེད་ཟེར་མཁན་ཅིག་རེད། འོ་འདི་སོང་ད་དུས་དོན་དག་འདི་ད་ཁ་སང་ང་ཚོས་ད་ཚོགས་ཐེངས་དྲུག་ཚོགས་པ་རེད། ཚོགས་ཐེངས་དྲུག་ཚོགས་བཞག་པའི་དོན་དག་འདི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ནང་ཕར་སྦྱར་འདི་ཏག་ཏག་དཀའ་ཆེན་གོ་ཐུག་འདུག་བ། ད་ཡིན་ད་སྟོང་ཉིད་ཇི་མ་ཇི་བཞིན་པ་འདུག་ད་ཆོས་ཐམས་ཅད་གཉིད་ལམ་ནང་བཞིན་ངས་འདི་སེམས་ཀྱིས་བཟོས་པ་རེད་ཤག་100%ད་ཤར་ནས་ད་མ་ཤར་ནས་ད་ད་ལྟ་བར་ང་ཚོ་ཚུགས་བཞག་པ་འདི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ནང་ཕར་སྦྱར་དོན་དག་ཏག་ཏག་གོ་ཡ་འདུག་བ། ཨོ། ད་ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ད་ངས་ཡང་བསྐྱར་ཅིག་ག་སུ་རེད། ཕྱོགས་བསྡོམས་རོབ་བྱས་ཅིག་ངས་ཞུ་གི་ཡིན། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཡེ་དྷརྨ་ཆོས་འདི་རྣམས་ཞེས། ལྷག་པར་དུ་ཡང་ང་རང་ཚོ་མི་འདོད་པའི་སྡུག་བསྔལ་དེ་རྣམས་ཞེས། ཨ་ནི་པྲ་བྷ་བ་ཟེར་ན་ཧེ་ཏུ་པྲ་བྷ་བ། དེ་ཚོ་རྒྱུ་ལ་བརྟེན་བྱུང་བ་རེད་ཞེས། ད་དེ་ནས་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏ། ད་རྒྱུ་དེ་དག་ཧེ་ཏུམ་རྒྱུ་དེ་དག་རྒྱུ་མང་ཚིག་ཏེ་ཤམ་དེ་དག་རྒྱུ་དེ་དག་ཞེས། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏ། ཏ་ཐཱ་ག་ཏོ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པས་ཧེ་བ་ཏ་གསུངས་པ་རེད། རྒྱུ་ག་རེ་ག་རེ་རེད། ང་རང་ཚོ་མི་འདོད་པའི་རྒྱུ་སྡུག་བསྔལ་གྱི་རྒྱུ་ག་རེ་ག་རེ་རེད་ཞེས་པ་ན་དེ་བཞིན་གཤེགས་པས་བཀའ་གནང་བ་རེད། ག་རེ་བཀའ་གནང་བ་རེད། ག་རེ་བཀའ་གནང་བ་རེད་ཞེས་པ་ན་ཨ་ནི་ང་རང་ཞིབ་ཚགས་པོ་གསུང་དགོས་རེད། ལས་དང་ཉོན་མོངས་ཟད་པའི་མཐའ། མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་དྲན་དགོས་རེད། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས། ད་དེ་ནས་ད་དུང་བའི་སྲིད་པ་འཁོར་ལོ། འོ་ད་རྣམ་པ་ཚོས་སྲིད་པ་འཁོར་ལོ་སློབ་སྦྱོང་གནང་ཡོད་པ་ཡིན་ན། འོ་ཐུགས་ཁྱད་མི་འདུག་མ་འོངས་པ་ལ་ཡང་ང་རང་ཚོ་སྟབས་བདེ་པོ་ར་བྱུང་བ་ཡིན་ན་སྲིད་པ་འཁོར་ལོ་ང་ཚོ་འཛིན་གྲྭ་ཚུགས་ཡིན་ད། སྲིད་པ་འཁོར་ལོ་འཛིན་གྲྭ་ཚུགས་ཆོག་གི་རེད། སྲིད་པ་འཁོར་ལོ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་སྲིད་པ་འཁོར་ལོའི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12ཟེར་ཡོད་རེད། 12 links of dependent origination. རྟེན་འབྲེལ་ཡན་ལག་12། འོ་རྟེན་འབྲེལ་ཡན་ལག་12གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12ཐོག་ནས་ཨ་ནི་འཁོར་བ་འཁོར་སྟངས་ཅིག་ཡོད་རེད། འོ། ད་དེ་ནས་རྒྱུ་དེ་དག་ག་རེ་རེད། རེད་བ། ཁ་སང་ང་ཚོ་ཧྲོབ་ཞུས་ཡིན་པ། ཧྲོབ་ཞུས་ཡིན་པ། འདི་ཡོད་པས་འདི་བྱུང་། ཨ་ལས་དང་པོ་འདི་ཡིན་པ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས། ད་འདིའི་རྗེས་ལ་འདི་ཡོད་པས་འདི་བྱུང་། འདི་སྐྱེས་པས་ཞེས་འདི་སྐྱེས། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། མ་རིག་པ། འདུ་བྱེད། རྣམ་ཤེས། འོ་འདུ་བྱེད་ནི་རྟེན་འབྲེལ་ཡན་ལག་12ཕང་ཅིག་གསུང་གི་འདུག་བ། འོ་འདི་གའི་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད། ད་འདི་ག་ད་ཚིག་འདི་ནང་ཏག་ཏག་འདུས་ཀྱི་ཡོད་རེད། རྟེན་འབྲེལ་སྙིང་པོའི་གཟུངས་སྔགས་ནང་ཏག་ཏག་འདུས་འདུག་རེད། འོ་དེ་བཞིན་གཤེགས་པས་བཀའ་གནང་བ་རེད། སྡུག་བསྔལ་གྱི་རྒྱུ་དེ་ག་འདྲས། འདི་སྡུག་བསྔལ་རྒྱུ་ག་རེ་ག་རེ་རེད་བྱས་པ་ཡིན་ན། དེ་བཞིན་གཤེགས་པས་བཀའ་གནང་བ་རེད། འོ་ད་ག་རེ་བཀའ་གནང་བ་རེད་བྱས་པ་ན། ཨ་ནི་འདི་ཡོད་པས་འདི་བྱུང་། འདི་སྐྱེས་པས་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་ཀྱི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་ཨ་ནི་སྲིད་པ། སྲིད་པའི་རྐྱེན་གྱིས་ཨ་ནི་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་བཞི་རེད། རྟེན་འབྲེལ་ཟེར་ནས་རྟེན་འབྲེལ་ཡན་ལག་12ཕང་ཅིག་མར་གསུངས་ན། ད་དེ་ནས་དེ་མ་རིག་པ་འགགས་པས་འདུ་བྱེད་འགག་ད་ང་རང་ཚོ་སྒོམ་རྒྱབ་བྱས་མ་རིག་པ་ཕར་བཀག་ཐུབ་པ་ཡིན་ན། མ་རིག་པ་འགགས་སོང་ན་ཨ་ནི་འདུ་བྱེད་འགག་འོ་དེ་ཡང་སྡུག་བསྔལ་རྒྱུ་ཐམས་ཅད་འགག་འགྲོ་རེད། འགག་སྟངས་རེད་གསུངས་པ་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་དེ་ག་རེ་རེད། ཏེ་ཤམ་ཆ་ཡོ། ད་དེ་ཏེ་ཤམ་ཆ་ཡོ་ནི་རོ་དྷ། འོ་ད་རྒྱུ་དེ་དག་ག་འདྲས་འགག་དགོས་རེད། རེད་བ། མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་པར་ཤེས་པ་འགག་རྣམ་པར་ཤེས་པ་འགགས་པས་མིང་གཟུགས་འགག་ཟེར་ནས་ཡང་བས་ཁོ་རང་ནས་སྡུག་བསྔལ་གྱི་རྒྱུ་བཀག་སྟངས་འདི། འོ་འདི་ཡང་འདི་སུས་གསུངས་པ་རེད། ཏེ་ཤཾ་བྱ་བ་ནི་རོ་དྷ་འདི་བཀག་སྟངས་འདི་སུས་གསུངས་པ་རེད། ཨེ་ཝཾ་འདི་སྐད་ཝ་དི་གསུངས་པ་རེད། སུས་གསུངས་པ་རེད། མ་ཧཱ་ཤྲ་མ་ན་དྲང་སྲོང་ཆེན་པོ་དགེ་སྦྱོང་ཆེན་པོས་གསུངས་པ་རེད། ད་འདི་གསུངས་ཨ། འོ་འདི་ཐུགས་ལ་བཞག་རོགས་གནང་། ད་འདི་མཁྱེན་པའི་ཐོག་ནས་ད་རྣམ་པ་ཚོ་ཅིག་སྐབས་རེ་སྐབས་རེ་ང་ཚོ་འདི་ག་ཚོད་རེད། སྣུམ་འཁོར་ནང་ལ་ཕེབས་དགོས་ཡོང་གི་རེད། སྐབས་རེ་སྐབས་རེ་བེད་ཁོ་ད་ག་ནས་ཅིག་ག་ཚོད་རེད། མོ་ཊའི་ནང་ཐད་དགོས་དང་འོ་ད་དེ་ག་ནང་བཞིན་ཅིག་རི་ལི་ནང་ཐད་དགོས་རེད། གནམ་གྲུ་ནང་ཐད་དགོས་རེད། དེ་འདྲ་བྱུང་གི་རེད། ད་དེ་འདྲ་བྱེད་པ་ས་ཆ་གསར་པ་གསར་པ་གསར་པ་སླེབས་པའི་སྐབས་ལ་ཏན་ཏན་ཡིན་པའི་གཟུངས་སྔགས་དེ་འདོན་ཐུབ་ན་དཔེ་ཡག་པོ་ཡོད་རེད། ཏན་ཏན་ཡིན་པའི་གཟུངས་སྔགས་འདོན་བྱས་ས་ཆ་གསར་པ་དེ་འདྲ་སླེབས་པའི་སྐབས་ལ་ས་ད་ང་དགོངས་པ་ཡག་པོ་བཞེས་པ་ན་སྐབས་རེ་ང་རང་ཚོ་སྔོན་མ་དེ་ང་རི་ལི་ནང་འགྲོ་བའི་སྐབས་ལ་ད་ཁོ་ད་ལུང་པ་ཁུག་ཁུག་ལུང་པ་ཁུག་ཁུག་དེ་འདྲ་སླེབས་ཀྱི་འདུག་ཨ། ད་འདི་ནང་གྲོང་གསེབ་ད་ཁོ་ནས་གྲོང་གསེབ་ལ་ཁང་པ་གཅིག་གཉིས་མ་གཏོགས་མེད་དེ་ངས་ད་འདི་ནང་ལ་མི་གཅིག་གཉིས་ཞིང་ཁ་ནང་འཛུལ་དེ་བྱས་ད་འདི་ཚོ་བསམ་བློ་ཞིག་བཏང་པ་ཡིན་ན་ད་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། དེ་འདྲ་ཅིག་གིས་ད་ཁོ་ཅིག་ག་ཚོད་ནང་པའི་ཆོས་མཇལ་ཡ་ཡོད་རེད། བྱང་ཆུབ་སེམས་སྐོར་གོ་ཡ་ཡོད་རེད། སྟོང་ཉིད་ལྟ་བ་སྐོར་གོ་ཡ་ཡོད་རེད། ད་ཕ་གིའི་གྲོང་གསེབ་ལ་མི་འདི་རིགས་འདི་ད་ཅིག་ད་ཕ་གིའི་སྐྱེ་བ་ཞིག་ལེན་རེད། ད་དུང་བྱས་ན་ཨ་ནི་ལོ་དེ་ཡ་རྒས་ཨ་ནི་ང་རོ་ཞིག་འདུག་གྲོངས་འགྲོ་ར། ད་ཆོས་དང་འཕྲད་གོ་སྐབས་མི་འདུག་ཨ། འོ་དེ་འདྲ་ཞིག་ད་འདི་ད་མི་རེད་བ་ད། ད་འདི་ནི་གཡས་གཡོན་ད་ཁྱི་དང་བ་ཕྱུགས་དང་ག་ཚོད་ག་ཚོད་ཡོད་རེད། ད་ད་དུང་འདི་འོག་ལ་ཨ་ནི་འབུ་སྲིན་ག་ཚོད་ག་ཚོད་ཡོད་རེད། འོ་འདི་གའི་ཚང་མ་བསམ་བློ་བཏང་། བསམ་བློ་བཏང་བྱས་ཨ་ནི་རྟེན་འབྲེལ་ཡིན་པ་གཟུངས་སྔགས་འདོན་པ་ཡིན་ན་འོ་ད་ཁྱེད་རང་ཚོ་གི་ཆོས་ཀྱི་བཀའ་ལ་འདི་ཡིན་ད་ཟེར་ནས། འོ་ད་ངེད་ཀྱི་ཆོས་འདི་རྟེན་འབྲེལ་ཡིན་པ་གཟུངས་སྔགས་སློབ་སྦྱོང་བྱས་པ་ཡིན། འདི་རྟེན་འབྲེལ་ཡིན་པ་གཟུངས་སྔགས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད། བཀའ་གནང་བཞག་པ་ད་ངས་ཁྱེད་རང་ཚོ་ལ་མར་ཆོས་ཀྱི་བགོ་བཤའ་སྦྱིན་གྱི་ཡོད་ཟེར་ནས། འོ་ད་ཁྱེད་རང་གིས་ཅིག་འདོན་གནང་། འདོན་གནང་བྱས་བསམ་བློའི་ནང་ལ་དམིགས་པ་དེ་འདྲ་ཞིག་དམིགས་པའི་བར་ལ་འོ་འདི་དེ་ཁྱེད་རང་གིས་ཅིག་མཐོང་བསྡད་ཡག་གི་མི་དང་འོ་ཅིག་ག་ཚོད་རེད། འོ་དུད་འགྲོ་འོ་དེ་ག་ནང་བཞིན་ཅིག་ད་ག་ནང་ཡིན་འབུ་སྲིན་འོ་དེ་ལྷ་དང་ལྷ་མ་ཡིན་དམྱལ་བ་ཡི་དྭགས་དེ་ག་ཚོད་མི་འདི་ག་ཚང་མ་ད་ཁྱེད་རང་ཚོས་རྟེན་འབྲེལ་གྱི་གཟུངས་སྔགས་ཀྱི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་ཆོས་འདི་ཡག་པོ་ཅིག་ཤེས་པ་བྱས། དོན་དག་འདི་བློར་ཤར་བ་བྱས། འདི་ཉམས་ལེན་བྱས་ནས་ཨ་ནི་རང་གི་སྡུག་བསྔལ་ལས་ཐར་བ་བྱེད་ཤོག་སྡུག་བསྔལ་ལས་ཐར། སྡུག་བསྔལ་ལས་ཐར་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ། སེམས་ཅན་ཐམས་ཅད་ཕན་པ་བྱེད་ཤོག་ཟེར་འོ་འདུག་བྱས་ནས་དགོངས་པ་བཞེས་ཐུབ་པ་ན་དཔེ་ཡག་པོ་ཡོད་རེད། འོ་དེ་ཚོ་ལ་ཕན་གྱི་རེད་བ། སོ་སོས་ཕན་གྱི་རེད་བ། ཁོང་ཚོ་ལ་ཕན་འགྲོ་རེད་བ། འོ་ད་གནམ་གྲུའི་ནང་ཐད་པའི་སྐབས་རེད་འགྲོ་བྱས་ནས་གནམ་གྲུ་བ་ནས་མར་ལྟ་ཡོང་དུས་ཙམ་པ་ལ་མི་འོག་ལ་ཕལ་ཆེར་ལྡི་ལི་འདྲ་བོ་ཆ་བཞག་ན་ཕལ་ཆེར་གནམ་གྲུའི་ཐོག་ཁ་ནས་མར་བལྟས་ཡོང་དུས་ཙམ་ཕལ་ཆེར་ལྡི་ལི་ཡོངས་རྫོགས་འདི་འོག་ལ་མཐོང་གི་འདུག་བ། ད་ལྡི་ལི་ནང་ལོགས་ལ་མི་ག་ཚོད་ཡོད་རེད། ས་ཡ་20་ཡོད་རེད། ད་ལྡི་ལི་ནང་ལོགས་ལ་མི་ས་ཡ་20། ད་ཁྱི་དང་ཞི་མི་དང་བ་ཕྱུགས་དང་ཨ་ནི་འབུ་སྲིན་དང་ད་གྲངས་འདས་པ་ཞིག་ཡོད་རེད་པ། འོ་འདི་ཚོ་ལ་དམིགས་བྱས་སྙིང་རྗེ། ད་འདི་ནང་ལོགས་ལ་ད་ཆོས་ཨ་མཆོག་ཐོས་མ་མྱོང་ག་ཚོད་ག་ཚོད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ཐོས་མ་མྱོང་ག་ཚོད་ག་ཚོད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོའི་ཆོས་ལུགས་ཀྱི་ཞེན་ཁོག་འདི་གི་སངས་རྒྱས་བཅོམ་ལྡན་འདས་མ་དགའ་ཆེན་ག་ཚོད་ག་ཚོད་ཡོད་རེད། བསོད་ནམས་དམན་པོ་དེ་ག་ཚོད་ག་ཚོད་ཡོད་རེད། སྙིང་རྗེ། ཟེར་ནས་ཨ་ནི་ཁོང་ཚོ་ལ་དམིགས་ནས། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཧེ་བ་ཏ་ཏེ་ཤཾ་བྱ་བ་ནི་རོ་དྷ་ཨེ་ཝཾ་ཝ་དེ་མ་ཤ་མ་ནེ་སྭཱ་ཧཱ་ཟེར་ནས་ཁོང་ཚོ་ལ་བའི་གཟུངས་སྔགས་དེ་དང་དྲངས་པའི་སྐབས་ལ་དོན་དག་འདི་བློ་ལ་ཤར་ཤེས་པ་བྱས་ནས་འདི་ཚང་ཅག་ནི་ཁྱེད་རང་ཚོ་གཟུངས་སྔགས་དེ་ཕར་འཁྱེར་ཨ། ཁྱེད་རང་སློབ་སྦྱོང་བྱེད་ཨ། འོ་འདི་ཉམས་ལེན་བྱེད་ཨ། འོ་འདི་བྱས་ནས་ཨ་ནི་ཁྱེད་རང་ཚོ་སྡུག་བསྔལ་ལས་ཐར་བར་བྱེད་ཤིག་འོ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཤིག་སངས་རྒྱས་ཀྱི་རྗེས་སུ་འཇུག་ཤིག་ཟེར་ནས་འོ་འདུག་བྱས་ནས་བསམ་བློའི་ནང་ལ་འདུག་བྱས་ནས་དགོངས་པ་བཅངས་པ་ཡིན་ན་དཔེ་འདི་ཡོད་རེད། ད་གང་ལྟར་ཡིན་གཅིག་ག་ཚོད་རེད། རླབས་ཆེན་པོ་ཡོད་རེད། འོ་འདི་དགོངས་པ་བཞེས་རོགས་གནང་། ལགས་སོ། ད་འདི་དགོངས་པ་བཞེས་པའི་ཐོག་ནས་ང་ཚོ་འདི་གཟུངས་སྔགས་འདོན་གྱི་ཡིན་ད། ཐེངས་མ་གསུམ་འདོན་གྱི་ཡིན་ད། མཉམ་དུ་འདོན་རོགས་གནང་། ད་ག་ཚོད་ཐུབ་ཐུབ་ཀྱི་དོན་དག་འདི་ངས་ད་ལྟ་འགྲེལ་བཤད་ཞུས་པ་ནང་བཞིན་བྱས་ནས་དོན་དག་འདི་ཅིག་དགོངས་པ་བཞེས་རོགས། དགོངས་པ་བཞེས་ཞིག་འདོན་རོགས་གནང་། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཧེ་བ་ཏ་ཏེ་ཤཾ་བྱ་བ་ནི་རོ་དྷ་ཨེ་ཝཾ་ཝ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཧེ་བ་ཏ་ཏེ་ཤཾ་བྱ་བ་ནི་རོ་དྷ་ཨེ་ཝཾ་ཝ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་དེ་ནས་ང་ཚོ་འདི་སྔགས་ཀྱི་དོན་དག་སྔགས་དོན་བོད་སྐད་དུ་བསྒྱུར་བ་འདི་ང་ཚོ་ཅིག་ལྗགས་ཀློག་ཞུ་གི་ཡིན། ན་ག་ལེ་ག་ཅིག་ཡིན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ཡ་དེ་ཡང་བསྐྱར་ཐེངས་མ་གཉིས་ལ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ད་དྲང་སྲོང་ཆེན་པོ་ཞུ་ནི་དེ་དགེ་སྦྱོང་ཆེན་པོ་ཞུ་ནི་དེ་ད་ནི་འགྱུར་གྱི་ཁྱད་པར་རེད། ཁྱད་པར་ཡོད་མ་རེད། འོ་ལགས་སོ། ད་དེ་བ་དེ་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། ད་འདི་བར་དུ་ཟིན་ད། འདི་སེམས་བསྐྱེད། སེམས་བསྐྱེད་ཀྱི། འོ་སེམས་བསྐྱེད་ཀྱི་ཚིག་རེད། སེམས་བསྐྱེད་ཚིག་འདི་གང་འདི་གང་གང་། སེམས་བསྐྱེད་འདི་སེམས་བསྐྱེད་མ་རེད་པ། འདི་སྟོང་ཉིད་ལྟ་བ་རེད་པ། འོ་དེ་སྐྱེ་བ་དེ་འདྲ། འོ་ད་སེམས་བསྐྱེད་ཀྱི་ཚིགས་བཅད་དེ་ང་རང་ཚོས་ཐེངས་མ་གསུམ་འདོན་ན་ད་འདི་ད་སེམས་ཤུགས་བཅངས་རོགས་གནང་། སེམས་ཤུགས་བཅངས་ནས་ད་སེམས་ཅན་ཐམས་ཅད་ཀྱི་དོན་ད་ཡིན་ན་ང་ད་ད་ནས་འདི་སྤེན་པ་ཚེ་རིང་ལགས་སྤེན་པ་ཚེ་རིང་ལགས་ཀྱིས་གཙོས་བྱས་བྱས་ཨ་ནི་བསྟན་འཛིན་བུ་རིག་ལགས་བྱས་ནས་ཁོ་རང་ཚོའི་ལོ་གཞོན་པ་ཚོས་འགན་རུ་འཁྱེར་བྱས། ང་ཚོ་ལ་དེ་འདྲའི་གོ་སྐབས་ཅིག་རག་སོང་། དཔེར་ན་ང་འདྲ་བོ་ཆ་བཞག་ན་གོ་སྐབས་རག་སོང་། ང་རང་འདྲ་བོ་ཆ་བཞག་ཡིན་ནའི་ཁྱེད་རང་ཚོ་མཉམ་དུ་ཐུག་འཕྲད་བྱུང་བ་དང་ཁྱེད་རང་ཚོ་མཉམ་དུ་དྲི་བ་དྲིས་ལན་བྱུང་བ་དང་། ཨོ་སྟོང་ཉིད་ཀྱི་སྐད་ཆ་བཤད་པ་ང་རང་ནི་དཔེ་མི་སྲིད་བསོད་ནམས་དེ་དེ་རེད། དེ་ག་རེ་བསོད་ནམས་ཆེན་པོ་རེད། ཁྱེད་རང་ཚོ་ཐུག་འཕྲད་བྱུང་བ་ད་ག་རང་ཨ་འདིའི་ནང་ནས་ང་རང་ཚོ་བགྲོ་གླེང་བྱས་ཏེ་སྟོང་པ་ཉིད་སྐོར་བགྲོ་གླེང་བྱས་བསོད་ནམས་ཆེན་པོ་རེད། རྣམ་པ་ཚོ་ཡིན་པ་ནི་བསོད་ནམས་ཆེན་པོ་རེད། ཨོ་ད་དེ་གོ་སྐབས་སྦྱིན་ཡས་འདྲ་པོ་འདི་ཡ་གི་བོད་པའི་གཞོན་སྐྱེས། ཨོ་དེ། དེ་སྤེན་པ་ཚེ་རིང་ལགས་དང་ཨ་ནི་དེ་བསྟན་འཛིན་བུ་རིག་ལགས་ཁོ་རང་ཚོའི་འགན་རུ་འཁྱེར་བྱས་འདུག་གནང་བ་རེད། དཔེ་ཡག་པོ་རེད། འོ་འདུག་བྱས་ནས། ད་བྱས་ནས་ཨ་ནི་འདི་ནང་བཞིན་བྱས་ད་གང་ལྟར་ཡིན་འདི་གོ་སྐབས་འདི་ད་ཆུད་ཟོས་མ་སོང་བ་ཞིག་གི་ཐོག་ནས་ངས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར། ད་སྡུག་བསྔལ་རྦད་དེ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་དཔེ་འདྲ་བོ་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་མིའི་སེམས་ནང་ལ་དངངས་སྐྲག་ག་ཚོད་ག་ཚོད་བྱུང་སོང་། འོ་ད་འཛམ་བུ་གླིང་ཡོངས་རྫོགས་ལ་བརྡབ་གསིག་ཕོག་རུ་བརྡབ་ཁོ་རང་ག་ཚོད་འགྲོ་སོང་། འོ་ད་དེ་དཔེ་འདྲ་པོ་བྱས་སོང་། སྔོན་མ་ཅིག་ཨ་ལས་སློབ་གྲྭ་ཁག་ཟེར་ད་གྱོང་ཆེན་པོ་ཞེ་པོ་རེད་བ། སློབ་གྲྭ་ཁག་དང་། གཙུག་ལག་སློབ་གཉེར་ཁང་དང་ད་ཁོ་རང་སློབ་སྦྱོང་བྱས་ཡོད་མ་རེད། ད་དོན་དག་འདུག་བྱས་ན་འོ་དེ་འདྲ་བྱས་ནས་འདི་ག་ཅིག་གྱོང་ཆེན་པོ་རེད། རྒྱལ་ཁབ་ལ་གྱོང་ཆེན་པོ་རེད། འཛམ་བུ་གླིང་ལ་གྱོང་ཆེན་པོ་རེད། ཤེས་ཡོན་འགག་བསྡད་དུས་ཙམ་པ་ལ། འོ་དེ་འདྲ་རེད། ད་དེ་ག་ནང་བཞིན་བྱས་པ་ཡིན་ན་ཨ་ནི་ཅིག་ག་སུ་རེད། དེ་ད་དཔེར་ན་རྒྱལ་སྤྱིའི་ཐོག་ནས་བཤད་པ་ཡིན་ན་ཚོང་གི་ལས་རིམ་ད་རྒྱ་གར་རྒྱལ་ཁབ་ཅིག་ཆ་བཞག་ན་ཕལ་ཆེར་དངུལ་ད་ཌོ་ལར་ཊི་རི་ལི་ཡན་མང་པོ་གྱོང་རག་རེད། ད་རྒྱ་གར་ད་རྒྱལ་ཁབ་ག་བ་ཡིན་པ་ཡིན་ནའི་རྒྱལ་ཁབ་ཚང་མ་རེད། ད་པད་ཁོ་རང་གཅིག་དང་གཉིས་ཟེར་རྒྱུ་མེད་པ་ཚང་མ་ལོ་པད་ཁོ་རང་ད་དངུལ་བྱས་པ་ནི་དངུལ་ཌོ་ལར་པད་ན་ཌོ་ལར་ཊི་རི་ལི་ཡན་མང་པོ་གྱོང་རག་གི་ཡོད་རེད། གྱོང་རག་པ་རེད། ད་འོ་དེ་འདྲའི་གི་བརྡབ་གསིག་ཕོག་རུ་འགྲོ་བསྡད་ཡ་དེ། འོ་དེ་འདྲ་བྱས་ནས། འོ་ད་ཨ་ནི་འདི་གར་ད་ཕ་གིའི་སྨན་ཁང་ནང་ལ་ཡོད་དེ་དངངས་སྐྲག་ག་ཚོད་ཡོད་རེད། ད་མི་གཅིག་སོ་སོའི་ཁང་པའི་ཉེ་འགྲམ་སྡེ་བ་ཅིག་ལ་བས་ཏོག་དབྱིབས་ནད་ཡམས་འདི་ཕོག་ཤག་ཟེར་བ་ཡིན་ན་མི་ཚང་མ་ལ་བས་ཁོང་དོགས་ཟོན་བྱེད་དགོས་རེད་པ་ཞིག་དང་ཁང་པ་དེ་མཐོང་དེ་བྱེད་དགོས་རེད་པ་ཞིག་དང་ཁང་པ་དེ་མི་ལ་བས་མ་དགའ་སི་སི་བྱེད་དགོས་རེད་པ་འདི་འདྲ་དང་འོ་དེ་འདྲ་བྱུང་བ་འདི་གི་འདུག་ཨ། ཨ་ནི་ད་ཕ་གིའི་དངོས་གནས་དངོས་གཞི་ན་བསྡད་མཁན་གྱི་བས་ནང་མི་སེམས་ཁྲལ་ག་ཚོད་ཡོད་རེད། པད་ཁོ་རང་མི་གི་སྐད་ཆ་བཤད་རོགས་མ་བྱེད། མི་གི་པད་ཁོ་རྣམ་འགྱུར་ཁྱད་མཚར་པོ་དེ་བསྟན་འགྲོ་བ་སོ་སོ་དེ་ན་ཚ་ན་བའི་གི་དཀའ་ངལ་ཅིག་སོ་སོའི་ནང་མི་དཀའ་ངལ་འཕྲད་པའི་དཀའ་ངལ་ཅིག་གཡས་གཡོན་མི་ཚང་མས་སྐད་ཆ་བཤད་རོགས་མ་བྱེད། གཡས་གཡོན་མི་ཚང་མས་པད་ཁོ་རང་ཅིག་སྤང་བ་རྒྱང་རིང་པོ་བསྟན་རོགས་དེ་འདྲའི་དཀའ་ངལ་འདུག་ཨ། ཨ་ནི་ཕ་གི་སྨན་ཁང་ནང་ལོགས་ལ་ག་ཚོད་དཀའ་ལས་ཡོད་ད། འོ་དེ་འདྲ་བྱས་ནས་ད་དེ་འདྲ་ཡོད་དེ་གས་འོ་དེ་གས་ཚང་མ་ལ་དཀའ་ངལ་དེ་གས་ཚང་མ་ལ་ངས་སེལ་ཐུབ་པར་ཤོག་ཅིག་དེའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་འོ་དེ་འདྲ་བྱས་ནས་སྙིང་ཐག་པ་ནས་དཔེ་སེམས་ཤུགས་བཅངས་རོགས་གནང་། འོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ང་རང་ཚོ་གི་རྒྱབ་གཉེར་དེ་དཔུང་གཉེན་གྱི་ཚུལ་དུ་རྒྱབ་སྐྱོར་དཔུང་གཉེན་གྱི་ཚུལ་དུ་ཡོད་དགོངས་ར་དེ་སེམས་ཅན་ཐམས་ཅད་ཀྱི་སོ་སོ་གི་མཐའ་འཁོར་ཡོད་དགོངས་ར་ཨ་ནི་ཁྱེད་རང་གི་ སེམས་ཅན་ཐམས་ཅད་ཀྱི་སངས་རྒྱས་གོ་འཕང་ཐོབ་པ་དེ་འདྲས་ཀྱི་སེམས་ཤུགས་ད་ང་རང་ཚོ་སྐྱེ་དགོས་རེད། འོ་དེ་ད་ནང་ང་རང་ཚོ་དེ་བྱེད་པ་ནང་བཞིན་བྱས་རྣམ་པ་ཚོ་ཉི་མ་རེ་རེ་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། ཉི་མ་རེ་རེ་ནས་འུ་ཚོ་གནང་ཐུབ་པ་ཡིན་ན། འོ་ད་མཉམ་དུ་སྡུག་བསྔལ་གྱི་ཚེ་དབང་གསུམ་འདོན་གྱི་ཡིན་ད། དོན་དག་ནི་ཁ་སང་ཞུས་ཚར་བ་ཡིན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ། སངས་རྒྱས་བྱང་ཆུབ་ཡི་གེ་གསུམ། འོ་ལགས་སོ། ད་དེ་ནས་འོ་ད་ཤེས་རབ་སྙིང་པོའི་གཟུངས་སྔགས་འདི་ད། ད་ཤེས་རབ་སྙིང་པོའི་གཟུངས་སྔགས་འདི་གི་འདོན་པའི་གི་སྔོན་ལ་ང་རང་ཚོ་ཤེས་རབ་སྙིང་པོ་འདོན་ཐུབ་ན་ཡག་པོ་རེད། ད་ད་ནས་དུས་ཚོད་ཀྱི་རྐྱེན་པས་ང་རང་ཚོ་ཡ་གི་དེ་ཤེར་ཕྱིན་གྱི་ཚིགས་བཅད་མ་དེ་གཅིག་འདོན་གྱི་ཡིན། ཨ་ནི་ཤེས་རབ་སྙིང་པོའི་གཟུངས་སྔགས་དེ་ཐེངས་མ་གསུམ་འདོན་གྱི། འོ་ཚིགས་བཅད་དེ་ཕྱི་ལོགས་ཆེན་པོ་ཞུས་པ་རེད། ཨ་ལས་ད་རིང་ང་འགྲེལ་བཤད་ཞུ་མ་བྱས། འགྲེལ་བཤད་གཅིག་བྱས་ན་ང་ཉི་མའི་ཉིན་གུང་དུས་ཚོད་ལྕོགས་པ་ནི་ཉིན་གུང་ཞུ་ཡིན། འོ་ད་མཉམ་དུ་འདོན་རོགས་གནང་། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་འཕགས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར། སམ་ག་ཏེ་བོ་དྷི་སྭཱ་ཧཱ། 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 འོ་ལགས་སོ། ད་འདི་འདུག་པ་བྱས། ད་ང་རང་ཚོ་འདུག་ཟེར་བ་རེད། ད་སྒོམ་ཅིག་བརྒྱབ་ན་འགྲིག་གོ། སྐར་མ་2 སྒོམ་ཅིག་རྒྱག་ཡིན་ད། སྐར་མ་2། སྐར་མ་2 སྒོམ་ཅིག་ཡིན། ད་དེ་ད་ངས་འགྲེལ་བཤད་ཞུ་མ་བྱས། ཁ་སང་ང་ཚོ་འགྲེལ་བཤད་ཐེངས་མ་གཉིས་སུ་གྲུབ་ཚར་སོང་ཨ། ཨོ་སྐར་མ་2 ཡིན་ད། སྐར་མ་2 བྱས་ནས། ཨོ་ཡ། ཨོ་སྐར་མ་2 ཡིན་ད། ཨོ་ལགས་སོ། ད་བསྟན་ཟེར་ད་ང་ཚོ་བསྟན་འདུག་བ། ད་འདུག་ཟིན་ད། ད་ཁ་སང་འཕྲོ་བསགས་ལ་བྱས་པ་ཡིན་འདུག་ཟིན། ད་དགག་བྱ་ངེས་པའི་གནས་བྱས། ད་དགག་བྱ་ངེས་པའི་གནས་འདི་གྲུབ་པ་བྱས། དགག་བྱ་ངེས་པའི་གནས་འདི་གྲུབ་ནས། ད་ང་ཚོ་གཅིག་འབྲེལ་ངེས་པའི་གནས། དུ་འབྲེལ་ངེས་པའི་གནས། ཁྱབ་པ་ངེས་པའི་གནས་བྱས། ད་དགག་བྱ་ངེས་པའི་གནས་དེ་ལ་ཨ་ནི་སྟོང་པ་ཉིད་ཟེར་དུས་ཙམ་པ་ལ་སྟོང་པ་ཉིད་ཟེར་དུས་ཙམ་པ་ཁ་སང་ང་ཚོ་ག་རེ། སྟོང་པ་ཉིད་ཟེར་ས་ད་གནས་ལུགས་མཐར་ཐུག་དོན་དམ་བདེན་པ་བྱས། Ultimate truth། དོན་དམ་བདེན་པ་བྱས། ད་དོན་དམ་བདེན་པ་ཡིན་དུས་ཙམ་པ་ལ་ད་དོན་དམ་བདེན་པ་དེ་ག་འདྲ་ཡིན་ཅིག་བདེན་པར་གྲུབ་པས་སྟོང་པ། བདེན་པར་གྲུབ་པ་ཡོད་མ་རེད། ར། བདེན་པར་གྲུབ་པ་ཡོད་མ་རེད། ཚང་མ་གཉིད་ལམ་ནང་བཞིན་རེད། ཚང་མ་ལོ་རྟོག་པས་བཏགས་པ་རེད། སེམས་ཀྱིས་བཟོས་པ་རེད། སེམས་ཀྱིས་བཟོས་པ་ཅིག་མ་གཏོགས་གཉིད་ལམ་ནང་བཞིན་རེད། དེ་གཉིད་ལམ་མ་ཡིན་པར་སེམས་ལ་མ་བརྟེན་པར་ཕ་གིའི་ད་དེ་ནས་མ་རེད། འོ་འདི་རང་སློབ་མ་རང་འཇགས་བཞག་དང་། འོ་འདུག་བཞིན། ད་དེ་ནས་སེམས་ལ་མ་བརྟེན་པ་བྱས་ནས་ཁོ་རང་ཡུལ་གྱི་ངོས་ནས་ཨོབ་ཇེག་ཊིབ་ལི་ཡོད་མ་རེད། ག་འདྲས་ཡོད་མ་རེད། ད་འདི་རུ་བ། ག་ནས་དགག་བྱ་དེ་ག་རེད། སྟོང་པ་ཉིད་དགག་བྱ་ག་ལབ་ན། བདེན་པར་གྲུབ་པ་ཡང་མིན་ན་ཡུལ་གྱི་ངོས་ནས་ཡོད་པ། ཨོབ་ཇེག་ཊིབ་ལི་ཡོད་པ། སེམས་ལ་མ་བརྟེན་པར་ཨོབ་ཇེག་ཊིབ་ལི་ཡོད་པ་ཟེར། ད་ཨོབ་ཇེག་ཊིབ་ལི་ཡོད་པ་དེ་དགག་བྱ་ཡིན་པ་ན་དེ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ཡོད་མ་རེད། ག་འདྲས་ཡོད་མ་རེད། བདེན་པར་གྲུབ་པས་སྟོང་པ། བདེན་པར་གྲུབ་པ་མེད་པ། བདེན་པར་གྲུབ་པ་མེད་པ་ག་འདྲས་ཧ་གོ་རེད། རེད་བ། ཚང་མ་བས་ཁོ་རང་ཡུལ་གྱི་ངོས་ནས་མི་འདུག་ཡུལ་ཅན་ངོས་ནས་འདུག་ག་འདྲས་ཧ་གོ་རེད། འོ་ད་དེ་ཞུ་དུས་ད་ཨ་ནི། གཅིག་འབྲེལ་ངེས་པའི་གནས། དུ་འབྲེལ་ངེས་པའི་གནས། ཁྱབ་པ་ངེས་པའི་གནས། འོ་ད་འདི་གསུམ་ཐད་གོ་ད། ད་འདི་བཞིན་དུ་ང་རང་ཚོ་འདུག་ཟིན། ད་ཁ་སང་འདི་ན་ས་འདི་ན་ས་ཀམ་པ་ནི་གི་ད་ལྟ་དེ་ལོ་མའི་སྒང་ལ། ཨ་ནི་ལོ་མའི་སྒང་ལ་ཅིག་ཁ་སུ་རེད། ཅིག་ང་ཚོ་འདི་ཡིན་པ། འོ་རེད། ཁ་སང་ཁ་ར་ཀུན་རྫོབ་དཔྱོད་བྱེད་ཀྱི་བློ། དོན་དམ་དཔྱོད་བྱེད་ཀྱི་བློ་གཉིས་འགྲོ་སོང་བ། ང་རང་ཚོའི་སེམས་ཚང་མ་ལོ། ཤེས་པ་ཚང་མ་ལོ། སེམས་ཚང་མ་ལོ་ག་ན་དུམ་བུ་རིགས་གཉིས་ཡོད་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་དང་དོན་དམ་དཔྱོད་བྱེད་ཀྱི་བློ་ཟེར་ནས། ད་ཀུན་རྫོབ་དཔྱོད་བྱེད་བློ་ལབ་པ་ན་ང་རང་ཚོ་འཇིག་རྟེན་གྱི་མི་དཀྱུས་མའི། མི་དཀྱུས་མའི་འདི་མེ་ཏོག་རེད། ཨ་ནི་འདི་མི་རེད། འདི་ཁང་པ་རེད། འདི་ཁ་ལག་རེད་ཅིག་ཟེར་བསྡད་ཀྱི་ཡོད་རེད་པ། འོ་འདི་ཀུན་རྫོབ་དཔྱོད་བྱེད་བློ་བྱས། ད་འཇིག་རྟེན་དཀྱུས་མའི་གི་ཧ་མ་གོ་ཡ་ཅིག་འཇིག་རྟེན་ཡོངས་གྲགས་ཀྱི་ཧ་མ་གོ་ཡ་ཅིག་དཔེ་འདྲ་བོ་བྱས་ན། མེ་ཏོག་གི་དཔེར་མི་འདྲ་བོ་བྱས་ན་མི་གི་ཨ་ནི་འདི་ཁ་སོ་ད་དེ་ད་ལྟ། འཆི་མེད་ཡོངས་རྫོགས་ལ་ག་པར་ཡོད་ལབ་ན་ང་དེ་ཡོད་ཟེར་དུས་ཙམ་པ་ད་དེ་ཡོད་རེད་བ། ད་མི་ཚང་མས་གཟིགས་ཡོད་རེད་བ། དེ་མི་ཚང་མ་ཡོངས་གྲགས་བྱས། ད་ཡོད་པ་ཡོད་མཐོང་ཚར་ནས་ད་དུང་བས་ཁོ་ཨ་ནི་ཁྱེད་རང་གི་ལག་པ་དེ་རེད་བས། ཁྱེད་རང་གི་གློ་བ་དེ་རེད། སྙིང་རེད་བས། དེ་འདྲ་རེད་བ། ཨ་ནི་བས་ཁོ་ཨ་ནི་ལག་པ་འཆང་ས་མེད་མཁན་ཆགས་སོང་། ད་བས་ཁོ་ཨ་ནི་རྣམ་གཞག་མེད་པ་ཆགས་སོང་། དེ་ནང་བཞིན་བྱས་ནས་ཨ་ནི་ཆུ་ལབ་པ་ཡིན་ན། ཆུ་ལབ་ན་འདི་ག་རེ་ལབ་པ་ཡིན་ན། འདི་ག་རེ་ཟེར་བ་ན་ཆུ་རེད་ཟེར་བ་འདི་འགྲིག་སོང་། ད་དེ་ནས་འདི་ཆུ་རེད་པས། འདི་ནང་ལོགས་ལ་ཨེ་ཊམ་མ་གཏོགས་མི་འདུག་ཨ། ཨེ་ཊམ་དང་པོ་དེ་ཆུ་རེད་པས། གཉིས་པ་དེ་རེད་ཟེར་ན་ཨེ་ཊམ་ཆུ་བཅས་ཡོད་མ་རེད། མ་མཐའ་ཡིན་པའི་ཆུ། མ་མཐའ་ཡིན་པའི་ཆུ་རེད་པ་ལ། ཨ་ནི་འདི་ཧའི་ཌྲོ་ཇེན། ཧའི་ཌྲོ་ཇེན་གྱི་ཨེ་ཊམ་གཉིས་བྱས་ཨོག་སི་ཇེན་ཨེ་ཊམ་གཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་གསུམ་འདུས་ནས་མ་གཏོགས་ཆུ་ཆགས་ཀྱི་ཡོད་མ་རེད། སོ་ཨེ་ཊམ་རིམ་པའི་སྒང་ལ་སླེབས་ཚར་དུས་ཆུ་ཁོ་རང་ཡོད་མ་རེད། སོ་ད་དེ་ཚོ་ཆུ་ག་རེ་རེད་ལབ་པ་ཡིན་ན་ཨ་ནི་ལན་རྒྱབ་ཐུབ་མི་འདུག་འོ་ད་འདི་གི་དཔྱད་པ་དེ། འཇིག་རྟེན་ཡོངས་གྲགས་ཀྱི་དཔྱད་པ་མ་ཡིན་པའི་དཔྱད་པ་གཏིང་ཟབ་པོ་དེ་ག་རེ་ཟེར་གྱི་རེད། དོན་དམ་དཔྱོད་བྱེད་ཀྱི་བློ་ཟེར་གྱི་རེད། Ultimate analysis། ད་དེ་འཇིག་རྟེན་ཡོངས་གྲགས་ཀྱི་དཔྱད་པ་བྱས་ཏེ་ག་རེ་ཟེར་གྱི་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར། Conventional analysis། དེ་འགྲིག་སོང་ཨ། འོ་ཡ། ད་དེ་ང་ཚོས་དེ་ཟེར་ཡ་ད་ལྟ་དེ་ཡི་ཁ་ཚོད་འོ་ད་ལྟ་དེ་ང་ཚོ་པར་ཅིག་ཤར་གྱི་འདུག་བ། རྣམ་པ་ཚོས་དེ་ལེབ་ཊོབ་ནང་པར་ཅིག་ཤར་གྱི་འདུག་བ། འོ་འདི་པར་འདི་ག་རེ་འདུག་ཟེར་བ་ཡིན་ན། འོ་ལོ་མ་རེད་ཤག་ཟེར་གྱི་རེད་བ། འོ་ལོ་མ་རེད་ཤག་ཟེར་འདི་ག་རེ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་རེད། དོན་དམ་དཔྱོད་བྱེད་ཀྱི་བློ་རེད། དོན་དམ་འདི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་རེད་བ། འདི་ལོ་མ་རེད་ཤག་ཡིན་གཅིག་མིན་འདི་བར་དུ་སྟོང་པ་ཉིད་སློབ་སྦྱོང་བྱེད་དགོས་མི་འདུག་སྟོང་པ་ཉིད་སློབ་སྦྱོང་མ་བྱས་ནས་འདི་ལོ་མ་རེད་ཟེར་ལབ་ཐུབ་ཀྱི་འདུག་བ། འོ་འདི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཟེར་འདི་འགྲིག་སོང་ཨ། ད་དེ་ནས་ད་དེ་རྗེས་ལ་མར་ཁྲོ་མོ་ཛོམ་སྒང་ལ་མར་ཕེབས་རོགས་གནང་། འོ་ད་ཨ་ལེ་འདི་འགྲིག་གི་འདུག་ད་དེ་ཨ་ལེ་ཁྲོ་མོ་ཛོམ་དེ་བཞག་ད་ཨ་ལེ་ད་ཅི་སྔོན་མ་དེ་ཐད་ད། སྔོན་མ་དེ་འོ་འདུག་བྱས་ནས། ད་དེ་ནས་ལོ་མ་དེ་མར་ད་འདོད་བེབ་ཁོ་ཨེ་ལེག་ཊོན་དེ་ཁ་སུ་རེད་ད། ཡུལ་ཅན་བྱས་ཡུལ་བྱས་འདི་ལོ་མ་དེ་འདི་སྐད་ཆ་བཤད། རེད་བ། འདི་ལོ་མ་འདི། ཡུལ་འདི་བྱས། ཡུལ་འདི་བྱས། ད་འདི་ཡུལ་ཅན་ཨེ་ལེག་ཊོན་མའི་ཀྲོ་སི་ཀོབ་ཐོག་ནས་ཟེར་གྱི་ཡོད་རེད་བ། ཡུལ་ཅན་བྱས་སབ་ཇེཀ་བྱས། ཨ་ནི་འདི་ལོ་མ་འདི་ཨོབ་ཇེཀ་བྱས། ད་ཨོབ་ཇེཀ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་དུས་ཨ་ནི་ཨོབ་ཇེག་ཊིབ་རི་ཡ་ལི་ཊི་བརྩི་གི་ཡོད་རེད་བ། དོན་དམ། འདི་ཁ་སུ་རེད། ད་ང་ཚོ་ཡུལ་གྱི་ངོས་ནས་ཡོད་མེད་བརྩི་གི་ཡོད་རེད་བ། ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་དུས། ད་ཡུལ་ཕྱོགས་ལ་ཕར་ཉེ་རུ་ཉེ་རུ་ཐེབས་པའི་སྐབས་ལ་ཨ་ནི་དེ་སྲིད་ད། ད་འདི་ལོ་མ་འདི། ལོ་མ་དེ་ཕར་གཟིགས་དང་ད་ཕར་ཉེ་རུ་ཉེ་རུ་ཐོན་དུས་ ད་ཅི་ལོ་མ་དེ་བས་དེ་ལྗང་གུ་རེད། སྙིང་རྗེ་མོ་རེད་འདུག་ད་དེ་དེ་ལོ་མ་དེ་བར་དུ་ལ་ཁ་སོས་དེ་བར་དུ་ལ་ཆུ་རྒྱུག་པ་འདྲ་པོ་དེ་འདྲས་དང་ཅིག་ལྗང་ནག་འདྲ་པོ་མཚམས་ཅིག་འདུག་བ། ཨོ། མཚམས་ཅིག་གི་དབྱེ་བ་འབྱེད་ཀྱི་འདུག་ཨ། ཨོ་ད་འདི། དེ་འདྲས་དེ་ད་ཅི་མཐོང་བསྡད་ན་འདི་མི་འདུག་ཨ། ད་ད་ལྟ་བས་ཞིབ་ཚགས་པོ་བལྟས་ཡོང་དུས་ཨ་ནི་ད་ཅི་དེ་ལོ་མ་ཁོ་རང་བས་ད་ད་ལོ་མ་ད་ལོ་མ་རང་རེད་བ། ད་དངོས་གནས་བྱས་མེ་ཏོག་རེད་བྱས་པ་ཡིན་ན་མེ་ཏོག་མིའི་ལག་པ་མིའི་མིག་གི་མིའི་ད་ག་རེ་ཡིན་པ་དེ་སྙིང་རྗེ་མོ་འདུག་ཟེར་ཡ་དེ། ཡག་པོ་འདུག་སྙིང་རྗེ་མོ་འདུག་ཟེར་ཡ་དེ་ཨོ་དེ། མ་ད་ཁོ་རང་ནི་མ་ཞིབ་ཚགས་པོ་གཟིགས་པ་ནི་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཟེར་ན་དེ་འདྲས་རེད། ད་དོན་དག་ཏུ་དེ་འདྲས་ཅིག་ཡོད་རེད། ཨོ་ད་ཅི་མ་འདི་རྗེས་དེ་འདྲ། ཨོ། ད་དེ་ནས་འདི་ནང་ལོགས་ལ་ཡང་གཟིགས་པ་ད་དེ་འདྲས་ཤིག་ཡོད་རེད་དེ། མེ་ཏོག་སྙིང་རྗེ་མོ། ལོ་མ་སྙིང་རྗེ་མོ། ཨ་ནི་ངའི་ལག་པ་སྙིང་རྗེ་མོ་ཟེར་ཤེས་རོགས་ད། ང་ཚོ་དཔེ་ཨིན་ཇིའི་སྐད་ལ་ག་རེ་ཁིའུ་ཊི་ན་ཤུགས་ཤིག་ཏུ་ཟེར་གྱི་རེད་ད། རེད་བ། སྤུ་གུ་ཆུང་ཆུང་ཁིའུ་ཊི་ཚ་ལ་ཟེར་ཁིའུ་ཊི་གང་ཡོད་མ་རེད། དེ་ཚོ་རེད་ད་དོན་དག་རྡོག་རྡོག་རེད་བ། འདི་ལ་ཁིའུ་ཊི་གང་མི་འདུག་བ། རེད་བ། དེ་འདྲའི་འདྲ་བོ་ཅིག་ང་ཚོ་ཁ་ལག་ནང་ལ་དེ་འདྲའི་ཅིག་ཡོད་ན་ད་དཔེ་ཁོ་རང་སྐྱུག་བྲོ་ནས་དཔེ་ཟ་ཐུབ་ས་མ་བཞེས་འགྲོ་ས་རེད་བ། ཨོ་ད་འདི་རེད། ཁིའུ་ཊི་འདི་རེད་ད་དོན་དག་རྡོག་རྡོག་འདི་སོང་ཨ། ཨོ་ད་ཁྲོ་མོ་ཛོམ་ཟེར་འདི་རེད་བ། ཨོ་ད་འདི་ཡིན་པ་ཡིན་ཙང་ད་འདི་དང་ད་ཅི་ལོ་མ་དེ་ག་བ་དོ། ད་ཅི་ལོ་མ་དཔེ་ཁོ་སྙིང་རྗེ་མོ་དེ་ག་བ་དོ། མེ་ཏོག་སྙིང་རྗེ་མོ་དེ་ག་བ་དོ། མིའི་དཔེ་ཁོ་ལག་པ་དཔེ་ཁོ་འདི་དཔེ་ག་ལབ་དགོས་རེད་ད། དེ་ག་ན་པགས་པ་དེ། མིའི་དཔེ་དེ་པགས་པ་འཇམ་པོ་ཟེར་བ་ག་བ་དོ་ག་བ་དོ། ཡལ་སོང་མི་འདུག་བ། ད་དེ་ཚེ་ག་རེ་ནི་ཅི་མི་འདུག་ད་དེ་འདི་ད་པགས་པ་འཇམ་པོ་རེད་ཟེར་ནི་གད་མོ་ཤོར་རེད་བ། རེད་བ། ཨོ་ད་སོང་ཙང་ད་ཅི་ད་ནི་ད་ད་ཅི་ཅིག་མཐོང་སོང་བ། ད་ཅི་ལོ་མ་ལྗང་གུ་ཞིག་མཐོང་སོང་བ། དེ་ག་བ་ཡོད་རེད། ཨོ་ད་སེམས་ཀྱིས་བཟོས་རྒྱུ་རེད་ཤག་རེད་བ། ཡུལ་ཁོ་ན་མི་འདུག་ད་ཡུལ་གྱི་ཕྱོགས་ལ་ཞེ་པོ་ཉེ་པོ་སླེབས་ཚར་སོང་བ། ཡུལ་ཕྱོགས་ད་ལོ་མ་ལྗང་གུ་ཅིག་མཐོང་ཡ་མི་འདུག་ཨ། ཨོ་ལོ་མ་ལྗང་གུ་སྙིང་རྗེ་མོ་དེ་ག་བ་འདུག་ཨོ་ད་ཅི་ཅིག་མཐོང་སོང་ཨ། ཨོ་དེ་ག་བ་འདུག་ད་ཡུལ་ངོས་ནས་མི་འདུག་ད་ད་སེམས་ཀྱིས་བཟོས་རྟོག་པས་བཏགས་ཤག་ཡུལ་ཅན་ངོས་ནས་འདུག་ཡུལ་ཅན་ངོས་ནས་མེད་ན་ཡུལ་ངོས་ནས་ཡོད་མ་རེད་ལབ་ཡོད་ར། ཡུལ་ངོས་ནས་སྟོང་པ་རེད། བདེན་པར་གྲུབ་པས་སྟོང་པ་རེད། ཨོ་ད་འདིར་སོང་། ཨོ་དུས་ད་སྒོམ་རྒྱབ་པའི་སྐོར་འདུག་སེ་དགོས་ད་དེ་སེ་ཡ། ད་ཕར་བཙལ་འགྲོ་གི་ཡིན་ན་ཕར་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་བ་ད་དེ་རེད་ད། ད་ལྟ་ཁྲོ་མོ་ཛོམ་དེ་ཚོས་གང་འདྲ་ཞེད་སྣང་ཚ་པོ་འདུག་རེད་བ། ཨོ། ད་དགོངས་པ་བཞེས་པ་ད་དེ་སི་ཡ། དེ། ཨོ་རེད། ད་ཨོ་ཁྲོ་མོ་ཛོམ་བྱས། ད་ཁྲོ་མོ་ཛོམ་མ་ཐེ་ད། ཨེ་ཊོམ་མ་ཐེ་ད། ཨོ། ད་ཁྲོ་མོ་ཛོམ་ཨོ་ཨ་ལེ་དང་པོ་དེ་ལ། ཨོ་དེ་གི་ད་ཁྲོ་མོ་ཛོམ་བྱས། ད་ཁྲོ་མོ་ཛོམ་ནས་ཨོ་དེ། ད་ཁྲོ་མོ་ཛོམ་ནས་ཨ་ནི་DNA molecules, DNA chain. རེད་བ། ཁྲོ་མོ་ཛོམ་དེ་ཡང་མ། ཁྲོ་མོ་ཛོམ་ཕྱིར་ད་དུང་ཉེ་རུ་ཐེབས་པ་ཡིན་ན་ད་DNA མོ་ལི་ཀིའུལ་དེ་འདྲ་ཞིག་ཡོད་རེད། ད་འདི་ཡང་ད་དུང་བས་ཚོར་ནང་ལོགས་ཐེབས་པ་ན་ཨ་ནི་ཨེ་ཊོམ་ཡོད་རེད། ད་ཅི་དེ་ཡར་ཐེབས་དང་། དེ་མ་རེད། དེ་མ་རེད་མ་རེད་མ་རེད། ཨེ་ཊོམ་མ་ཐེབས་དང་། ཨོ་འདུག་ད་ག་ན་ད་དོན་དག་རྡོག་རྡོག་ཞུས་པ་ད་ཅི་དེ་ལོ་མ་སྙིང་རྗེ་མོ་ཟེར་དེ་རེད། ད་དོན་དག་རྡོག་རྡོག་ཨོ་དེ་འདྲས་ད་ཨེ་ཊོམ་དེ་འདྲས། ད་དུ་ད་ཁྲི་ཕྲག་འབུམ་ཕྲག་ཊི་རི་ལི་ཡན་ཊི་རི་ལི་ཡན་ད་ག་ན་ཡིན་ཅེ་བྱེ་བ་བྱེ་བ་ཡོད་རེད་ད། ཨེ་ཊོམ་དེ་འདྲས་བྱེ་བ་བྱེ་བ་ཅིག་ཡོད་རེད། ལྗང་གུ་ག་བ་འདུག་ལོ་མ་ལྗང་གུ་ག་བ་འདུག་རེད་བ། ད་ལོ་མ་ལྗང་གུ་བསྟན། ད་ག་རེ་མཐོང་གི་འདུག་ལབ་ཡིན་ན་ང་རང་ཚོ་ག་རེ་མཐོང་གི་འདུག་ལབ་ཡིན་ད་ད་ག་རེ་མཐོང་གི་འདུག་ལབ་ཡིན་ད་ཡིན་ད། ཡ། ད་འདི་ཨེ་ཊོམ་དེ་གཟིགས་སོང་ཨ། ཨེ་ཊོམ་གཟིགས་སོང་ཨ། ཨོ་ཡ། ད་འདི་འདི་ནང་ད་འདི་གེ་ལ་རི་འདི་བིའུ་གཟིགས་ད། གེ་ལ་རི་བིའུ་གཟིགས་ད། ཨོ་ཡ། ད་ད་ཅི་ཨེ་ཊོམ་འདི་གཟིགས་སོང་ཨ། ཨོ་བརྗེད་མ་བཅུག་ཨ། ལོ་མ་འདི་བྱས། ཁྲོ་མོ་ཛོམ་བྱས། ཨེ་ཊོམ། འདི་ག་ཚང་མ་དངོས་པོ་གཅིག་རེད་བ། དངོས་པོ་གཅིག་རེད། དངོས་པོ་འགྱུར་བ་བཏང་ཡོད་མ་རེད། ང་རང་ཚོའི་མཐོང་སྟངས་འགྱུར་བ་འགྲོ་གི་འདུག་བ། ཡུལ་ཅན་འགྱུར་བ་འགྲོ་ཡོང་དུས་མཐོང་བ་ཡུལ་དུ་འགྱུར་བ་འགྲོ་གི་མཐོང་སྟངས་འགྱུར་བ་འགྲོ་གི་འདུག་བ། ཨོ། ད་བ་ཅིག་ཨེ་ཊོམ་ཁོ་རང་ཅིག་བྱས་པའི་སྐབས་ལ། ད་ག་འདྲ་ཡིན་ཡིན་ད་དགོངས་པ་བཞེས་ཨ། བསམ་བློའི་ནང་ལོགས་ལ། ད་ཅི་དེ་ལོ་མ། ལོ་མ་ལྗང་གུ་སྙིང་རྗེ་མོ་ཞིག་ད་ཅི་ལོ་མ་ལྗང་གུ་སྙིང་རྗེ་མོ་ཞིག་མཐོང་བསྡད་རེད་བ། ད་ལོ་མ་ལྗང་གུ་སྙིང་རྗེ་མོ་དེ་དེའི་ནང་ལོགས་ལ་ཡར་ཁྲོ་མོ་ཛོམ་བྱས། དེའི་ནང་ལོགས་ཡར་ཚུད་དེ་ཨེ་ཊོམ་བྱས། འོ་འདུག་ད་དགོངས་པ་བཞེས་རོགས་གནང་། ཨེ་ཊོམ་སྟོང་ཕྲག་མང་པོ་ཡོད་པ་ཅིག་དགོངས་པ་བཞེས་རོགས་གནང་། འོ་འདུག་དགོངས་པ་བཞེས་རོགས་གནང་། ཨེ་ཊོམ་སྟོང་ཕྲག་མང་པོ་ཡོད་པ་ཅིག་དགོངས་པ་བཞེས་རོགས་གནང་། ད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བྱེ་བ་ཡོད་བསྡད་པ་ཅིག་ད་དེ་ཨེ་ཊོམ་ཁོ་རང་ད་ཁོ་རང་འདུག་ཡོད་བསྡད་པ་ཅིག་འོ་འདི་ཅིག་དགོངས་པ་བཞེས་རོགས་གནང་། ཨོ་ཡ། ད་ད་ཅི་ལོ་མ་ཡོད་ས་ཅིག་རེད་བ། ད་ལོ་མ་ཟེར་ནས་ད། ཨོ་ད་འགྲིག་འདུག་ཨ་ལས་ལོ་མ་མེ་ཏོག་མེ་ཏོག་ལབ་ད་ད་མེ་ཏོག་མེ་ཏོག་ཡོད་ས་འདི་ལ། ད་ཅི་ད་ང་ཚོས་འདི་ཕ་གི་དེ་ཚོ་ལོ་མ་རེད་བ། ད་མེ་ཏོག་ལ་སྦྱར་ཆོག་རེད། དེ་མེད་ན་ལོ་མ་ལ་སྦྱར་ན། ད་ཅི་ལོ་མ་ཡོད་བསྡད་ས་འདི་ལོ་མ་འདི་དཀྲུག་དཀྲུག་བཏང་ཡོད་མ་རེད། ལོ་མ་རང་འཇགས་རང་ཆགས་བཞག་བསྡད་འདུག་ཕྱིན་ལོ་མ་བསྡད་འདུག་བ། ལོ་མ་ད་ག་རང་འདུག་བཞག་ལོ་མ་ད་ག་རང་འདུག་བཞག་ལོ་མ་འདི་ང་ཚོ་དཀྲུག་ཅིག་ཁ་སུ་རེད། ཅིག་དཀྲུག་དཀྲུག་མ་བཏང་བ་བྱས། ལོ་མ་འདི་དཀྲུག་ དཀྲུག་དཀྲུག་བྱས་མ་ད་ག་རང་བཞག་ད་ལོ་མ་འདི་ང་ཚོས་འདུག་སེ་མིག་ང་རང་ཚོའི་ཅིག་དེ་ག་ཚོད་ཐ་མལ་པའི་མིག་གིས་འདུག་སེ་བལྟས་པ་ཡིན་ན་ནི་ལོ་མ་མཐོང་གི་འདུག་བ། ད་དེ་ནས་ད་ཞིབ་ཚགས་པོ་ཞེ་པོ་ཅིག་ད་ཨི་ལེག་ཊོན་མའི་ཀྲོ་སི་ཀོབ་ཀྱིས་བལྟས་པ་ནི་ཡུལ་ཅན་དེ་འགྱུར་བ་དང་དོན་དམ་དཔྱོད་བྱེད་ཀྱི་བློ། མིག་གིས་འདུག་བལྟས་ཡོང་དུས་ཀུན་རྫོབ་དཔྱོད་བྱེད་ཀྱི་བློ་རེད་བ། ཀུན་རྫོབ་དཔྱོད་བྱེད་ཀྱི་བློ་བལྟས་ཡོང་དུས་ལོ་མ་མཐོང་གི་འདུག་བ། ད་དོན་དམ་དཔྱོད་བྱེད་ཀྱི་བློ་མར་བལྟས་ཡོང་དུས་ལོ་མ་བརླག་སོང་བ། ལོ་མ་བརླག་ད་ག་རེ་ག་རེ་རྗེས་ལ་མར་བཅུས་ཏེ་ཨེ་ཊོམ་ད་ཨེ་ཊོམ་བྱེ་བ་མང་པོ། ཨོ་དེ་འདྲས་ཞིག་ལྷག་ད་ངས་ཁྱེད་རང་དྲི་བ་བཏང་པ་ཡིན་ན་ད་ཁྱེད་རང་ག་རེ་མཐོང་གི་འདུག་ལབ་པ་ཡིན་ན། འདི་ད་འདིར་ད་ཨེ་ཊོམ་གྱི་ལེ་ཝལ་རིམ་པའི་སྒང་སླེབས་ཚར་ད། རྡུལ་ཕྲན་ཕྲ་མོའི་ལེ་ཝལ་རིམ་པའི་སྒང་སླེབས་ཚར། ད་རྡུལ་ཕྲན་ཕྲ་མོའི་རིམ་པའི་སྒང་ལ་སླེབས་ནས་ད་ངས་ཁྱེད་རང་ལ་དྲི་བ་བཏང་པ་ཡིན་ད། རྡུལ་ཕྲན་ཕྲ་མོའི་རིམ་པའི་སྒང་ལ་སླེབས་ནས་ད་འདིའི་སྒང་ལ་སླེབས་ཡོང་དུས་ད་ཁྱེད་རང་ག་རེ་གཟིགས་ཀྱི་འདུག་ལབ་པ་ཡིན་ན་ཁྱེད་རང་ག་རེ་གཟིགས་ཀྱི་འདུག་ཡ། ཕྱག་ཅིག་ཀྱང་གསུངས་དང་ག་རེ་གཟིགས་ཀྱི་འདུག་ཕྱག་ཅིག་ཀྱང་གསུངས་དང་། ཡ་མགྱོགས་པོ་མགྱོགས་པོ་མགྱོགས་པོ། དཔེ་མི་སྲིད་ལ་ཡིན་ད། ཨེ་ཊོམ། ལོ་མ་གི་ཨེ་ཊོམ། ཨོ་ཨེ་ཊོམ། ད་བད་ཨེ་ཊོམ་བད་ཁོ་རང་བྱེ་བ་མང་པོ་མཐོང་གི་འདུག་མ་གཏོགས་ཅིག་ལོ་མ་ཅིག་ད་གང་ཡང་མི་འདུག་ཟེར་བ། ལོ་མ་ཅིག་ད་གང་ཡང་མི་འདུག་ཨེ་ཊོམ་བྱེ་བ་མང་པོ་ཞིག་འདུག་ཟེར། ཨོ་འགྲིག་སོང་ཨ། ད་དེ་ནས་ཨོ་ད་འདི་རྣམ་པ་ཚོའི་སེམས་ནང་ལོགས་ལ་ཡིན་ངེས་ཏག་ཏག་བྱུང་སོང་ན། ཡིན་ངེས་ཏག་ཏག་བྱུང་པ་ཡིན་ན་རེད་བ། ད་ངས་དྲི་བ་བཏང་གི་རེད་བ། ཁྱེད་རང་ད་ཅི་མེ་ཏོག་འདི་ལོ་མ་འདི་མཐོང་ཡོང་དུས་ལོ་མ་འདི་འདུག་བྱས་ནས་ངས་འདུག་སེ་བསྟན་པའི་སྐབས་ལ་ལོ་མ་འདི་ཅིག་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་འདུག་ཁྱེད་རང་གི་སེམས་ཀྱིས་ཕར་བཟོས་པ་རུ་མཐོང་གི་འདུག་ལབ་ཡོང་དུས། ལན་ག་རེ་སྐྱོན་པས། ཁ་སང་ལན་ག་རེ་སྐྱོན་པས། འོ་ད་ག་འདྲས་ཡ། ལོ་མ་འདི་གཟིགས་དང་། ལོ་མ་འདི་གཟིགས་པའི་སྐབས་ལ་ལོ་མ་འདི་ཁྱེད་རང་གི་ཅིག་ཁ་སང་འདི་ཡུལ་ལོ་མ་ཁོ་རང་རང་ཡུལ་གྱི་ཨོབ་ཇེག་ཊིབ་ཡུལ་གྱི་ངོས་ནས་ཡོད་པ་ཞིག་མཐོང་གི་འདུག་ལོ་མ་འདི་ང་ཚོ་གི་སེམས་ཀྱིས་བཟོས་པའི་བཟོ་འདྲ་ཅིག་མུ་བི་པྲོ་ཇེག་ཊར་གྱིས་བཟོས་པའི་བཟོ་འདྲ་ཅིག་མཐོང་གི་འདུག་ཡ་ཕྱག་མགྱོགས་པོ་མགྱོགས་པོ་ཕྱག་བརྐྱངས་དང་དུས་ཚོད་ཞེ་དྲག་ཡོད་མ་རེད་ད། ལ་མེ་ཏོག་དེ་ག་འདྲས་མཐོང་གི་འདུག་ལོ་མ་དེ་ག་འདྲས་མཐོང་གི་འདུག་མཐོང་སྟངས་ནི། ད་ལྟ་གཟིགས་པ་ན་ག་འདྲས་མཐོང་གི་འདུག་ཡ་གནམ་ས་ལ་ཡིན་ད། དགེ་བཤེས་ལགས་ཡུལ་གྱི་སྒོ་ནས། ཨོ་ཡུལ་གྱི་ངོས་ནས་ཨོབ་ཇེག་ཊིབ་ལི་མཐོང་གི་འདུག Objectively existent མཐོང་གི་འདུག་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་འདུག་རིག་སོང་ང་། ད་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་འདུག་ན་ད་ཡུལ་གྱི་ངོས་ནས་འདུག་མི་འདུག་ལྟ་ཡ་དེ། ཡུལ་གྱི་ངོས་ནས་འདུག་མི་འདུག་ལྟ་ཡ་དེ་ག་འདྲས་ལྟ་དགོས་རེད། ཨལ་ཊི་མེ་ཊི་དེ་དོན་དམ་དཔྱོད་བྱེད་ཀྱི་བློ་བཏང་དགོས་རེད། དེ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་དགོས་རེད། ཡ་ཕྱག་ཅིག་བརྐྱངས་དང་། ཀུན་རྫོབ། ཡུལ་གྱི་ངོས་ནས་ཡོད་མེད་ལྟ་དུས་ཙམ་པ་ལ་ཡུལ་གྱི་ངོས་ནས་ཡོད་མེད་ལྟ་བ་ལ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་དགོས་རེད། དོན་དམ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་དགོས་རེད། བསོད་ནམས་རྡོ་རྗེ་ལགས་ཡིན་པས། གསུངས་དང་། དེ་ལ་ཡུལ་གྱི་ངོས་ནས་ཡོད་མེད་ལྟ་དེ་ལ་དོན་དམ་དཔྱོད་བྱེད་ཀྱི་བློ། ཨོ། ཡུལ་ངོས་ནས་ཡོད་མེད་ལྟ་ཡུལ་གྱི་ངོས་ནས། Objectively, ultimately ཚང་མ་གཅིག་པ་རེད་བ། ཡུལ་གྱི་ངོས་ནས་དོན་དམ་པར་རེད་བ། དོན་དམ་དུ། Objectively, ultimately, independently དོན་དག་གཅིག་པ་རེད་བ། སོང་ཙང་ཨོབ་ཇེག་ཊིབ་ལི་ཡོད་མེད་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ཨོབ་ཇེག་ཊིབ་ཨ་ན་ལི་སིས་ཡང་མིན་ན་ཨལ་ཊི་མེ་ཊི་ཨ་ན་ལི་སིས། དོན་དམ་དཔྱོད་བྱེད་ཀྱི་བློ་བེད་སྤྱོད་བཏང་དགོས་རེད། ད་དོན་དམ་དཔྱོད་བྱེད་བློ་བེད་སྤྱོད་བཏང་དུས་ག་རེ་ཟེར། དོན་དམ་དཔྱོད་བྱེད་བློ་འདི་ད་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཡུལ་ཕྱོགས་འགྲོ་དགོས་རེད། ཡུལ་ཕྱོགས་འགྲོ་ན་ཨ་ནི་ཨེ་ཊམ་མཐོང་སོང་ང་། རྡུལ་ཕྲན། རྡུལ་ཕྲན་བྱེ་བ་མང་པོ་མཐོང་སོང་ང་། ཨོ་ད་ངའི་དྲི་བ་དེ་ག་རེ་རེད། ད་ཁྱེད་རང་བློ་ཟུར་ལ་གནས་པ་ཡིན་ན། If you are being very unbiased, right? བློ་ཟུར་ལ་གནས་པ་ན་ད་ཁྱེད་རང་ད་ལྟ་ག་རེ་མཐོང་གི་འདུག་ཟེར་བ་ན། ད་ཅི་པད་མ་ཚེ་ལགས་གསུང་ཡས་ཀྱི་ད་རྡུལ་ཕྲན་བབ་ཁ་ནས་སྟོང་ཕྲག་བྱེ་བ་མང་པོ་ཞིག་མཐོང་གི་འདུག་རེད་ཟེར། མེ་ཏོག་མཐོང་གི་འདུག་པས། འདི་ལོ་མ་མཐོང་གི་འདུག་ལོ་མ་མི་འདུག་ཟེར་མ་རེད། ལོ་མ་མི་འདུག་ད་བབ་ཁོ་ར་ནས་ཨོ་ད་འདི་བསྟན་སྲུང་མ་ད་ཅི་འདི་བསྟན་ད། རྡུལ་ཕྲན་འདི་བསྟན་ད། ཨོ་ཡ། ད་ཁྱད་མི་འདུག་འདི་དེ་ལོ་མ། ཨོ་ད་དེ་འོང་དེ་ཤར་འདི་ཡག་པོ་འདུག་ཡང་མིན་ན། ད་རྡུལ་ཕྲན་སྐོར་བཞག་ད་མ་རེད། རྡུལ་ཕྲན་ད་ཆེ་བ་དེ་བཞག་ད། ཡིན་མ་རེད། ཨོ་འདི་བྱས་ནས་ད་ག་དེ་ཨེ་ཊམ་དེ་འདྲ་མ་འདྲ་ཡོད་མ་རེད། ད་ལོ་མ་ག་བ་འདུག་ཨ་ནི་ཨོ་དེ་འདྲའི་ཤ་སྟག་རེད་ད། ད་དེ་འདྲའི་འདི་མ་གཏོགས་མི་འདུག་ཨ། ད་ཁྱེད་རང་མཐོང་བསྡད་ག་རེ་མཐོང་གི་འདུག་དོན་དམ་དཔྱོད་བྱེད་ཀྱི་བློ་ཡིས་དཔྱད་པ་བྱས་ནས་མཐོང་བསྡད་དེ་ད་རྡུལ་ཕྲན་ས་ཡ་མང་པོ་ཞིག་མཐོང་གི་འདུག་དུས་ཙང་འདི་བརྗེད་མ་བཅུག་ཨ། འདི་བརྗེད་མ་བཅུག་ཨ། ཨོ་ད་འདི་གེ་ལ་རི་བིའུ་ཐད་ད། འདི་བརྗེད་མ་བཅུག་ཨ། ཨོ་ཡ། ད་འདི་རྡུལ་ཕྲན་དེ་འདྲས་ད་ལྟ་རྡུལ་ཕྲན་མཐོང་ན་དེ་འདྲས་ས་ཡ་མང་པོ་ཞིག་མཐོང་གི་འདུག་ཨོ། ད་དེ་སི་ཨ། དགག་བྱ་ངེས་པའི་གནས་ཚར་སོང་། དགག་བྱ་ངེས་པའི་གནས་ཚར་སོང་། ད་བདེན་པར་གྲུབ་པ་ཡོད་རེད་ཡོད་མ་རེད། མེད་པ་ག་འདྲས་ཧ་གོ་གི་རེད། ཚང་མ་གཉིད་ལམ་ནང་བཞིན་ག་འདྲས་རེད་ལབ་པ་ཡིན་ན་ད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད་འདི་གང་ཐད་སྐོར་ད། ད་ཕ་གིར་མཐོང་བསྡད་དུས་དོན་དམ་དཔྱོད་བྱེད་ཀྱི་བློ་མཐོང་ཡོང་དུས་ཙམ་པ་ལ། ཨ་ནི་རྡུལ་ཕྲན་མང་པོ་ཞིག་མཐོང་སོང་། མཐོང་སོང་མཐོང་མ་སོང་། རྡུལ་ཕྲན་ས་ཡ་མང་པོ་མཐོང་སོང་མ་སོང་། ཨོ། ད་དེ་སི་ཡ། རྡུལ་ཕྲན་ས་ཡ་འདི། ད་ལྟའི་སྤེན་པ་ཚེ་རིང་གསུངས་པ་ནང་བཞིན་བྱས་ནས་རྡུལ་ཕྲན་ས་ཡ་འདི་ལོ་མ་འདི་གི་ཆ་ཤས་རེད་བ། ལོ་མ་འདི་རྡུལ་ཕྲན་ས་ཡ་འདི་ཚོ་མང་པོ་ཆ་ཤས་འདི་ཚོ་གྲུབ་ནས་ཨ་ནི་ལོ་མ་གྲུབ་རེད་བ། སོང་ཙང་ད། ཕ་གི་ལོ་མ་འདི་རྡུལ་ཕྲན་འདི་ཚོ་ལོ་མ་རེད་མ་རེད། ཁྱེད་རང་མཐོང་བསྡད་རྡུལ་ཕྲན་འདི་ལོ་མ་རེད་འདུག་རེད་མི་འདུག་ཁྱེད་རང་མཐོང་བསྡད་རྡུལ་ཕྲན་འདི་ལོ་མ་རེད་འདུག་རེད་མི་འདུག་མཐོང་བསྡད་རྡུལ་ཕྲན་འདི་ཚོན་མདོག་ག་རེ་ཚོན་མདོག་ག་རེ་འདུག་ཟིང་སྐྱ་རེད་འདུག་ལྗང་གུ་རེད་འདུག་ཚོན་མདོག་ལྗང་གུ་རེད་འདུག་རྡུལ་ཕྲན་འདི་ལྗང་གུ་རེད་མི་འདུག་ཨ། ཨོ། ལོ་མ་ཟེར་དུས་ལོ་མ་ལྗང་གུ་རེད་བ། ད་ཅི་མཐོང་ལོ་མ་ལྗང་གུ་རེད་བ། ལྗང་གུ་མ་ཡིན་པ་ཙང་ལོ་མ་མ་རེད་ལབ་དགོས་རེད། ལོ་མ་མ་ཡིན་པ་ཡིན་ཙང་། འདི་གཅིག་བྲལ་ངེས་པའི་གནད། གཅིག་བྲལ་ངེས་པའི་གནད་ཟེར་དུས། That the leaf is not one with its parts. Parts ག་རེ་རེད། Atoms. དེ་གཉིས་གཅིག་པ་རེད་མི་འདུག་ཨེ་ཊམ་འདི་ཚོ་ལོ་མ་རེད་མི་འདུག་རེད་སོང་། ཨེ་ཊམ་ལོ་མ་རེད་མི་འདུག་ཨེ་ཊམ་འདི་རིལ་རིལ་རེད་འདུག་ལོ་མ་ལེབ་ལེབ་རེད་འདུག་ཨེ་ཊམ་འདི་ཚོ་ཚོན་ཁྲ་ལོགས་ཀ་རེད་འདུག་ལྗང་གུ་རེད་མི་འདུག་ལོ་མ་ལྗང་གུ་རེད་འདུག་ཨོ་སོང་ཙང་ཨེ་ཊམ་འདི་ཚོ་ལོ་མ་རེད་མི་འདུག The flower is not one with the parts. Flower is not one with the atoms. ལོ་མ་འདི་ཨ་ནི་རྡུལ་ཕྲན་འདི་ཚོ་དང་གཅིག་རེད་མི་འདུག་རྡུལ་ཕྲན་འདི་ཚོ་ལོ་མ་རེད་མི་འདུག་ཨོ་ད་རྣམ་པ་ཚོའི་ནང་ལོགས་ལ་ད་ལྟ་རྡུལ་ཕྲན་མཐོང་དང་རྡུལ་ཕྲན་འདི་ཚོ་ད་ལོ་མ་མ་རེད་ཟེར་ཐུབ་མཁན་ག་ཚོད་ཆགས་ཀྱང་ད། རྡུལ་ཕྲན་འདི་ཚོ་ལོ་མ་མ་རེད། ཨོ། རྡུལ་ཕྲན་འདི་ལོ་མ་མ་རེད་ལབ་ན་ལོ་མ་བྱས་རྡུལ་ཕྲན་བྱས་འདི་གཉིས་གཅིག་རེད་མི་འདུག་ཟེར་གྱི་ཡོད་རེད། རྡུལ་ཕྲན་ལོ་མ་རེད་མི་འདུག་ཟེར་ག་ཟེར་གྱི་ཡོད་རེད། རྡུལ་ཕྲན་དང་ལོ་མ་གཅིག་རེད་མི་འདུག་ཟེར་གྱི་ཡོད་རེད། གཅིག་བྲལ། བྲལ་ཟེར་ག་རེ་གཅིག་མ་རེད་ཟེར་གྱི་ཡོད་རེད། རེད་སོང་། ལོ་མ་འདི་རྡུལ་ཕྲན་དང་གཅིག་མ་རེད་ཟེར་གྱི་ཡོད་རེད། ཨོ་ལོ་མ་དང་རྡུལ་ཕྲན་ལོ་མ་དང་རྡུལ་ཕྲན་དང་གཅིག་མ་རེད་ཟེར་མཁན་ག་ཚོད་ཆགས་ཀྱང་ད། ད་ལོ་མ་དང་རྡུལ་ཕྲན་གཅིག་མ་རེད་ཟེར། གཅིག་མ་རེད་ཟེར་ན་ག་རེ་ཟེར་གྱི་ཡོད་རེད་དྲན་པ་ཡིན་ན། རྡུལ་ཕྲན་འདི་ལོ་མ་རེད་མི་འདུག་ལབ་ན་འགྲིག་གི་རེད་ད། རྡུལ་ཕྲན་རེད་མི་འདུག་རྡུལ་ཕྲན་འདི་ལོ་མ་རེད་མི་འདུག་ལོ་མ་ལྗང་གུ་ཡོད་རེད། རྡུལ་ཕྲན་ལྗང་གུ་རེད་མི་འདུག་ཆགས་ཀྱང་ད། རྡུལ་ཕྲན་ལྗང་གུ་རེད་མི་འདུག་ལོ་མ་ལྗང་གུ་རེད། སོང་ཙང་རྡུལ་ཕྲན་འདི་ལོ་མ་རེད་མི་འདུག་ཟེར་མཁན་ཆགས་ཀྱང་ད། འོ་འདི་ཧ་གོ་སོང་ན། གཅིག་བྲལ་ངེས་པའི་གནད་རེད་ཚར་རེད་ད། འགྲིག་སོང་ཨ། གཅིག་བྲལ་ངེས་པའི་གནད་རེད་ཚར་ད། འོ་གཅིག་བྲལ་ཟེར་ག་རེ་ལབ་ཀྱི་ཡོད་རེད། ལོ་མ་དང་རྡུལ་ཕྲན་གཉིས་གཅིག་རེད་མི་འདུག་ཟེར་གྱི་ཡོད་རེད། ལོ་མ་དང་ལོ་མ་སྒྲུབ་བྱེད་ཀྱི་རྡུལ་ཕྲན་གཉིས་གཅིག་རེད་མི་འདུག་ཟེར་གྱི་ཡོད་རེད། བྲལ་ཟེར་དུས་མ་རེད་ཟེར་གྱི་ཡོད་རེད། བྲལ་ཟེར་དུས་སྟོང་པ་ཟེར་གྱི་ཡོད་རེད། བྲལ་ཟེར་དུས་མ་རེད་ཟེར་གྱི་ཡོད་རེད། ཁོ་ལོ་མ་དང་རྡུལ་ཕྲན་གཉིས་གཅིག་པ་རེད་མི་འདུག་ཟེར་གྱི་ཡོད་རེད། འགྲིག་སོང་ཨ། དང་པོ་འགྲིག་སོང་ཨ། ད་དེ་ཨ། ད་གཉིས་པ་བརྗོད་ད། དཔེར་ན་འདུག་ལབ་ཀྱི་ཡིན་ན། དཔེར་ན། འདི་ཁ་སུ་རེད། འོ་རེད། ད་འདི་ཅི་རེད་བ། ངའི་ཁ་རས་རེད་བ། ངའི་ཁ་རས། མཱ་སི་ཀི་རེད་བ། ཁ་རས་རེད་བ། རེད་བ། ངའི་ཁ་རས་དེ་རེད་བ། ད། མི་ཞིག་འདུག་ལབ་ཀྱི་ཡིན་ན། འོ་རེད། འོ་ད་ཁྱད་མི་འདུག་མི་ཞིག་འདུག་ལབ་ན། རྡོ་རྗེ་དགྲ་འདུལ་ཁྱེད་རང་གིས་བས་ངའི་ཆུ་ཚོད་རྐུ་མ་རྒྱག་འདུག་ད་ལབ་པ་ཡིན་ན། ངའི་ཆུ་ཚོད་རྐུ་མ་རྒྱག་འདུག་ད་ལབ་ན། རྡོ་རྗེ་དགྲ་འདུལ་ཁྱེད་རང་གིས་ངའི་ཆུ་ཚོད་རྐུ་མ་རྒྱག་འདུག་ལབ་པ་ཡིན་ན། ངས་རྐུ་མ་རྒྱག་མེད་ལབ་ཀྱི་རེད་བ། ཨོ་ངའི་ཆུ་ཚོད་བས་ཁོ་རོ་ལེག་སི་ཆུ་ཚོད་ཡིན་ཟེར་བ། ཡ་སྤེན་པ་ཚེ་རིང་ལགས་ཆུ་ཚོད་སྐད་གྲགས་ཆེ་ག་རེ་ཡོད་རེད་ཅིག་གསུངས་དང་། རོ་ལེག་སི་རེད་ལ། རེད། རོ་ལེག་སི། ཝ་ཆི། ཊའི་ཊན། ད་ཊའི་ཊན་སྐད་གྲགས་ཆེན་པོ་རེད་ཤག་མ་སོང་ཨ། ཡ། ཨོ་ད་དེ་ན་སུ་དང་བས་དེ་ཆུ་ཚོད་རྒྱུས་ཡོད་མཁན་སུ་སུ་ཡོད་ན། བསྟན་འཛིན་ཡང་དཔལ་ལགས་རྒྱུས་ཡོད་ན། རྒྱུས་མེད་པས། ད་དེ་ནས་བསྟན་འཛིན་ཆོས་འཕེལ་ལགས་རྒྱུས་ཡོད་པས། ལ། ཨོ་མེ་ག། ཨོ་ཡ། ཨོ་ད་ཨོ་མེ་ག་ཡིན་ད། ཨོ་མེ་ག། ངའི་ཨོ་མེ་ག་རྡོ་རྗེ་དགྲ་འདུལ་ཁྱེད་རང་རྐུ་མ་རྒྱག་འདུག་ཟེར་བ། ངས་རྐུ་མ་རྒྱག་མེད་ཟེར་བ། རྐུ་མ་རྒྱག་དེ་ཁྱེད་རང་ལག་པ་ནང་འདུག་བ་ཟེར་བས། ད་ལྟར་ཁྱེད་རང་ལག་པའི་ནང་ལ་ཉར་འདུག་བ་ཟེར་བས། ང་ལག་པ་ག་ཚོད་རེད། ལག་པ་གཉིས་ཡོད་རེད་བ། རེད་སོང་། ལག་པ་གཉིས་འདུག་བ། ད་ངའི་ལག་པའི་ནང་ལ་མེད་ཟེར་བ། འདུག་འདུག་འདུག་ཟེར་བ། ཨ་ནི་ངའི་ལག་པའི་ནང་ལ་མེད་པ་ག་འདྲ་ཞིག་ངའི་ལག་པ་དང་པོ་དེ་གཅིག་རེད་བ། འདི་ནང་ལ་མི་འདུག་ཨ། རེད་སོང་། མེ་ཏོག་འདི། ཨ་ནི་རྡུལ་ཕྲན་དང་གཅིག་རེད་མི་འདུག་ཨ། ཚར་སོང་ཨ། ད་འདི་ནས་རྡུལ་ཕྲན་དང་གཅིག་མ་ཡིན་ན་ད་དུང་མེ་ཏོག་འདི་ཕ་གིན། འདི་མེ་ཏོག་ཟེར་ལོ་མ་འདི། ལོ་མ་འདི་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ད་རྡུལ་ཕྲན་ནི་རེད་མི་འདུག་མཐོང་དེ་རྡུལ་ཕྲན་མཐོང་སོང་ཨ། ད་རྡུལ་ཕྲན་ནི་ལོ་མ་རེད་མི་འདུག་ད་རྡུལ་ཕྲན་ཕར་གཡུག་རྡུལ་ཕྲན་ཆ་ཚང་ཕར་གཡུག་བཞག་ན་ཕ་གི་ལྷག་གི་རེད་པས། ལོ་མ་ལྷག་གི་རེད་པས། རྡུལ་ཕྲན་ཆ་ཚང་ཕར་གཡུག་བཞག་ན་ལྷག་གི་མ་རེད། རྡུལ་ཕྲན་ལས་ཡང་ལོགས་སུ། རྡུལ་ཕྲན་ལས་ཐ་དད་པ། གཅིག་བྲལ་ངེས་པའི་གནད། དུ་བྲལ་ཟེར་དུས་དུ་ཟེར་དུས་ག་རེ། གཉིས་པ་འདི་ག་སོ་ལས་གནས་གཞི་ས་བོན་གཏན་ཚིགས་ཀྱི་གནས་གསུམ་པ་ག་རེ་དོ། ཕྱག་བརྐྱངས་དང་གནས་གསུམ་པ་དེ་ག་རེ་ཅིག་གསུངས་དང་། གནས་གསུམ་པ་ག་རེ་དོ། གནས་གསུམ་པ་དེ་གཡང་དབང་རྒྱལ་གསུངས་དང་། དབང་རྒྱལ་གསུངས་དང་། གནས་གསུམ་པ། དེ་ལ་དུ་འབྲེལ་ངེས་པའི་གནས། ཨོ་དུ་འབྲེལ་ངེས་པའི་གནས་རེད་དོ། དུ་འབྲེལ། ཨོ་ད་དུ་འབྲེལ་ངེས་པའི་གནས་ག་སོ་དུ་ཟེར་དེ་རེད། འབྲེལ་ཟེར་གཅིག་པ་རེད་སོང་ཨ། གཅིག་འབྲེལ་དུ་འབྲེལ། འབྲེལ་ཟེར་དུས་ག་རེ་ཡ་ཡིན་ད། འབྲེལ་དོན་དག་ག་རེ། འབྲེལ་དོན་དག་ག་རེ་ཡིན་ད། ཕྱག་བརྐྱངས་ཕྱག་བརྐྱངས་ཕྱག་བརྐྱངས་ན་འབྲེལ། འབྲེལ་ཕྱག་ཅིག་བརྐྱངས་ན་འབྲེལ་ཕྱག་བརྐྱངས་འབྲེལ་ཕྱག་བརྐྱངས་ཕྱག་བརྐྱངས། ཕྱག་བརྐྱངས། ཨོ་ཡ་འདི་བསྟན་འཛིན་ཡང་དཔལ་ལགས་ཡིན་ད། འབྲེལ། དགེ་བཤེས་ལགས་འབྲེལ་ལབ་ན་དགེ་བཤེས་ལགས་ཀྱིས་ད་ལྟ་རང་མ་རེད་གསུངས། ཨོ། མ་རེད། མ་རེད། མ་ཡིན་པ། མ་རེད། སྟོང་པ། ཨོ་དེ་རེད་བ། འབྲེལ་ཟེར་དོན་དག་དེ། ཨོ་ད་གཅིག་པ་མ་རེད་ཟེར་དུས་གཅིག་འབྲེལ་ལབ་རེད་བ། ད་དུ་འབྲེལ་ཟེར་དུས་འབྲེལ་དོན་དག་གཅིག་པ་བྱས། ད་འདི་ག་ཚིག་སྔོན་མ་འདི་ལ་དུ་ཟེར་ཞིག་འདུག་བ། དུ་འབྲེལ། གཅིག་དེ་གཅིག་འབྲེལ། གཅིག་འབྲེལ་འགྲིག་སོང་བ། That the leaf is not one with its atoms. དེ་འགྲིག་སོང་བ། ལོ་མ་འདི་ལོ་མ་ཁོ་རང་གི་རྡུལ་ཕྲན་འདི་ཚོ་གཅིག་མ་རེད་ཟེར་ཏེ་གཅིག་མ་རེད། གཅིག་བྲལ་འགྲིག་སོང་། ད་དུ་བྲལ་ཟེར། བྲལ་དེ་དོན་དག་མཁྱེན་སོང་བ། ད་དུ་ཟེར་ག་རེ་རེད། དུ་ལབ་པ་ཡིན་ན་དུ་མ་ཟེར་གྱི་ཡོད་རེད། དུ་ཟེར་དུ་མ་ཟེར་རེད། དུ་ཟེར་དུས་དུ་མ་ཟེར་རེད། དུ་མ་ཟེར་ན་མེ་ནི་ཟེར་གྱི་ཡོད་རེད། རེད་བ། More than one. More than one. དུ་ཟེར་ན་དུ་མ། ད་དེ་དེ་ད་ལོ་མ་དེ་ལག་པ་ལོ་མ་དེ་བསྡད་ཤག་ལོ་མའི་གི་ཨེ་ཊམ་རྡུལ་ཕྲན་དེ་ཚོ་བསྡད་བཞག་པ་ཡིན་ན་དེ་གཅིག་བྱས་དེ་གཉིས་གཉིས་ཆགས་སོང་ཨ། གཉིས་དེ་གཅིག་ལས་མང་ང་རེད་བ། གཉིས་དེ་གཅིག་ལས་མང་ང་རེད། གཅིག་ལས་མང་ང་ལ་དུ་མ་ཟེར་ལབ་དགོས་རེད་བ། འོ་ད་ལོ་མ་བསྡད་བྱས་ལོ་མའི་གི་ཨེ་ཊམ་དེ་ཚོ་བསྡད་བྱས་དེ་འདྲ་ཡོད་རེད་ཡོད་མ་རེད། ལོ་མའི་ཨེ་ཊམ་དེ་ཚུར་བཏོན་ནས་ལོ་མ་དེ་ལྷག་རེད་ལྷག་གི་མ་རེད། ལ། ཁྱེད་རང་གི་གཟུགས་པོ་དང་སེམས་ཚང་མ་ཚུར་བཏོན་ཙང་ཁྱེད་རང་ལྷག་གི་ལྷག་གི་མ་རེད། ལྷག་ཡ་ཡོད་མ་རེད་འདི་ཟེར། ཁྱེད་རང་གཟུགས་པོ་ཡོད་བཏོན་སེམས་ཡོད་བཏོན་ཙང་ཁྱེད་རང་བརླག་འགྲོ་གི་རེད། ཨོ་དེ་ནང་བཞིན་ནི་ལོ་མའི་གི་ཨེ་ཊམ་དེ་ཚོ་བཏོན་ཚར་སོང་ན་ལོ་མ་ལྷག་ཡ་ཡོད་མ་རེད། སོང་ཙང་དུ་མ་མི་འདུག་བ། དུ་མ། དུ་མ་ལབ་པ་ཡིན་ན། ལོ་མའི་གི་ཨེ་ཊམ་ཚང་མ་ཕར་བཏོན་ཙང་ལོ་མ་དེ་ལྷག་པ་ཡིན་ན་ལོ་མའི་ཨེ་ཊམ་དེ་ཡོད་པ། ལོ་མ་དེ་ཡོད་པ། གཉིས་ཆགས་སོང་། གཉིས་ཟེར་གཅིག་ལས་མང་ང་རེད་བ། དུ་མ་རེད་བ། ཨོ་དེ་འདྲའི་དུ་མ་ཡང་ཡོད་མ་རེད། དེ་སོང་། ལོགས་ཀ་དུ་མ་ཡང་མི་འདུག་ལོ་མ་དེ་ཕར་ལོ་མའི་གི་རྡུལ་ཕྲན་ཆ་ཚང་ཕར་བཏོན་ནས་ལོ་མ་དེ་ཟུར་དུ་གི་ལྷག་མི་འདུག་རྡུལ་ཕྲན་ཚོ་ལོ་མ་རེད་ལོ་མ་མ་རེད། རྡུལ་ཕྲན་དེ་ལོ་མ་མ་རེད་ལབ་ཚར་བ་གཅིག་བྲལ་ཚར་ཚར་སོང་ཨ། ད་རྡུལ་ཕྲན་དེ་ལོ་མ་མ་ཡིན་ན་ཨ་ནི་ལོ་མ་དེ་རྡུལ་ཕྲན་ལས་ལོགས་སུ་ཡོད་ཀྱི་རེད་བ། ལོགས་སུ། དུ་མ་ཡོད་ཀྱི་རེད་བ། རྡུལ་ཕྲན་ལ་ལོགས་ཀ་གཉིས་དེ་འདྲ་ཡོད་ཀྱི་རེད་བ་ལབ་ན་རྡུལ་ཕྲན་ལ་ལོགས་ཀ་མི་འདུག་ག་འདྲ་མི་འདུག་རྡུལ་ཕྲན་ཕར་བཏོན་ཚར་ས་མི་འདུག་ལོ་མ་མི་འདུག་རྡུལ་ཕྲན་ཕར་བཏོན་ཚར་ན་ལོ་མ་ཡལ་འགྲོ་གི་འདུག་དེ་སོང་། ད་རྡུལ་ཕྲན་ཕར་བཏོན་སོང་ན་ལོ་མ་འདི་ལྷག་གི་མ་རེད་ལབ་ཐུབ་མཁན་ག་ཚོད་ཕྱག་བརྐྱངས་དང་། རྡུལ་ཕྲན་ཆ་ཚང་ཕར་བཏོན་པ་ན་ཨེ་ཊམ་ཚང་མ་ཕར་བཏོན་པ་ན་ལོ་མ་ལྷག་གི་མ་རེད་ཕྱག་བརྐྱངས་དང་། ཨོ། ད་ཨེ་ཊམ་ཆ་ཚང་ཕར་བཏོན་པ་ན་ཨེ་ཊམ་ལས་ལོགས་སུ་ལོ་མ་ཡོད་མ་རེད་ཕྱག་བརྐྱངས་དང་། ཨེ་ཊམ་ཕར་ཚུར་བཏོན་ནས་རྡུལ་ཕྲན་ཆ་ཚང་ཕར་བཏོན་ནས་རྡུལ་ཕྲན་ལས་ལོགས་སུ་ལོ་མ་ལྷག་གི་མ་རེད་ཕྱག་བརྐྱངས་དང་། ཨོ་འགྲིག་སོང་ཨ། ད་རྡུལ་ཕྲན་ལས་ལོགས་སུ་ལོ་མ་ལྷག་པ་ཡིན་ན་དུ་མ་ཆགས་རེད། རྡུལ་ཕྲན་ལས་ལོགས་སུ་ལོ་མ་ལྷག་ན་དུ་མ་ཆགས་རེད། རྡུལ་ཕྲན་ལོ་མ་གཉིས་གཉིས་སུ་གཅིག་ལས་མང་ང་རེད་བ། ད་ཡིན་ནའི་ལྷག་གི་མེད་པ་ཡིན་ཙང་དེ་འདྲའི་གི་གཉིས་དེ་ཡོད་མ་རེད། གཅིག་ལས་མང་ང་དེ་ཡོད་མ་རེད། དུ་བྲལ་རེད་སོང་ཨ། དུ་བྲལ་ཟེར་དུས་ག་རེ་ཡིན་རྒྱུ། དུ་བྲལ་ཟེར་དུས་དགོངས་པ་ག་རེ་བཤད་དགོས་རེད། རྡུལ་ཕྲན་ཆ་ཚང་ཕར་བཏོན་པ་དང་རྡུལ་ཕྲན་ལས་ལོགས་སུ་ལོ་མ་ཡོད་མ་རེད། དེ་ཁྱེད་རང་ཧ་གོ་བ་ཡིན་ན་དུ་བྲལ་ངེས་པའི་གནས་རེད་ཚར་རེད། རེད་སོང་། ཨོ་ཡ། ད་ངས་ཞུས་པ། ཆུ་ཚོད་དེ་རྡོ་རྗེ་མཚམས་དེ་ཁྱེད་རང་གི་རྐུ་མ་རྒྱག་འདུག་ཨ། ཁྱེད་རང་ལག་པའི་ནང་འདུག་ཨ། ངའི་ལག་པ་གཉིས་ཡོད་རེད་བ། ད་ལག་པ་གཅིག་དེ་གཅིག་བྲལ་ངེས་པའི་གནས་རེད་བ། ལག་པ་གཅིག་དེ་དུ་བྲལ་ངེས་པའི་གནས་རེད་བ། ལག་པ་གཉིས་མ་གཏོགས་ཡོད་མ་རེད་བ་ང་ལ། ལག་པ་དང་པོ་ལ་བལྟས་དུས་འདིའི་ནང་ལ་ཆུ་ཚོད་དང་བྲལ་ཤག་ལག་པ་གཡས་པའི་ནང་ཆུ་ཚོད་དང་བྲལ། གཅིག་བྲལ། ལག་པ་གཡས་པའི་ནང་ཆུ་ཚོད་དང་བྲལ་ཤག་ད་ལག་པ་གཉིས་པ་དེ་ཁ་ཕྱེ་གི་རེད་བ། ལག་པ་གཉིས་པ་དེ་ལས་ཆུ་ཚོད་དང་བྲལ་ཤག་དུ་བྲལ། གཅིག་དེ་གཅིག་བྲལ། དུ་བྲལ། གཉིས་མ་གཏོགས་ཡོད་མ་རེད་བ། རེད་བ། དེ་གཉིས་མ་གཏོགས་མི་འདུག་བ་ད། དེ་ལོ་མ་དེ་ཡུལ་གྱི་ངོས་ནས་ཡོད་པ་ཡིན་ན་ཡོད་སྟངས་གཉིས་མ་གཏོགས་མི་འདུག་ད་ང་ཚོའི་ཕ་གའི་ཡུལ་ལ་ངོས་ནས་ཕར་འགྲོ་ནས་རྡུལ་ཕྲན་མ་གཏོགས་མཐོང་རྡུལ་ཕྲན་མཐོང་སོང་བ། རྡུལ་ཕྲན་དེ་ཚོ་མེ་ཏོག་མ་རེད་བ། ལོ་མ་མ་རེད་བ། རྡུལ་ཕྲན་ལས་ལོགས་སུ་ལོ་མ་མི་འདུག་ད་ལོ་མ་ག་བ་འདུག་འོ་ད་ཡུལ་གྱི་ངོས་ནས་ལོ་མ་མི་འདུག་ཐག་ཆོད་ཐུབ་ས་རེད་ཐུབ་ས་མ་རེད། ཡུལ་གྱི་ངོས་ནས་ལོ་མ་མི་འདུག་དངོས་གནས་རང་མི་འདུག་ཐག་ཆོད་ཚར་བ། ཨོ། ད་འདི་ག་རེ་རེད། འདི། ཡང་མིན་ན་རྡུལ་ཕྲན་འདི་ལོ་མ་ཡིན་དགོས་རེད། ཡང་མིན་ན་རྡུལ་ཕྲན་ལས་ལོགས་སུ་ལོ་མ་ཡིན་དགོས་རེད། དེ་གཉིས་གཉིས་ཀ་རེད་མི་འདུག་བྱས་ཙང་། ཁྱབ་པ་ངེས་པའི་གནད། རེད་བ། ལག་པ་གཡས་ལ་ཆུ་ཚོད་མི་འདུག་ལག་པ་གཡོན་ལ་ཆུ་ཚོད་མི་འདུག་ན་ལག་པའི་ནང་ལ་ཆུ་ཚོད་མི་འདུག་ལབ་ཆོག་གི་རེད་བ། ལག་པ་གཡས་ནང་ལ་ཆུ་ཚོད་མི་འདུག་ལག་པ་གཡོན་ནང་ལ་ཆུ་ཚོད་མི་འདུག་ལབ་ན། འོ་ད་ལག་པའི་ནང་ལ་ཆུ་ཚོད་མི་འདུག་ལབ་ཆོག་གི་འདུག་བ། ད་ཁྱབ་པ་ངེས་པའི་གནད་ཟེར་དུས། ཨ་ནི། བདེན་པར་གྲུབ་པའི་གཅིག་ཡང་ཕ་གི་ཁ་སུ་རེད། འདི། ལོ་མ་དང་ཨ་ནི་ལོ་མ་རྡུལ་ཕྲན་གཉིས་དེ་གཅིག་ཡང་མ་རེད། ལོ་མ་དང་རྡུལ་ཕྲན་ལས་ལོགས་སུ་ཡང་མི་འདུག་ཡུལ་གྱི་ངོས་ནས། ཡུལ་གྱི་ངོས་ནས་ཡོད་བསྡད་པ་དེ་རྡུལ་ཕྲན་མ་གཏོགས་མི་འདུག་ཡུལ་གྱི་ངོས་ནས་མཐོང་བསྡད་དུས་རྡུལ་ཕྲན་མ་གཏོགས་མི་འདུག་རྡུལ་ཕྲན་དེ་ཚོ་ལོ་མ་མ་རེད། རྡུལ་ཕྲན་ལས་ལོགས་སུ་ལོ་མ་མི་འདུག་ད་ལོ་མ་ཡུལ་གྱི་ངོས་ནས་ལོ་མ་ག་པར་འདུག་མི་འདུག་ཟེར་རེད་སོང་། འོ་ད་ཡུལ་གྱི་ངོས་ནས་བདེན་པར་གྲུབ་པའི་གཅིག་ཡང་མེད། བདེན་པར་གྲུབ་པའི་དུ་མ་མེད་ན་ཨ་ནི་ཡུལ་གྱི་ངོས་ནས་ལོ་མ་ཡོད་མ་རེད། Objectively, the flower doesn't exist. ཡུལ་གྱི་ངོས་ནས་ལོ་མ་ཡོད་མ་རེད། ཨ་ནི་ལོ་མ་འདི་ཡུལ་གྱི་ངོས་ནས་ཡོད་མ་རེད། ལོ་མ་འདི་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པས་སྟོང་པ་རེད། སྟོང་པ་རེད་ཟེར་དུས་མ་རེད་ཟེར་བ། ལོ་མ་དེ་མི་འདུག་ལོ་མ་དེ་བདེན་པར་གྲུབ་པས་སྟོང་པ་རེད། ལོ་མ་དེ་ཡུལ་གྱི་ངོས་ནས་སྟོང་པ་རེད། ལོ་མ་དེ་ objectively empty རེད། དེ་སོང་། ཨོ་ཡ། ད་འདི་གལ་ཆེན་པོ་ཞེ་པོ་རེད། དེ་སོང་། ཡ། ད་ངས་དྲི་བ་ཞིག་བཏང་གིན་ད། ད་ལོ་མ་ཡོད་རེད་ཡོད་མ་རེད། ལོ་མ་ཡོད་རེད་ཡོད་མ་རེད། ལོ་མ་ཡོད་རེད་བ། ད་ objectively མི་འདུག་ཨ། བདེན་པར་གྲུབ་པ་མི་འདུག་ཨ། ཡུལ་གྱི་ངོས་ནས་མི་འདུག་ཨ། ད་ག་འདྲས་སེ་ཡོད་རེད། ཨ་ནི་ལོ་མ་ཡོད་ན་ག་འདྲས་སེ་ཡོད་རེད། ད་ཕྱག་བརྐྱངས་དང་། ལོ་མ་ཡུལ་གྱི་ངོས་ནས་མི་འདུག་ཨ། ད་ཡུལ་གྱི་ངོས་ནས་མེད་པ་ཡིན་ཙང་། ཨ་ནི་ད་ལོ་མ་ཡོད་ན་ག་འདྲས་སེ་ཡོད་རེད། ཡ་འདི་བསྟན་འཛིན་ལྷ་སྒྲོན་ལགས་ཡིན་ད། རྟོག་པས་ཕར་བཏགས་ཙམ་དུ་ཡོད་རེད་ལོ། ཨོ་ད་ཡུལ་གྱི་ངོས་ནས་མི་འདུག་ཡུལ་ཅན་ངོས་ནས་ཡོད་རེད། ཡུལ་གྱི་ངོས་ནས་མི་འདུག་ཡུལ་ཅན་ངོས་ནས་ཡོད་རེད། ད་ཡུལ་ཅན་ངོས་ནས་ཡོད་ཟེར་དུས་ང་ཚོའི་དཔེ་ཆ་གི་ཚིག་ར་བ་བྱས་པ་ན་ཨ་ནི་རྟོག་པས་བཏགས་པ། ཡུལ་ཅན་ངོས་ནས་ཡོད་པ་རྟོག་པས་བཏགས་པ། ཨོ་འདི་ཚིག་དེ་མཁྱེན་དགོས་རེད། ད་རྟོག་པས་ཡུལ་ཅན་ངོས་ནས་ཡོད་པ་ཟེར་ན་ད་རྣམ་པ་ཚོ་དེ་གོ་ཚུལ་གྱི་འདུག་བ། ཨོ་འདི་དཔེ་ཆའི་ནང་ཚིག་ནང་བཙལ་བ་ན་ཡུལ་ཅན་ངོས་ནས་ཡོད་པ་ཚིག་འདི་མང་པོ་ཞིག་ཐོན་གྱི་མ་རེད། དོན་དག་གཅིག་པ་རེད། རྟོག་པས་བཏགས་པ་ཚིག་ཐོན་གྱི་རེད། དེ་སོང་། སེམས་ཀྱིས་བཏགས་པ། རྟོག་པས་བཏགས་པ། ཤེས་པས་བཏགས་པ། འོ་ད་རྟོག་པས་བཏགས་པ་ཚིག་ཏུ་ཐོན་གྱི་རེད། རྟོག་པས་བཏགས་པ། རྟོག་པས་བཏགས་པ་ཟེར་ན་ imputed by conceptual thoughts, conceptual mind. Imputed by conceptual thoughts or conceptual mind. འོ་འདི་ཚིག་ཏུ་ཐོན་གྱི་རེད། འོ་སོང་ཙང་ཡུལ་གྱི་ངོས་ནས་མེད་ན་ཨ་ནི་ཡུལ་ཅན་ངོས་ནས་ཡོད་རེད། འོ་ད་ངས་དཔེ་ཞིག་བཞག་གིན་ད། འོ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞིག་རེད། ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། ད་ཡུལ་གྱི་ངོས་ནས་མེད་ན་ཡུལ་གྱི་ངོས་ནས་ཡོད་པའི་ལྡོག་ཕྱོགས་ག་རེ། ཡུལ་གྱི་ངོས་ནས་ཡོད་པའི་ལྡོག་ཕྱོགས་ག་རེ། ཕྱག་བརྐྱངས། ཕྱག་བརྐྱངས་དང་། ཡུལ་གྱི་ངོས་ནས་ཡོད་པའི་ལྡོག་ཕྱོགས་ག་རེ། ཡུལ་གྱི་ངོས་ནས་ཡོད་པའི་ཕྱག་བརྐྱངས། ཕྱག་བརྐྱངས་དང་། ཕྱག་ཅིག་བརྐྱངས་དང་། ཨོ་ད་གནམ་ས་ལ་ཡིན་ས་རེད་ཡ། ཡུལ་གྱི་ངོས་ནས་ཡོད་ལྡོག་ཕྱོགས་ག་རེ། ལ་ཡུལ་གྱི་ངོས་ནས་ལྡོག་ཕྱོགས་ཡུལ་ཅན། ཨོ། ད་ཡུལ་གྱི་ངོས་ནས་མེད་ན་ཨ་ནི་ག་འདྲ་སེ་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ད་དེ་སེ་ཡ་ད་ཁ་སང་ང་ཚོ་བཤད་པ་ལ་ཡང་བསྐྱར་འགྲོ་གིན་ད། ཡུལ་གྱི་ངོས་ནས་མེད་ན་ཡུལ་ཅན་ངོས་ནས་ཡོད་རེད། Subjective as opposed to objective. འདི་སོང་ང་། ཡུལ་ཡུལ་ཅན། ད། བདེན་པར་གྲུབ་པ། བདེན་པར་གྲུབ་པ་ཟེར་འདི་རེད་བ། འདི་རེད་བ། བདེན་པར་གྲུབ་པ་ཟེར་འདི་ ultimate། ད་ཡུལ་གྱི་ངོས་ནས་ཡོད་པ་ ultimate existence རེད་བ། ཡུལ་གྱི་ངོས་ནས་ཡོད་པ། བདེན་པར་གྲུབ་པ་གཅིག་པ་རེད་བ། རེད་བ། ཡུལ་གྱི་ངོས་ནས་ཡོད་པ། བདེན་པར་གྲུབ་པ། ཨ་ནི་ག་རེ། མ་བརྟེན་པར་ཡོད་པ། རང་དབང་དུ་ཡོད་པ། འོ། ཡུལ་གྱི་ངོས་ནས་ཡོད་པ། བདེན་པར་གྲུབ་པ། རང་དབང་དུ་གྲུབ་པ་ཚང་མ་གཅིག་པ་ཡིན་པ། འོ་ད་འདི་ན་ཡུལ་གྱི་ངོས་ནས་ཡོད་པ་ཟེར་ཨིན་ཇི་ནང་ག་རེ། ཡུལ་གྱི་ངོས་ནས་ཡོད་པ་ཟེར་ཨིན་ཇི་ནང་ག་རེ། ཡ་ཕྱག་བརྐྱངས་དང་། ཡུལ་གྱི་ངོས་ནས་ཡོད་པ་ཟེར་ཨིན་ཇི་ནང་ག་རེ། ཕྱག་བརྐྱངས་དང་། འོ་དེ་བསྟན་འཛིན་པད་སྐྱིད་ལགས་ཡིན་ད། Objective existence. འོ་ཡུལ་གྱི་ངོས་ནས་ཡོད་པ་ objective། ཡུལ་ཅན་ངོས་ནས་ཡོད་པ་ subjective། ད་འདི་འགྲིག་སོང་ཨ། ད་དེ་ནས་འདི་བདེན་པར་ཡོད་པ་ཟེར་ཨིན་ཇི་ནང་ག་རེ། བདེན་པར་ཡོད་པ་ཟེར་ཨིན་ཇི་ནང་ག་རེ། སྤེན་པ་ཚེ་རིང་ལགས་ཡིན་ད། Ultimate existence. Ultimate existence རེད་བ། Ultimate existence. བདེན་པར་ཡོད་པ། ད་བདེན་པར་ཡོད་པའི་ལྡོག་ཕྱོགས་ག་རེ་རེད། འདི་སིང་ག་པོར་འཕྲིན་ལས་ལགས་ཡིན་པས། བདེན་པར་ཡོད་པའི་ལྡོག་ཕྱོགས་ག་རེ། སིང་ག་པོར་འཕྲིན་ལས་ལགས། Conventional existence. ལ། Conventional existence. ཨོ། ད་ དེ་བདེན་པར་གྲུབ་པའི་ལྡོག་ཕྱོགས་དེ་ཨ་ནི་ག་རེ། དེ་དོན་དམ་དུ་གྲུབ་པའི་ལྡོག་ཕྱོགས་བདེན་པར་གྲུབ་པ་དོན་དམ་དུ་གྲུབ་པ་གཅིག་པ་རེད། དོན་དམ་དུ་གྲུབ་པའི་ལྡོག་ཕྱོགས་དོན་དམ་དུ་གྲུབ་པ་སུ་ད་ultimate existence། ད་དེ་གི་ལྡོག་ཕྱོགས་དེ་conventional existence། ཀུན་རྫོབ་ཏུ་གྲུབ་པ། དོན་དམ་དུ་གྲུབ་པ་ཀུན་རྫོབ་ཏུ་གྲུབ་པ། ཡུལ་ངོས་ནས་གྲུབ་པ་ཡུལ་ངོས་ནས་ཡོད་པ། ཨ་ནི་ཡུལ་ཅན་ངོས་ནས་ཡོད་པ། ད་དེ་ནས་རང་དབང་དུ་ཡོད་པ། རང་དབང་དུ་ཡོད་པ་ཟེར་ཨིན་ཇི་ནང་ག་རེ། རང་དབང་དུ་ཨིན་ཇི་ནང་ག་རེ་ཆ་སྐྱང་ད། རང་དབང་དུ་གྲུབ་པ། བསོད་ནམས་རྡོ་རྗེ་ལགས་ཡིན་ད། རང་དབང་དུ་གྲུབ་པ། Existence. Independent existence. རང་དབང་དུ་གྲུབ་པའི་ལྡོག་ཕྱོགས་ག་རེ། ཡ་ཆ་སྐྱང་ད། རང་དབང་དུ་གྲུབ་པའི་ལྡོག་ཕྱོགས་ག་རེ། ཨོ་དེ་འཕྲིན་ལས་དབང་མོ་ལགས་ཡིན་ད། Dependent origination. ཨོ་རང་དབང་དུ་གྲུབ་པ་independent existence as opposed to dependent origination. Dependent existence. འགྲིག་སོང་ང་། ད་དེ་ངས་གསུམ་དེ་ཡང་བསྐྱར་ཞུ་ཡིན་ད། Objective as opposed to subjective. ཡང་མིན་ན་subjective as opposed to objective. Conventional as opposed to ultimate. ཡང་མིན་ན་conventional existence as opposed to ultimate existence. Dependent existence, dependent origination as opposed to independent existence. ད་བོད་སྐད་ལ་བྱས་པ་ཡིན་ན། ཡུལ་གྱི་ངོས་ནས་ཡོད་པ་དང་ཡུལ་ཅན་ངོས་ནས་ཡོད་པ། ཨ་ནི། བདེན་པར་གྲུབ་པ་དང་། བདེན་པར་གྲུབ་པ་དང་ཀུན་རྫོབ་ཏུ་གྲུབ་པ། དོན་དམ་དུ་གྲུབ་པ་དང་ཀུན་རྫོབ་ཏུ་གྲུབ་པ། དེ་ནས་རང་དབང་དུ་གྲུབ་པ་དང་། རྟེན་དེ་ག་ཚོད་རེད། རང་དབང་དུ་གྲུབ་པ་དང་ག་རེ། བརྟེན་ནས་གྲུབ་པ། རང་དབང་དུ་གྲུབ་པ་དང་བརྟེན་ནས་གྲུབ་པ། ཨོ་འདི་སྐྱེ་འཁོར་དང་འདི་སྐྱེ་འཁོར་དང་། ཨོ་ད་ངས་དཔེ་ཅིག་བཞག་གིན་ད། དཔེ་བཞག་གིན་ད་ལས་སླ་པོ་ཡོད་དེ་སི་ཡ། ད་དེ་དཔེར་ན་རོ། ཨོ་རེད། ད་ག་རེ་འདུག་བསམ་ཡིན་ན། ད་དེ་སི་ཡ། ད་དེ་རིང་སང་དེ་ཏོག་དབྱིབས་ནད་ཡམས་དེ་གི་རྐྱེན་པས་ཁ་རས་དེ་བེད་སྤྱོད་ཞུ་འདུག་བ། ཁ་རས་དེ། ཨོ་ད་ཏོག་དབྱིབས་ནད་ཡམས་ཀྱི་ཁ་རས་དེ་བེད་སྤྱོད་ཞུ་བཅུག་པ་ཡིན་ཙང་། ད་ཁ་རས་དེ་ཁྱེད་རང་འཁྲིས་ལ་ཡོད་རེད་ད། ཁ་རས་དེ་ཁྱེད་རང་འཁྲིས་ལ་ཡོད་རེད་ད་འདུག་ཟེར་ནས། ཁྱེད་རང་འཁྲིས་ལ་ཡོད་དུས་ཨ་ནི་ངས་ཁ་ལབ་རེད། ཁ་རས་དེ་མཐོང་ར། ཁ་རས་མཐོང་ནས། ཨོ་དེ་ཁ་རས་དེ་ངའི་རེད། དེ་ཁ་རས་དེ་ངའི་རེད་ལབ་པ་ཡིན་ན། རྒྱུ་དོན་དག་ག་རེ་ཟེར་གྱི་ཡོད་རེད། ལ། དེ་ཁ་རས་དེ་ངའི་རེད་ཟེར། བུ་ཁྲིད་ལ་ཨེག་སི་པར་རེད་ད། བུ་ཁྲིད་ལ་མཁས་པ་རེད། བུ་ཁྲིད་ལ་ཅི་གསུངས་ད་ག་འདྲས། དེ་ཁ་རས་དེ་ངའི་རེད་ཟེར་ག་ཟེར་གྱི་ཡོད་རེད། འདི་ཁ་རས་དེ་རང་གི་མ་རེད་ལ། དེ་ཁ་རས་དེ་ཁྱེད་རང་གི་མ་རེད་ཟེར་གྱི་ཡོད་རེད་བ། དེ་ཁ་རས་དེ་ཁྱེད་རང་འཁྲིས་ལ་ཡོད་པ་བྱས། ཁ་རས་དེ་ཏུ་སྐྱ་ནི་ཁ་རས་དེ་ཁྱེད་རང་མ་རེད་ད་ལབ་པ་ཡིན་ན་ཕོག་ས་རེད་བ། སེམས་ལ་ཞིག་ཕོག་ས་རེད་བ། ཡིན་ནའི་ཁ་རས་དེ་ངའི་རེད་ལབ་ན་ཞེ་དྲག་ཕོག་ས་མ་རེད་བ། དོན་དག་གཅིག་པ་རེད་བ། ཁ་རས་དེ་ངའི་རེད་ཟེར་ཁྱེད་རང་མ་རེད་ཟེར་གྱི་ཡོད་རེད་བ། ཡིན་ནའི་ཁྱེད་རང་མ་རེད་ཁ་ཐུག་ལབ་པ་ཡིན་ན་ཁྱེད་རང་རྐུ་མ་རྒྱག་ཤག་ཟེར་གོ་རོ་གོ་རོ་གཅིག་འདུག་བ། འོ་ས་ཕོག་འགྲོ་ས་རེད་བ། དོན་དག་གཅིག་པ་རེད་དེ། ཚིག་ལབ་སྟངས་མི་འདྲ་འདུག་བ། འོ་འདི་ཁ་རས་དེ་ངའི་རེད་ལབ་དུས་ཁྱེད་རང་མ་རེད་ཟེར་གྱི་ཡོད་རེད་བ། འོ་སོང་ཙང་འདི་ཁ་ཟེར་འདི་མེ་ཏོག་འདི་ཡུལ་གྱི་ངོས་ནས་མི་འདུག་ཟེར་ག་ཟེར་གྱི་ཡོད་རེད། ཡུལ་གྱི་ངོས་ནས་མི་འདུག་ཟེར་ཏེ་ཡུལ་ཅན་ངོས་ནས་འདུག་ལབ་ཀྱི་ཡོད་རེད་བ་ད། རེད་སོང་། ཡུལ་དེ་མེ་ཏོག་འདི་ཡུལ་གྱི་ངོས་ནས་མི་འདུག་ཟེར་ཡུལ་ཅན་ངོས་ནས་འདུག་ཟེར་གྱི་ཡོད་རེད། མེ་ཏོག་འདི་ཨ་ནི་འདི་ག་ཟེར་རེད། འདི་བདེན་པར་གྲུབ་པ་རེད་མི་འདུག་ཟེར་དུས་ག་རེ་ཟེར་གྱི་ཡོད་རེད། མེ་ཏོག་འདི་ཀུན་རྫོབ་ཏུ་འདུག་ཟེར་གྱི་ཡོད་རེད། That the flower does not exist independently, but the flower does not exist ག་རེ། Ultimately ལབ་པ་ཡིན་ན། It exists conventionally ཟེར་གྱི་ཡོད་རེད་བ། རེད་སོང་། ཨོ། That the flower འདི་མེ་ཏོག་འདི་རང་དབང་དུ་གྲུབ་ཡོད་མ་རེད་ཟེར་ག་ཟེར་གྱི་ཡོད་རེད། རང་དབང་དུ་གྲུབ་ཡོད་མ་རེད་ཟེར་དུས། ཨོ། འདི་བརྟེན་ནས་གྲུབ་པ་རེད། རེད་སོང་། ཨོ། མེ་ཏོག་རང་དབང་དུ་གྲུབ་ཡོད་མ་རེད། བརྟེན་ནས་གྲུབ་པ་རེད། མེ་ཏོག་དོན་དམ་དུ་གྲུབ་ཡོད་མ་རེད། ཨ་ནི་ཀུན་རྫོབ་ཏུ་གྲུབ་པ་རེད། མེ་ཏོག་འདི་ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་ངོས་ནས་ཡོད་རེད། རེད་སོང་། ཨོ་ད་འདི་ཅིག་མཁྱེན་པ་དགོས་ཡོད་རེད། ད་འདི་བྱས་ནས་དོན་དག་གཅིག་པ་རེད། གཅིག་པ་མ་རེད། མེ་ཏོག་དེ་ཨ་ནི་ཀུན་རྫོབ་ཏུ་ཡོད་རེད་ལབ་པ་དང་། མེ་ཏོག་དེ་དོན་དམ་དུ་ཡོད་མ་རེད་ལབ་པ་གཉིས་དོན་དག་གཅིག་པ་རེད། གཅིག་པ་མ་རེད། ཨོ་དོན་དག་གཅིག་པ་རེད་སོང་། ཨོ་ད་འདི་དོན་དག་གཅིག་པ་བྱས། ད་དོན་དག་གཅིག་པ་ཡིན་པ་ད་འདི་སྲིད་ཨ། ད་ཤེས་རབ་སྙིང་པོ་ད་ལྟ་བར་དུ་ཤེས་རབ་སྙིང་པོ་ཅིག་འདོན་མྱོང་མཁན་ག་ཚོད་ཡོད། ཉི་མ་རྟག་པར་འདོན་གྱི་ཡོད་ན་མེད་ན་ཁྱད་མི་འདུག་གང་ལྟར་ཡིན་ཐེངས་མ་གཅིག་ད་འཛམ་བུ་གླིང་ཉི་མ་མི་ཚེ་གཅིག་ནང་ཐེངས་མ་གཅིག་ད་འདོན་མྱོང་ཟེར་ཆ་བཞག་ད། མི་ཚེ་གཅིག་ནང་ལ་ཤེས་རབ་སྙིང་པོ་ཐེངས་མ་གཅིག་ད་འདོན་མྱོང་ཟེར་ཆ་བཞག་ད། ཨོ་ཚང་མ་ཡིན་པ་འདྲ། ད་བྱས་ནས་ད་ཤེས་རབ་སྙིང་པོའི་ནང་དེ་འདྲ་ཞིག་འདུག་མི་འདུག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་འདུག་མི་འདུག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས། ཨོ་ཡ། ད་འདུག་ཟིན་ད། ད་ཤེས་རབ་སྙིང་པོ་ད་ལྟ་དེ་སྟོང་པ་ཉིད་ཀྱི་ད་ལྟ་ང་རང་ཚོ་དེ་ཉི་མ་ད་ཚོགས་ཐེངས་ དྲུག་བྱས། ད་ནི་ད་ལྟ་ཚོགས་ཐེངས་བདུན་བྱས། འོ་འདི་ཚོགས་པ་འདི་གིས་ད་འདི་ཟེར་རྗེས་མ་རྣམ་པ་ཚོས་ཤེས་རབ་སྙིང་པོ་འདོན་པའི་སྐབས་ལ་དཔེ་སེམས་ལ་སྐྱིད་སྣང་ཡོད་རེད། ད་ཡིན་ན་ད་ང་དོན་དག་ཧ་གོ་སོང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། དེ་གི་དོན་དག་ཤེས་སོང་། ད་སེམས་ལ་སྐྱིད་སྣང་ཤར་གི་རེད་ཟེར་ཡ། ད་དེ་ཟེར་འདིའི་ནང་ལོགས་ལ་ང་ཚོ་འདུག་བྱས་དང་། བུ་དང་བུ་མོ་གཉིས་ཡོད་པ་གཅིག་ཡིན་ད། བུ་སྡེ་ཚན་གཅིག་བྱས། བུ་མོ་སྡེ་ཚན་གཅིག་བྱས། བུ་མོ་སྡེ་ཚན་གཅིག་བུ་སྡེ་ཚན་གཅིག་བྱས། ད་དེ་ད་མེ་ཏོག་དེ་གཟིགས་ཡོད་རེད་ད། བུ་དང་བུ་མོ་གཉིས་ཀ་གི་མེ་ཏོག་ལ་གཟིགས་ཡོད་རེད་ད། མེ་ཏོག་གཟིགས། གཟིགས་བྱས། དེ་བུ་མོ་ཚོ་ག་རེ་ཡིན་པ། དོན་དམ་དཔྱོད་བྱེད་ཡིན་པ། ཀུན་རྫོབ་དཔྱོད་བྱེད་ཡིན་པ། ལ། དེ་འཕྲིན་ལས་དབང་མོ་ལགས་ཡིན་པས། འཕྲིན་ལས་དབང་མོ་ལགས་གསུངས་དང་། དོན་དམ་དཔྱོད་བྱེད་ཅིག་ཡིན་པ། ཀུན་རྫོབ་དཔྱོད་བྱེད་ཅིག་ཡིན་པ། དོན་དམ། ཡ་ཡ་ཡ། ད་བུ་མོ་ཚོ་དོན་དམ་དཔྱོད་བྱེད་ཀྱི་བློ་ཡིན་ད། བུ་ཚོ་ཀུན་རྫོབ་དཔྱོད་བྱེད་ཀྱི་བློ་ཡིན་ད། འགྲིག་སོང་ཨ། འོ། ད་དོན་དམ་དཔྱོད་བྱེད་ཀྱི་བློ་ཟེར་དུས་མེ་ཏོག་དེ་གཟིགས་པའི་སྐབས་དུ་ག་འདྲ་གཟིགས་དགོས་ཡོད་རེད། ང་རང་ཚོ་མིག་གིས་གཟིགས་དགོས་ཡོད་རེད། ཨི་ལེག་ཊོན་མའི་ཀྲོ་སི་ཀོབ་དེ་གཟིགས་དགོས་ཡོད་རེད། མའི་ཀྲོ་སི་ཀོབ། ཨོ་ཨི་ལེག་ཊོན་མ། ད་དེ་བུ་མོ་ཚང་མ་ལོ། མེ་ཏོག་དེ་གཟིགས་པའི་སྐབས་ལ་རེད་བ། མེ་ཏོག་དེ་གཟིགས་པའི་སྐབས་ལ་ཨི་ལེག་ཊོན་མའི་ཀྲོ་སི་ཀོབ་དེ་གཟིགས་ཀྱི་ཡོད་རེད་ད། བུ་ཚོ་མེ་ཏོག་དེ་གཟིགས་པའི་སྐབས་ལ་ང་རང་ཚོ་སོ་སོ་རང་གི་མིག་གིས་གཟིགས་ཀྱི་ཡོད་རེད་ད། དེ་སོང་། ཨོ་ཡ། ད་ངས་ཨ་ལ་དང་པོ། བུ་ཚོ་ལ་སྐད་ཆ་དྲིས་ཡིན་ད། བུ་ཚོ་ལ་སྐད་ཆ་དྲིས་ཡིན་ད། འདི་ག་རེ་རེད། བུ་ཚོ་ཡིན་ད། མགྱོགས་པོ་མགྱོགས་པོ་མགྱོགས་པོ། བུ་ཚོ་ཡིན་ད་དེ། གཅིག་གསུངས་ད། བུ་ཚོ་གསུངས་ད། མེ་ཏོག་རེད། ལ། དེ་མེ་ཏོག་རེད་ཟེར། ཨོ་འདི་སོང་ཨ། ད་ཡིན་ད། ད་ངས་དེ་ལག་པའི་སྒང་ལ་ད་ག་རང་ཟིན་བསྡད་ཀྱི་ད། ངས་ལག་པའི་ད་ག་རང་ཟིན། ང་ཡུལ་དེ་འགྱུར་བ་བཏང་མེད་ད། I'm not going to alter the object. I'm going to keep the object as it is. ཡུལ་ག་རེ་ཡོད་པ་ད་ག་རང་ཆ་བཞག་ཡིན་ད། ད་བུ་མོ་ཚོ་གསུངས་ད། ད་འདི་ག་རེ་རེད། བུ་ཚོས་འདི་མེ་ཏོག་རེད་ལབ་སོང་། བུ་མོ་ཚོས་ཨི་ལེག་ཊོན་མའི་ཀྲོ་སི་ཀོབ་ལ་གཟིགས་ཀྱི་ཡོད་ར། འདི་ག་རེ། ཡ་བུ་མོ་ཚོ་ཕྱག་བརྐྱངས་ད། ཡ་འདི་བསྟན་འཛིན་ཟླ་བཟང་ཡིན་པས། བསྟན་འཛིན་ཟླ་བཟང་གསུངས་ད། ཨེ་ཊམ། ཨོ་ད་འདི་ཨེ་ཊམ་རེད། ཨོ་ད་འདི་ཟེར་འདི་ཟེར་འདི་ད་བུ་དང་བུ་མོ་གཉིས་ཀ་གསན་ཨ། ཡིན་རྒྱུ་ལན་འདི་ད་བུ་མོས་སྐྱོན་པ་རེད་དེ། ཡིན་ན་བུ་དང་བུ་མོ་གཉིས་ཀ་གསན་ཨ། ད་འདི་ད་ལྟ་བསྟན་འཛིན་ཟླ་བཟང་ལགས་ཀྱིས་འདི་ཨེ་ཊམ་རེད་ར། ཨོ་ཡ། ད་གང་ཨི་ལེག་ཊོན་མའི་ཀྲོ་སི་ཀོབ་ལ་གཟིགས་ཡོད་ན་སེམས་ལ་ཨེ་ཊམ་གཟིགས་ཡོད་ར། ད་ངའི་དྲི་བ་དེ་ག་རེ་རེད། མེ་ཏོག་དང་སྦྲགས་ནས་ལན་རྒྱག་རོགས་གྱིས། ཁྱེད་རང་གིས་དེ་མེ་ཏོག་མཐོང་གི་འདུག་མེ་ཏོག་མ་ཡིན་པ་མཐོང་གི་འདུག་རེད་སོང་། མེ་ཏོག་དང་སྦྲགས་ནས་ལན་རྒྱག་རོགས་གྱིས། ཨོ། ད་བུ་ཚོ་ཡིན་ད་འདི་ག་རེ། པད་མ་ཚེ་རིང་ལགས། འདི་ག་རེ། འདི་ཨེ་ཊམ། ཡ་ན་དེ་ནས་པད་མ་ཚེ་རིང་ལགས་བུ་མོ་མ་རེད་བ་ནི། དགེ་བཤེས་ལགས་མེ་ཏོག་པད་མ་ཚེ་རིང་ལགས་བུ་མོ་ཡིན་མདོག་མ་བྱེད་ཡ། འདི་དཔེ་མེ་ཏོག་རེད་གསུངས་ད། ཡ་འདི་མེ་ཏོག་བྱས། ད་བུ་མོ་སུ་ཡིན་ད། འདི་ག་རེ། ད་མེ་ཏོག་རེད་མ་རེད་སྐད་འདི་ལན་སྐྱོན་ཨ། ལན་སྐྱོན་ཡ་འདི། ད་ཨེ་ཊམ་འདི་ཨེ་ཊམ་འདི་མཐོང་ནས་འདི་གི་ཐོག་ནས་ང་རང་ཚོ་ལན་རྒྱབ་ན་ཤེས་ར། མེ་ཏོག་དང་མེ་ཏོག་མ་ཡིན་པ་འདི་སྐད་བཤད་དགོས་ར། མེ་ཏོག་འདུག་མི་འདུག་འདི་སྐད་བཤད་དགོས་ར། ད་བུ་མོ་སུ་ཡིན་ད། འདི་ག་རེ་རེད། མེ་ཏོག་རེད་མེ་ཏོག་མ་ཡིན་པ་རེད། བུ་མོ་ཚོ་སྐད་ཆ་བྱས་ན། ཡ་དེ་སྒྲོལ་མ་ལགས་གསུངས་དང་། དེ་མ་རེད། མེ་ཏོག་མ་རེད། དེ་ཨེ་ཊམ་རེད། ད་ཨེ་ཊམ་རེད་དེ་མོ་ག་བྱས། ཨེ་ཊམ་རེད་མ་རེད་ང་སྐད་ཆ་མི་ད། མེ་ཏོག་དང་འབྲེལ་ནས་གསུངས་དང་། མེ་ཏོག་རེད་མི་འདུག་གསུངས་དང་། མེ་ཏོག་རེད་མི་འདུག་ཨོ་ཡ། ད་མེ་ཏོག་རེད་མི་འདུག་ཟེར་དེ་ག་རེ། མེ་ཏོག་གི་སྟོང་པ་ཟེར་བ་རེད་སོང་། རེད་མི་འདུག་ཟེར་སྟོང་པ་ཟེར་རེད་ད། མེ་ཏོག་གི་སྟོང་པ་རེད་ཤག་ཨོ་ད་ཡིན་ད་གོ་ནས་ཡིན་ད། འདི་དེ་དུ་ཟེར་ནས་ད་དེ་ཡིན་ད། ཚེ་རིང་ཆོས་འཕེལ་གསུངས་ཨ། ཚེ་རིང་ཆོས་འཕེལ་འདི་ག་རེ། ཚེ་རིང་ཆོས་འཕེལ་གསུངས་ད་འདི་ག་རེ། ཚེ་རིང་ཆོས་འཕེལ་ལ་ཨན་མིའུཊ་གནང་ད། ཡིན་ད་ཡིན་ད། ཨོ་ད་ཚེ་རིང་ཆོས་འཕེལ་སྒྲ་ཁུག་མི་འདུག་ལོ། མེ་ཏོག་མེ་ཏོག་རེད། ཨོ་འགྲིག་སོང་། ད་བུ་ཚོས་དེ་མེ་ཏོག་རེད་ཟེར་སོང་། ད་བུ་མོ་སུ་ཡིན་ད། བུ་མོ་ཚོ་སུ་འདུག་བྱས་པ་ཡིན་ད། འདུག་བྱས་པ་ཡིན་ན་འདུག་བྱས་པ་ཡིན་ན་འདི་ད་འདི་ཆོས་སྐྱིད་ལགས་ཡིན་ད། ཆོས་སྐྱིད་ལགས་འདི་ག་རེ། འདི་མེ་ཏོག་མ་ཡིན་པ། ཨོ་མེ་ཏོག་མ་ཡིན་པ། མེ་ཏོག་སྟོང་པ། ད་ཚིག་འདི་སྦྱར་ན་མེ་ཏོག་སྟོང་པ་ཚིག་འདི་སྦྱར་ན། ཚིག་ད་མགོ་ནས་མགོ་ནས་ཡིན་ད། བུ་ཚོ་ཡིན་ད། འདི་བུ་ཚོ། ཡ་འདི་སིང་ག་པུར་འཕྲིན་ལས་ལགས་གསུངས་ད་འདི་ག་རེ། ཨན་མིའུཊ་གནང་ན་ཨན་མིའུཊ། ཨོ། མེ་ཏོག་རེད། ཨོ་འདི་མེ་ཏོག་རེད། འདི་མེ་ཏོག་རེད་ཤག་ཨོ་ད་བུ་མོ་ཟིན་ད་བུ་མོའི་ནང་ལོགས་ལ་ངས་འདུག་བལྟས་པ་ཡིན་ན་ཡང་། བུ་མོའི་ནང་འདུག་བལྟས་པ་སུ་འདུག་ད་བུ་མོའི་ནང་ལོགས་ལ་ཨོ་བསྟན་འཛིན་དཔལ་སྐྱིད་ཡིན་ད། བསྟན་འཛིན་དཔལ་སྐྱིད་འདི་ག་རེ་བུ་མོ། མེ་ཏོག་ནི་སྟོང་པ། ཨོ་མེ་ཏོག་གི་ཏོག་མ་རེད་ཤག་འགྲིག་སོང་ཨ། ད་རེད་སོང་གསལ་པོ་ཆགས་སོང་། ད་བུ་མོ་ཚོ་དེ་ས་བུ་མོ་ཚོ་ངས་སྐད་ཤོད་འདི་ག་རེད་ཟེར་བ་མེ་ཏོག་གི་ཏོག་མ་རེད། ལན་འགྲིག་སོང་འགྲིག་མ་སོང་། བུ་མོ་ཚང་མ་གསུངས་ད། ཨོ་འགྲིག་སོང་། བུ་ཚོ་ཡིན་ད་འདི་ག་རེད་ཟེར་མེ་ཏོག་རེད་ཤག་བུ་ཚོ་འགྲིག་སོང་འགྲིག་མ་སོང་། ཨོ་འགྲིག་སོང་། ད་དེ་སི་ཡ། ད་དངོས་པོ་གཅིག་དངོས་པོ་གཅིག་ད་same object། དངོས་པོ་གཅིག་ལ་བལྟས་ནས་ངས་བུ་ལ་སྐད་ཆ་འདི་ག་རེ་འདི་མེ་ཏོག་རེད་ལབ་སོང་། བུ་མོ་གཅིག་ལ་སྐད་ཆ་འདི་མེ་ཏོག་རེད་མི་འདུག་མེ་ཏོག་གི་ཏོག་མ་རེད་ཟེར་སོང་། འདི་སོང་ཨ། ཨོ་ཡ། ད་ཤེས་རབ་སྙིང་པོའི་ནང་ག་རེ། གཟུགས་སྟོང་པའོ་གསུངས་འདུག་ཨ། གཟུགས་སྟོང་པའོ་གསུངས་འདུག་ཨ། འདི་ག་རེ་རེད། བུས་མཐོང་ཡས་ཀྱི་གཟུགས་དེས་བུ་མོ་གི་གཟུགས་སྟོང་པ་མཐོང་གི་ཡོད་རེད། བུས་མཐོང་ཡས་མེ་ཏོག་དེས་བུ་མོ་གི་མེ་ཏོག་གི་སྟོང་པ་མཐོང་གི་ཡོད་རེད། འགྲིག་སོང་ཨ། ཨོ་བུས་མཐོང་ཡས་ཀྱི་མེ་ཏོག་དེས་གཟུགས་དེས། བུ་མོ་གི་གཟུགས་སྟོང་པ་མཐོང་གི་ཡོད་རེད། གཟུགས་སྟོང་པའོ། འགྲིག་སོང་ཨ། ད་གཉིས་པ་དེ་ག་རེ། ཚིག་གཉིས་པ་དེ་ག་རེ། ཚིག་གཉིས་པ་དེ་ག་རེ། ཚེ་རིང་དབང་འདུས་ལགས། ཚིག་གཉིས་པ་དེ་ག་རེ། གཟུགས་སྟོང་པའོ་འགྲིག་སོང་། གཟུགས་སྟོང་པའོ། སྟོང་པ་ཉིད་ལ་གཟུགས་སོ། སྟོང་པ་ཉིད་གཟུགས་སོ། ད་དེ་སི་ཡ་དེ་སི་ཡ། གཟུགས་སྟོང་པའོ་འགྲིག་སོང་ཨ། བུས་མཐོང་ཡས་ཀྱི་གཟུགས་དེས། བུ་མོ་གི་གཟུགས་སྟོང་པ་མཐོང་གི་ཡོད་རེད། ད་བུ་མོས་མཐོང་ཡས་ཀྱི་གཟུགས་སྟོང་པ་དེས། བུ་མོས་མཐོང་ཡས་ཀྱི་གཟུགས་སྟོང་པ་དེས་གཟུགས་སྟོང་པ་ད་ག་རང་བུས་གཟུགས་མཐོང་གི་ཡོད་རེད། དེ་སོང་སྟོང་པ་ཉིད་གཟུགས་སོ། དེ་སོང་། དེ་སོང་། ཨོ་ཡ། སྟོང་པ་ཉིད་གཟུགས་སོ་ཟེར། ད་དེ་ནས་འདི་རྗེས་ལ་ག་རེ། གསུམ་པ་དེ་ག་རེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་འདི་རྗེས་ལ་གསུམ་པ་དེ་ག་རེ། ཚེ་རིང་བུ་ཁྲིད་ལགས་གསུངས་དང་། ཚེ་རིང་བུ་ཁྲིད་ལགས། གཟུགས་སྟོང་པའོ་འགྲིག་སོང་། སྟོང་པ་ཉིད་གཟུགས་སོ་འགྲིག་སོང་། ད་འདི་རྗེས་ག་རེ་ཡོད་རེད། ལ། ཡ་དེ་སྐལ་བཟང་ལགས་ཡོད་པས། སྐལ་བཟང་ལགས་གསུངས་དང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཨ་ནི་ག་རེ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། ཨོ་ད་འདི་ཤེས་རབ་སྙིང་པོ་ང་ཚོ་ཆ་ཚང་བློ་ལ་འགྲོ་ན་ནི་ཡག་པོ་ཞིག་རེད། ཆ་ཚང་མ་འགྲོ་བ་ནི་གལ་ཡོད་མ་རེད། ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འདི་ཡིན་གཅིག་མིན་སྦྱང་རོགས་གནང་། འདི་ཡིན་གཅིག་མིན་སྦྱང་རོགས་གནང་། ད་གཟུགས་སྟོང་པའོ་འགྲིག་སོང་ཨ། གཟུགས་སྟོང་པའོ་འགྲིག་སོང་ཨ། ད་དེ་ནས་སྟོང་པ་ཉིད་གཟུགས་སོ་འགྲིག་སོང་ཨ། གཟུགས་སྟོང་པའོ་ཟེར་དུས་ག་རེ། བུས་མཐོང་ཡས་ཀྱི་གཟུགས་དེས་བུ་མོ་གི་གཟུགས་སྟོང་པ་མཐོང་གི་ཡོད་རེད། གཟུགས་སྟོང་པའོ་ཟེར། བུས་མཐོང་བའི་གཟུགས་དེས་བུ་མོ་གི་སྟོང་པ་ཉིད་མཐོང་གི་ཡོད་རེད། ད་སྟོང་པ་ཉིད་གཟུགས་སོ་ག་རེ། བུ་མོས་མཐོང་བའི་སྟོང་པ་ཉིད་དེས་བུས་གཟུགས་མཐོང་གི་ཡོད་རེད། སྟོང་པ་ཉིད་གཟུགས་སོ་ཟེར། འགྲིག་སོང་། ད་གསུམ་པ་དེ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ཟེར་དུས་ག་རེ་རེད། བུས་མཐོང་བའི་གཟུགས་ལས་འདི་ག་གཟུགས་ག་བུས་མཐོང་གཟུགས་དེ་ག་རེ། འདི་རེད། འདི་རེད་མ་རེད། བུས་མཐོང་བའི་གཟུགས་འདི་རེད་མ་རེད། བུ་མོས་མཐོང་བའི་སྟོང་པ་ཉིད་འདི་རེད་མ་རེད། ཨོ་དངོས་པོ་གཅིག་ལ་མཛུབ་བཙུགས་སོང་། དངོས་པོ་གཅིག་ལ་མཛུབ་བཙུགས་ནས་གཅིག་ལ་གཟུགས་རེད་ལབ་སོང་། གཅིག་གཟུགས་མ་རེད་ལབ་སོང་ཨ། དེ་སོང་ཨ། གཅིག་གཟུགས་རེད་ལབ་སོང་། གཅིག་གཟུགས་སྟོང་པ་རེད་ལབ་སོང་ཨ། ཨོ། ད་བུས་མཐོང་ཡས་ཀྱི་གཟུགས་དེ་ལས་བུ་མོས་མཐོང་ཡས་ཀྱི་སྟོང་པ་ཉིད་དེ་ལོགས་ཀ་གང་ཡང་ཡོད་མ་རེད། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན་ནོ། བུས་མཐོང་ཡས་ཀྱི་གཟུགས་དེ་ལས་བུ་མོས་མཐོང་ཡས་ཀྱི་སྟོང་པ་ཉིད་ལོགས་ཀ་གང་ཡང་ཡོད་མ་རེད། གཅིག་པ་རེད། ཡང་བུ་མོས་མཐོང་ཡས་ཀྱི་སྟོང་པ་ཉིད་དེ་ལས་ཡང་བུས་མཐོང་ཡས་ཀྱི་གཟུགས་ལོགས་ཀ་གང་ཡང་ཡོད་མ་རེད། གཅིག་པ་རེད། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་སོང་ཨ། འདི་སོང་ཨ། ཨོ་ད་དེ་དཔེ་རྩ་ཆེན་པོ་རེད། ད་དཔེ་རྩ་ཆེན་པོ་རེད། ད་འདི་ནས་ད་དེ་སི་ཡ། ད་འདི་ག་རེ་ལབ་ཀྱི་ཡིན་ནའམ། དེ་སི་ཡ། ཨོ། ད་ང་ཚོ་ནམ་རྒྱུན་མེ་ཏོག་འདིར་བལྟས་དུས་མེ་ཏོག་འདིར་བལྟས་དུས་མེ་ཏོག་འདི་ག་འདྲས་ཞིག་མཐོང་གི་འདུག་ཨོ། ནམ་རྒྱུན་མེ་ཏོག་དེ་བལྟས་ཡོང་དུས་ཙམ་པ་ལ། འདི་ཡུལ་གྱི་ངོས་ནས་མཐོང་གི་འདུག་ཡུལ་ཅན་ངོས་ནས་ཡོད་པ་ཞིག་མཐོང་གི་འདུག་ནམ་རྒྱུན་བལྟས་ཡོང་དུས་ག་འདྲས་ཞིག་མཐོང་གི་འདུག་སྲིད་ད། གསུངས་དང་། ཡ་ཕྱག་ཞིག་བརྐྱངས་དང་། ཕྱག་ཞིག་བརྐྱངས་དང་། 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 ཨོ་འདི་སྐལ་བཟང་ལགས་ཡིན་ད། ཡུལ་ནས། ཨོ་ཡུལ་ནས་ཡོད་པ་མཐོང་གི་འདུག་བ། ནམ་རྒྱུན་ཡུལ་ནས་ཡོད་པ་མཐོང་གི་འདུག་བ། ཨོ་ད་དེ་སེ་ཡ། གཟུགས་སྟོང་པའོ་ཟེར་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། གཟུགས་སྟོང་པའོ་ཟེར་ད་དེ་ཡ། མེ་ཏོག་འདི་ཡུལ་གྱི་ངོས་ནས་ཡོད་པ་མཐོང་ཡོང་དུས། དཔེར་ན་གཉིད་ལམ་ནང་ལོགས་ལ་རེད་བ། གཉིད་ལམ་ནང་ལོགས་ལ་ཁྱེད་རང་ཨ་མ་ལགས་ཀྱིས་རེད་བ། གཉིད་ལམ་ནང་ལོགས་ལ། འདི་གཉིད་ལམ་ནང་ལོགས་ལ་ཁྱེད་རང་ཨ་མ་ལགས་ཀྱིས་ཨ་ནི་ཁྱེད་རང་ཚོར་སླེབས་བྱས་འདུག་བྱས་ནས། བུ་མོ་བུ། Happy birthday ལབ་ནས་ཅིག་སྤྲད་སོང་ན། འདི་ག་རེ་རེད་ལྟ་གི་རེད་བ། ཨོ་དེ་ཨའི་ཕོན་11་རེད་ཤག་ཟེར་དུས་ག་རེ་ཅིག་རེད། ལ། བུ་མོ་ཚོ་ཞེ་དྲག་དབྱིངས་ཡོད་ས་མ་རེད། བུ་ཚོ་དབྱིངས་ཞུ་ཞུ་ས་ད། བུ་ཚང་མ་གད་མོ་ཤོར་འདུག་ད། དགའ་སྣང་། ལ། བུ་མོ་ཚོ་དབྱིངས་ཞེ་དྲག་ཡོད་ས་མ། ཨའི་ཕོན་11། བུ་མོ་ག་རེ་དབྱིངས་ཡོད་ན། ལ། སྒོ་ཇི་བེག་བུ་མོ་སྒོ་ཇི་བེག་རེད། བུ་མོ་ཚོ་ལ་སྒོ་ཇི་བེག་འདུག་ཟེར་ན་འདི་ག་རེ། གུ་ཅི་ཟེར། གུ་ཅི། བུ་མོ་ཚོ་ལ་ གུ་ཅི་རེད། གུ་ཅི། སྒོ་ཇི་མ་རེད། གུ་ཅི། བུ་མོ་ཚོ་ལ་གུ་ཅི་བྱས། བུ་ལ་ཨའི་ཕོན་11་བྱས་རེད་བ། བུ་མོ་ཚོ་གུ་ཅི་ཟེར་དུས་འདི་བེག་འདི་ག་རེ་རེད། གུ་ཅི་རེད། ལོ་ཀལ་རེད་ཟེར། འདི་གུ་ཅི་རེད་འདུག་ཟེར་བ། དཔེ་དགའ་འགྲོ་རེད་བ། ལ། ཡིན་རྒྱུ་གཉིད་ལམ་གྱི་བེག་རེད་ད། གཉིད་ལམ་རེད་ད། དངོས་གནས་རེད་དྲན་གྱི་ཡོད་ར། ཨོབ་ཇེག་ཊིབ་ལི་འདུག་དྲན་གྱི་ཡོད་ར། ཡུལ་ངོས་ནས་འདུག་དྲན་གྱི་ཡོད་ར་བ། ཡུལ་ངོས་ནས་འདུག་དྲན་ཨ་ནི་ད་ཆགས་སྡང་ཚང་མ་སྐྱེ་གི་འདུག་བ། དེ་སོང་ཨ། ད་གཟུགས་སྟོང་པའོ་ཟེར་ཕན་ཐོགས་ག་རེ་ཡོད་བསམ་གྱི་ན། གཟུགས་སྟོང་པའོ་ཟེར་སོང་མ་ལ་ངས་མཐོང་བསྡད་དེ་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་འདུག་ཨོབ་ཇེག་ཊིབ་ལི་མཐོང་གི་འདུག་སྟེ། ཡིན་ན་ཡང་དེ་རེད་མི་འདུག་ལབ་དུས་ཙམ་པ་ལ་རོ། དཔེར་ན་གཉིད་སད་ཡོང་དུས་དཔེར་ན་ཁོ་རང་ནི་དེ་ཨ་མ་ལགས་ཀྱིས་དེ་གུ་ཅི་བེག་གི་ཧེ་པི་བར་ཐི་ཌེ་ལབ་སོང་ན། ཞེ་པོ་དགའ་འགྲོ་རོ། ཨ་ནི་གཉིད་སད་ཡོང་དུས་རོ། གཉིད་སད་ཡོང་དུས་ཨོ་འདི་ད་དགའ་ཡ་གི་མི་འདུག་བ། འདི་གཉིད་ལམ་རེད་འདུག་བ་དྲན་གྱི་རེད་བ། ཨོབ་ཇེག་ཊིབ་ལི་མི་འདུག་བ། འདི་སབ་ཇེག་ཊིབ་ལི་འདུག་བ་དྲན་གྱི་རེད་བ། ཉོན་མོངས་འགག་སོང་བ། ཉོན་མོངས་འགག་སོང་བ། ཨོ། གཟུགས་སྟོང་པའོ་ཟེར་དུས་ཉོན་མོངས་འགག་འགྲོ་རེད། གཟུགས་སྟོང་པའོ་ཟེར་ཉོན་མོངས་འགག་འགྲོ་རེད། དེ་སོང་སེམས་མ་སྐྱིད་པ་དེ་ཚོ་འགག་འགྲོ་རེད། གཟུགས་སྟོང་པ་ཟེར། གཉིད་ལམ་ནང་ལོགས་ལ་རེད་བ། གཉིད་ལམ་ནང་ལོགས་ལ་དོང་གྲི་ཅིག་གིས་དེད་ཤེས་བཏང་བྱས་ཁྱེད་རང་མི་གཅིག་གིས་དེད་ཤེས་བཏང་གྲི་འཁྱེར་བྱས་དེད་ཤེས་བཏང་སོང་ན་ཞེད་འགྲོ་རེད་བ། ཞེད་ཀྱི་རེད་བ། ད་གཉིད་སད་ཡོང་དུས། ཨོ་འདི་ངའི་སེམས་ཀྱིས་བཟོས་ཤག་ལབ་དུས་ཡུལ་གྱི་ངོས་ནས་མི་འདུག་མི་ང་དེད་ཤེས་བཏང་མཁན་མི་འདི་ཡུལ་གྱི་ངོས་ནས་མི་འདུག་རེད་བ། བདེན་པར་གྲུབ་པ་མི་འདུག་མི་འདི་ངའི་སེམས་ཀྱིས་བཟོས་ཤག་ལབ་དུས་སེམས་ལ་དངངས་སྐྲག་འདི་ཡལ་འགྲོ་སོང་ཨ། ཨོ། གཟུགས་སྟོང་པའོ་ཟེར་དུས་སེམས་ཀྱི་དངངས་སྐྲག་ཚང་མ་མེད་པ་ཆགས་འགྲོ་རེད། སེམས་ཀྱི་ཉོན་མོངས་ཐམས་ཅད་མེད་པ་ཆགས་འགྲོ་རེད། སེམས་ཀྱི་མ་སྐྱིད་པ་ཚང་མ་མེད་པ་ཆགས་འགྲོ་རེད། འདུག་སོང་། འོ་ད་མྱ་ངན་ལས་འདས་པ་ཞི་བའོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མྱ་ངན་ལས་འདས་པ་ཞི་བའོ། ད་ལྟ་བ་ཀ་དག་གི་བྱས་ཤིང་། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་ནས། འོ་ད་མྱ་ངན་ཟེར་སྡུག་བསྔལ་རེད། འོ་ད་སྟོང་ཉིད་དེ་རྟོགས་པ་ཡིན་ན་རེད་བ། བདེན་པར་གྲུབ་པའི་སྟོང་པ་དེ་རྟོགས་པ་ཡིན་ན། ཨ་ནི་མྱ་ངན་སྡུག་བསྔལ་ལས་ཐར་འགྲོ་རེད། མྱ་ངན་ལས་འདས་འགྲོ་རེད། འདས་པ་ཟེར་ན་ཐར་བའི་དོན་རེད། སྡུག་བསྔལ་ལས་ཐར་འགྲོ་རེད། སྡུག་བསྔལ་ལས་ཐར་འགྲོ་དུས་ཨ་ནི་སེམས་ནང་ལ་ཞི་བདེ་སྐྱེ་གི་རེད། མྱ་ངན་ལས་འདས་པ་ཞི་བའོ་གསུང་བའི་དོན་དག་འདི་རེད། དེ་སོང་ཨ། འོ་བྱས་ནས་ད་དེ་སི་ཡ། ད་གཟུགས་སྟོང་པའོ་ཟེར་ག་རེ་སོང་། ཉོན་མོངས་ཐམས་ཅད་མེད་པ་ཆགས་སོང་། ཉོན་མོངས་ཐམས་ཅད་མེད་པ་ཆགས་འགྲོ་རེད། ད་གཉིས་པ་དེ་ག་རེ། གཟུགས་སྟོང་པའོ་འགྲིག་སོང་། གཟུགས་སྟོང་པའོ་ཟེར་དུས། ད་གཟུགས་སྟོང་པའོ་ཟེར་དུས་དོན་དམ་བདེན་པ་རེད། ད་དོན་དམ་བདེན་པ། གཟུགས་སྟོང་པའོ་ཟེར་གཟུགས་བདེན་པར་གྲུབ་པའི་སྟོང་པ་རེད། བདེན་པར་གྲུབ་པའི་སྟོང་པ་དེ་དོན་དམ་བདེན་པ་ཡིན་པ། ད་གཟུགས་སྟོང་པའོ་ཟེར་དུས་དོན་དམ་བདེན་པ་བསྟན་གྱི་ཡོད་རེད། Ultimate Truth བསྟན་གྱི་ཡོད་རེད། གཟུགས་སྟོང་པའོ་ཟེར་དུས། ད་གཉིས་པ་དེ་ག་རེ། ཡ་ཆ་ཤམ་གསུངས་དང་། གཟུགས་སྟོང་པའོ་འགྲིག་སོང་། འདི་འཕྲིན་ལས་དབང་མོ་ལགས་ཡིན་ད། གཉིས་པ་དེ་ག་རེ། སྟོང་པ་ཉིད་ནི་གཟུགས་སོ། ཨོ་སྟོང་པ་ཉིད་གཟུགས་སོ། ད་དེ་སི་ཡ། ཡུལ་གྱི་ངོས་ནས་ཁེལ་དགོས་ཀྱི་མི་འདུག་སྟེ། ཡུལ་གྱི་ངོས་ནས་བདེན་པར་གྲུབ་པ་ག་དགོས་ཀྱི་མི་འདུག་བདེན་པར་གྲུབ་པ་ག་དགོས་ཀྱི་མི་འདུག་སྟེ། ཨ་ནི་ཡང་བདེན་པར་གྲུབ་པ་ག་དགོས་ཀྱི་མི་འདུག་སྟེ། ཨ་ནི་ཡང་ཅིག་ག་སུ་རེད། དེ་འདྲའི་བདེན་པར་གྲུབ་པའི་ཡུལ་ཁོ་རང་ངོས་ནས་བདེན་པར་གྲུབ་པ་གང་ཡང་མི་འདུག་སྟེ། དཔེར་ན་མེ་ཏོག་ལབ་དུས་ཙམ་པ་ལ། ཡིན་ནའི་མེ་ཏོག་གི་ཆ་ཤས་དང་མེ་ཏོག་གི་ཆ་ཤས་དང་མེ་ཏོག་དེ་རྒྱུ་དང་རྐྱེན་དང་དེ་འདྲའི་མང་པོ་ཅིག་འཛོམས་ཀྱི་ཨེ་ཊམ་མང་པོ་ཅིག་འཛོམས་ཡོང་དུས་རེད་བ། ཨེ་ཊམ་མང་པོ་ཅིག་འཛོམས་ཡོང་དུས་ཨ་ནི་ཡུལ་ཅན་གྱི་ཨ་ནི་མེ་ཏོག་འདུག་ལབ་ཅིག་བལྟ་དགོས་ན་རྣམ་པ་ཚོ་ཅི་སྐད་དགའ་ལོས་ཡོད། ཅི་སྐད་དགའ་པོ་འདི་ཚོ་ཆགས་ཀྱང་པ། ཅི་སྐད་དགའ་པོ་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས། འོ་རེད། ཅོག་ལེཊ་དགའ་ལོས་ཡོད། སུས་ཅོག་ལེཊ། སུས་ཅོག་ལེཊ་དགའ་ལོས་ཡོད། ད་མང་ཆེ་སུས་ཅོག་ལེཊ་དགའ་གི་ཟེར་ཡ། ཡ་སུས་ཅོག་ལེཊ་ཡིན་ད། ད་རེད་བ། ད་སུས་ཅོག་ལེཊ་ལབ་དུས་ཡིན་རྒྱུ་ག་རེ་རེད། ཡིན་རྒྱུ་ཨེ་ཊམ་གྱི་སུ་སྐྱོར་བ། སུས་ཅོག་ལེཊ་གས་ཡོད་མ་དེ་ད་ཨེ་ཊམ་རེད་བ། ཨེ་ཊམ་ད་སྟོང་ཕྲག་མང་པོ་ཅིག་ཡོད་རེད། ཨེ་ཊམ་སྟོང་ཕྲག་མང་པོ་ཅིག་ཅིག་བསྒྲིགས། ཨ་ནི་ང་ཚོའི་གི་ཨེ་ཊམ་ནང་ལོགས་ལ་བལྟས་པ་ན་སུས་ཅོག་ལེཊ་ཅེས་མཐོང་མ་རེད། ཨེ་ཊམ་མང་པོ་ཅིག་བསྒྲིགས། ཨ་ནི་ང་ཚོའི་སེམས་དེ་ཐག་རིང་པོ་ནས་རེད་བ། འདི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གིས། ཀུན་རྫོབ་དཔྱོད་བྱེད་ཀྱི་བློ་གིས་འདུག་ཟེར་ན་ཨ་ནི་ཨེ་ཊམ་འདི་ག་ཚོད་སུས་ཅོག་ལེཊ་མཐོང་རེད་བ། རེད་མ་རེད། འོ་ད་སུས་ཅོག་ལེཊ་མཐོང་པ་ལ། སུས་ཅོག་ལེཊ་སྒྲུབ་པའི་གི་ཨེ་ཊམ་ཆ་ཚང་ཞིག་དགོས་འདུག་བ། ཨེ་ཊམ་འདི་ཚོ་སུས་ཅོག་ལེཊ་མ་རེད། ཨ་ནི་ཡང་མཐོང་མཁན་ཅིག་དགོས་འདུག་བ། ཡང་དོན་དམ་དཔྱོད་བྱེད་བློ་གིས་མཐོང་གི་མི་འདུག་བ། སུས་ཅོག་ལེཊ། དོན་དམ་དཔྱོད་བྱེད་བློ་མཐོང་བ་ག་རེ་མཐོང་གི་རེད། ཀུན་རྫོབ་དཔྱོད་བྱེད་བློ་མཐོང་འདུག་ཡ། ཀུན་རྫོབ་དཔྱོད་བྱེད་བློ་དེ་དགོས་འདུག་བ་ཡང་། ཀུན་རྫོབ་དཔྱོད་བྱེད་བློ་ཅིག་དགོས་འདུག་བ། ཨ་ནི་ཨེ་ཊམ་འདི་ཚོ་དགོས་འདུག་བ། འོ་ད་ཨེ་ཊམ་འདི་ཚོ་དང་། ཨེ་ཊམ་རྩ་བ་ཉིད་ནས་མེད་ན་ཀུན་རྫོབ་དཔྱོད་བྱེད་བློ་གིས་ཡང་སུས་ཅོག་ལེཊ་མཐོང་མ་རེད་བ། རེད་བ། ཡང་ཨེ་ཊམ་ཡོད་ན་ཡང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་མེད་ན་ཡང་སུས་ཅོག་ལེཊ་མཐོང་མི་འདུག་བ། གཉིས་ཀ་དགོས་འདུག་བ། སུས་ཅོག་དེ་དོན་དམ་དཔྱོད་བྱེད་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དེ་སུས་ཅོག་ལེཊ་མ་རེད། ཨེ་ཊམ་དེ་ཚོས་སུས་ཅོག་ལེཊ་མ་རེད། ཡིན་ན་ཡང་དེ་གཉིས་ཕར་བསྡོམས་ཡོང་དུས་ཨ་ནི་སུས་ཅོག་ལེཊ་རང་གཅིག་ཤར་ཡོང་གི་འདུག་བ། གཅིག་མཐོང་ཡོང་གི་འདུག་བ། སུས་ཅོག་ལེཊ་མཐོང་གི་འདུག་བ། འོ་ད་སུས་ཅོག་ལེཊ་དེ་ཆ་རྐྱེན་མང་པོ་ལ་བརྟེན་ནས་བྱུང་བ་རེད། གཞན་མང་པོ་ལ་བརྟེན་ནས་སེམས་ལ་བརྟེན་ནས་བྱུང་བ་རེད། ཨེ་ཊམ་ལ་བརྟེན་ནས་བྱུང་བ་རེད། དེ་འདྲས་རེད་མ་གཏོགས་ཕ་གི་མཛུབ་གུ་བཙུགས་རང་སུས་ཅོག་ལེཊ་ཡོད་མ་རེད། དུས་སང་ད་ག་རེ་སོང་། སྟོང་པ་ཉིད་གཟུགས་སོ། རེད་བ། བདེན་པར་གྲུབ་པའི་སྟོང་པ་རེད་དེ། བདེན་པར་གྲུབ་པས་སྟོང་པ་རེད་དེ། ཡིན་ན་ཡང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གཏད་པ་ཡིན་ན་གཟུགས་ཡོད་རེད། ཅོག་ལེཊ་ཡོད་རེད། ཅོག་ལེཊ་ག་འདྲ་ཞིག་ཡོད་རེད། ཆ་ཤས་མང་པོ་ལ་བརྟེན་ནས་ཡོད་རེད། ད་དེ་སི་ཡ། དེ་རྣམ་པ་ཚོ་སོ་སོའི་གི་ལག་པ་ལ་དགའ་གི་དགའ་གི་མེད། རྣམ་པ་ཚོ་སོ་སོའི་ལག་པ་ལ་དགའ་གི་ཡོད་ཟེར་ལག་པ་བརྐྱངས་དང་། ངའི་ལག་པ་དེ་རྩ་ཆེན་པོ་ཡོད། ང་བདག་པོ་རྒྱག་ལག་པ་དེ་བདག་པོ་རྒྱག་དགོས་ཟེར་ཕྱག་བརྐྱངས་དང་། གངས་ཅན་སྒྲོལ་མ་ལགས་ཀྱིས་དགའ་གི་སོང་མ་རེད་ད། ད་ཚང་མ་དགའ་གི་འདུག་བ། གལ་སྲིད་ང་རང་ཚོ་སོ་སོའི་ལག་པ་དེ་དགའ་བོ་ཡོད་ན་ག་རེ་བྱེད་དགོས་རེད། ལག་པ་བདག་པོ་རྒྱག་དགོས་རེད། ལག་པ་ག་འདྲས་བདག་པོ་རྒྱག་དགོས་རེད། ངའི་མཛུབ་གུ་འདི་ལག་པ་རེད་མ་རེད། མཛུབ་ཆུང་འདི་ལག་པ་མ་རེད་བ། མཛུབ་གུ་དེ་ཚོ་རེ་རེ་ལག་པ་མ་རེད་བ། སྦར་མཐིལ་དེ་ལག་པ་མ་རེད་བ། མ་རེད་དེ། ཡིན་ན་ཡང་ངའི་ལག་པ་ཟེར་དུས་དེ་ཚོ་ཆ་ཤས་མང་པོ་ཆ་ཤས་དེ་ཚོ་ལ་བརྟེན་ནས་ལག་པ་གྲུབ་ཀྱི་འདུག་བ། སོ་ལག་པ་བདག་པོ་རྒྱབ་ཀྱི་ཡིན་ན་ལག་པ་དེ་ཆ་ཤས་དེ་ཚོ་ལ་བརྟེན་ནས་གྲུབ་པ་ཡིན་ཙང་རེད་བ། བརྟེན་ནས་ཨ་ནི་ཀུན་རྫོབ་དཔྱོད་བྱེད་བློ་གི་ལག་པ་མཐོང་གི་འདུག་བ། སོ་སོ་ཆ་ཤས་དེ་ཚོ་བདག་པོ་རྒྱག་དགོས་རེད། དེ་སོང་། ཁོ་ལག་པ་འདི་ཆ་ཤས་འདི་ཚོ་ལ་བརྟེན་ནས་གྲུབ་པ་ཆ་ཤས་འདི་ཚོ་བདག་པོ་རྒྱག་དགོས་རེད། འོ་འདི་ག་རེ་ག་འདྲ་ཧ་གོ་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་གིས། གཟུགས་སྟོང་པ་ཉིད་གཟུགས་སོ་ཟེར་ཏེ་སྟོང་པ་སྟོང་རྐྱང་མ་རེད། སྟོང་པ་སྟོང་རྐྱང་མ་རེད། ཨ་ནི་རྐྱེན་མང་པོ་འཛོམས་པ་ལ་བརྟེན་ནས་གཞན་མང་པོ་ལ་བརྟེན་ནས་ཀུན་རྫོབ་དཔྱོད་བྱེད་བློ་གིས་ཨ་ནི་ལག་པ་མཐོང་གི་ཡོད་རེད། ཀུན་རྫོབ་དཔྱོད་བྱེད་བློ་གིས་ཨ་ནི་ཅོག་ལེཊ་མཐོང་གི་ཡོད་རེད། ཀུན་རྫོབ་དཔྱོད་བྱེད་བློ་གིས་མེ་ཏོག་མཐོང་གི་ཡོད་རེད། རྐྱེན་མང་པོ་འཛོམས་པ་ལ་བརྟེན་ནས། སོང་ཙང་སྟོང་པ་ཉིད་གཟུགས་སོ་ཟེར་སྟོང་པ་སྟོང་རྐྱང་མ་རེད། ཡོད་ཡོད་རེད། གཟུགས་ཡོད་རེད། ག་འདྲ་ཞིག་ཡོད་རེད། གཞན་ལ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་ཡོད་པ་ཙང་གཞན་དེ་གལ་ཆེན་པོ་ཞིག་ཆགས་སོང་ཨ། ངའི་མཛུབ་གུ་དང་སྦར་མཐིལ་དང་དེ་ཚོ་ལ་བརྟེན་ནས་ལག་པ་དེ་ཡོད་པ་ཡིན་ཙང་གཞན་པ་དེ་ཚོ་མཛུབ་གུ་དང་ལག་པ་དེ་ཚོ་གལ་ཆེན་པོ་ཞིག་ཆགས་སོང་ཨ། ངའི་ལག་པ་བདག་པོ་རྒྱག་གི་ན་མཛུབ་གུ་དང་སྦར་མཐིལ་ཚང་མ་བདག་པོ་རྒྱག་དགོས་ཀྱི་འདུག་ཨ། ཁང་པ་བདག་པོ་རྒྱག་གི་ན་ཁང་པའི་ཤེལ་སྒོ་དང་སྒོ་དང་དེ་ཞལ་ལག་དང་ཚང་མ་བདག་པོ་རྒྱག་དགོས་རེད་བ། རེད་སོང་ཨ། འོ་དེ་ཚོ་རེ་རེ་ནས་ཁང་པ་མ་རེད་དེ། ཡིན་ནའི་ཁང་པ་དེ་དེ་ཚོ་ལ་བརྟེན་ནས་བྱུང་བ་རེད་ལབ་དུས། འོ་ཁང་པ་ཡོད་རེད། གང་འདྲ་ཡོད་རེད། དེ་ཚོ་ལ་བརྟེན་ནས་བྱུང་། འོ་སོང་ཙང་གཞན་པ་དེ་གི་དཔེ་རྩ་ཆེན་པོ་རེད་ཤག་ང་རང་ཚོ་སོ་སོ་གི་བདེ་སྐྱིད། སོ་སོ་གི་བདེ་སྐྱིད་བདེ་བ། སོ་སོ་གི་བདེ་བ་དེ་རྩ་ཆེན་པོ་རེད་ཟེར་མཁན་ག་ཚོད་ཡོད། ཕྱག་བརྐྱངས་དང་། ཨོ་ང་རང་ཚོ་ཚང་མ་ལ་ང་བདེ་སྐྱིད་དགོས། ང་བདེ་སྐྱིད་རྩ་ཆེན་པོ་རེད་ཟེར་གི་རེད་བ། ཨོ་བདེ་སྐྱིད་དེ་ཡང་བདེན་པར་གྲུབ་ཡོད་མ་རེད། ག་འདྲས་གྲུབ་རེད། གཞན་ལ་བརྟེན་ནས་གྲུབ་པ་རེད། ག་འདྲས་གྲུབ་པ་རེད། གཞན་ལ་ག་འདྲས་བརྟེན་ཡོད་རེད། མི་གཞན་པ་ལ་བརྟེན་ནས། མི་གཞན་པ་ལ་སེམས་པ་བཟང་པོ་བྱས་པ་ན་སོ་སོ་ལ་བདེ་སྐྱིད་བྱུང་གི་རེད། རེད་བ། ཨོ་ད་མི་གཞན་པ་ལ་སེམས་པ་བཟང་པོ། མི་གཞན་པ་ལ་ཡག་པོ་བྱས་པ་ན་བདེ་སྐྱིད་བྱུང་གི་རེད། མི་གཞན་པ་ལ་སྡུག་པོ་བཏང་པ་ན་རང་ལ་སྡུག་བསྔལ་མྱོང་གི་རེད། སོང་ཙང་གཞན་ལ་བརྟེན་ནས་བྱུང་གི་འདུག་བ། སོང་ཙང་སྟོང་པ་ཉིད་གཟུགས་སོ་ཟེར་དུས་ཙམ་པ་ལ་ག་རེ། ཀུན་རྫོབ་བདེན་པ་བསྟན་གྱི་ཡོད་རེད། ཀུན་རྫོབ་ཏུ་ཆོས་ཐམས་ཅད་ཡོད་རེད། གཞན་ལ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་ཡོད་པ་ཙང་གཞན་དེ་རྩ་ཆེན་པོ་རེད། ཨ་ནི་ངའི་བདེ་སྐྱིད་དེ་གཞན་ལ་བརྟེན་ནས་བྱུང་གི་རེད་པས། རེད། ཙང་གཞན་ལ་སེམས་པ་བཟང་པོ་བྱེད་དགོས་རེད། འདི་ལབ་དུས་གཟུགས་སྟོང་པའོ། ད་ལས་གཟུགས་སྟོང་པའོ་ཟེར་དུས་ཉོན་མོངས་ཚང་མ་འགག་སོང་ཨ། སྟོང་པ་ཉིད་གཟུགས་སོ་ཟེར་དུས་སྙིང་རྗེ་འཕེལ་འགྲོ་གི་རེད། དེ་སོང་། སྟོང་པ་ཉིད་གཟུགས་སོ་ཟེར་དུས་ཙམ་པ་སྙིང་རྗེ་འཕེལ་འགྲོ། ག་སོ་ངའི་བདེ་སྐྱིད་དེ་གཞན་ལ་བརྟེན་ནས་བྱུང་བ་རེད་བ། ཨོ་གཞན་དེ་རྩ་ཆེན་པོ་རེད་བ། གཞན་ལ་སྙིང་རྗེ་བྱེད་དགོས་རེད་བ། གཞན་ལ་ཕན་པ་བྱེད་དགོས་རེད་བ་ཟེར་དུས་ཨ་ནི་གཞན་ལ་བརྩེ་བའི་བསམ་པ་དང་གཞན་ལ་སྙིང་རྗེ་དང་བྱང་ཆུབ་སེམས་དང་དེ་ཚོ་འཕེལ་འགྲོ་གི་རེད། དེ་སོང་། དགེ་བའི་བློ་འཕེལ་འགྲོ་གི་རེད། ད་གཟུགས་སྟོང་པའོ་ཟེར་དུས་ག་རེ། དོན་དམ་བདེན་པ་བྱས། གཟུགས་སྟོང་པའོ་འདི་ཧ་གོ་ཡོང་དུས་ཉོན་མོངས་ཐམས་ཅད་མེད་པ་ཆགས་འགྲོ་གི་རེད། ད་གཉིས་པ་དེ་སྟོང་པ་ཉིད་གཟུགས་སོ་ཟེར་དུས་ག་རེ་རེད། དགེ་བའི་བློ་འཕེལ་འགྲོ་རེད། སྙིང་རྗེ་དང་བྱང་ཆུབ་དེ་ཚོ་འཕེལ་འགྲོ་རེད། འོ་དེ་ཀུན་རྫོབ་བདེན་པ་བྱས། སྟོང་པ་ཉིད་གཟུགས་སོ་ཟེར་དུས་ཀུན་རྫོབ་བདེན་པ་བསྟན་པ་བྱས། ཀུན་རྫོབ་བདེན་པ་བསྟན། དེ་ལ་བརྟེན་ནས་དགེ་བའི་བློ་འཕེལ་འགྲོ་རེད། དང་པོ་དེ་གིས། འདི་རེད་བ། དགེ་བ་དང་མི་དགེ་བ་གཉིས་རེད་བ། དགེ་བའི་བློ་དང་མི་དགེ་བའི་བློ། ཡང་མིན་ན་དགེ་བ་དང་ཉོན་མོངས། གཟུགས་སྟོང་པའོ་ཟེར་དུས་ཉོན་མོངས་ཚང་མ་མེད་པ་ཆགས་འགྲོ་རེད། ད་སྟོང་པ་ཉིད་གཟུགས་སོ་ཟེར་དུས་ཙམ་པ་ལ་དགེ་བའི་བློ་འཕེལ་འགྲོ་རེད། རེད་སོང་། ཨོ་ཡ། ད་གཟུགས་སྟོང་པའོ་ཟེར་ཉོན་མོངས་ཐམས་ཅད་འཇོམས་འགྲོ་བ་ན་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་སྐྱེ་གི་རེད། སྡུག་བསྔལ་འགག་འགྲོ་རེད། རྣམ་པ་ཚོ་སྡུག་བསྔལ་འགག་ཡ་འདོད་པ་ཡོད་དེ་ངས་ག་ཚོད་ཡོད་ཕྱག་བརྐྱངས་དང་། ཀོ་བིད་19་གི་དངངས་སྐྲག་མེད་པ། དངངས་སྐྲག་འདི་ད་ཁ་ལ་ད་དངངས་སྐྲག་འདི་དངངས་སྐྲག་ཆེ་ལ་དངངས་སྐྲག་འདི་མེད་པ་ཆགས་རོགས་བྱེད་ན། ཨོ་དེ་ཡིན་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་དགོས་རེད། སྡུག་བསྔལ་རྒྱུ་མེད་པ་ག་འདྲ་བཟོ་དགོས་རེད། གཟུགས་སྟོང་པའོ་ཟེར་ཤེས་དགོས་རེད། གཟུགས་སྟོང་པའོ་ཟེར་ཤེས་པ་ཡིན་ན་དོན་དམ་བདེན་པ་དེ་ཤེས་ཡོང་དུས་སྡུག་བསྔལ་གྱི་རེད་བ། སྡུག་བསྔལ་གྱི་རྒྱུ་ཉོན་མོངས་ཐམས་ཅད་འཇགས་འགྲོ་རེད། ཉོན་མོངས་འཇགས་ཡོང་དུས་སྡུག་བསྔལ་ཐམས་ཅད་མེད་པ་ཆགས་འགྲོ་རེད། ད་ཁྱེད་རང་སྡུག་བསྔལ་མེད་པ་ཆགས་པའི་སྐབས་ལ་ང་བདེ་བ་མཐར་ཐུག་པ། Ultimate happiness། བདེ་བ་མཐར་ཐུག་པ་དགོས་ཡོད་ཟེར་མཁན་ཕྱག་བརྐྱངས་དང་། བདེ་བ་མཐར་ཐུག་པ་དགོས་ཀྱི་འདུག་ན། བདེ་བ་མཐར་ཐུག་པ་དགོས་ཀྱི་འདུག་ན། ཨ་ནི་དགེ་བ། དགེ་བ་མཐར་ཐུག་པ་སྐྱེ་བ་རེད། དགེ་བ་སྐྱེ་བ་རེད། དགེ་བ་སྤེལ་དགོས་ཀྱི་ཡོད་རེད། དགེ་བ་སྤེལ་ཡས་ལ་ག་རེ། སྟོང་པ་ཉིད་གཟུགས་སོ་འདི་ཤེས་དགོས་རེད། སྟོང་པ་ཉིད་གཟུགས་སོ་ཀུན་རྫོབ་བདེན་པ་དེ་ཤེས་པ་ཡིན་ན། ཀུན་རྫོབ་བདེན་པ་དེ་ཡག་པོ་ཞེ་པོ་ཤེས་པ་ན་ཨ་ནི་འདི་ག་སུ་རེད། འདི་གཞན་ལ་བརྟེན་ནས། གཞན་ལ་བརྟེན་ནས། གཞན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་དེ་ཤེས་ཀྱི་རེད། གཞན་ལ་བརྟེན་ནས་སོ་སོའི་བདེ་བ་བྱུང་བ་ཤེས་ཀྱི་རེད། གཞན་ལ་བརྟེན་ནས་བདེ་བ་བྱུང་བ་དེ་གཞན་དེ་རྩ་ཆེན་པོ་ཆགས་སོང་། གཞན་ལ་རྩ་ཆེན་པོ་ཆགས་པ་ཡིན་ཙང་གཞན་ལ་བརྩེ་བ་བྱེད་ཀྱི་རེད། གཞན་ལ་བྱང་ཆུབ་སེམས་སྒོམ་གྱི་རེད། གཞན་ལ་སྙིང་རྗེ་སྒོམ་གྱི་རེད། ཨོ་དགེ་བ་ཚང་མ་འཕེལ་འགྲོ་གི་རེད། དགེ་བ་འཕེལ་འགྲོ་དུས་སོ་སོའི་བདེ་བ་འཕེལ་འགྲོ་གི་རེད། བདེ་བ་བདེ་སྐྱིད་འཕེལ་འགྲོ་གི་རེད། ཨོ། ད་ང་རང་ཚོས་ག་རེ། སྡུག་བསྔལ་མི་འདོད་བདེ་བ་འདོད་ཟེར། སྡུག་བསྔལ་མི་འདོད་ན་ག་རེ། གཟུགས་སྟོང་པའོ་ཟེར་ཤེས་དགོས་ཀྱི་འདུག་དོན་དམ་བདེན་པ་ཤེས་དགོས་ཀྱི་འདུག་ཨོ་དགེ་བ་འཕེལ་དགོས་ཀྱི་འདུག་ན། བདེ་བ་འཕེལ་དགོས་ཀྱི་འདུག་ན་དགེ་བ་འཕེལ་དགོས་ཀྱི་རེད། དགེ་བ་ག་འདྲས་སྤེལ་དགོས་རེད། སྟོང་པ་ཉིད་གཟུགས་སོ་ཟེར་ཤེས་དགོས་ཀྱི་འདུག་དེ་སོང་། ཨོ་ད་དེ་ཤེས་རབ་སྙིང་པོ་དེ་ག་ཚོད་རྩ་ཆེན་པོ་འདུག་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་བཀའ་གནང་། ང་ཚོ་ཚང་མ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཚུངས་པ་རེད་བཀའ་གནང་འདུག་བ། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ། བདེ་བ་ནང་ལོགས་ནས་བདེ་བ་ནང་ལོགས་ནས་བདེ་བ་མཐར་ཐུག་པ། སྡུག་བསྔལ་ཏིལ་འབྲུ་ཙམ་ཡང་མི་འདོད་པ། སྡུག་བསྔལ་མི་འདོད་ན་ག་རེ་བྱེད་དགོས་རེད། གཟུགས་སྟོང་པའོ་རྟོགས་དགོས་རེད། དོན་དམ་བདེན་པ་རྟོགས་དགོས་རེད། ད་ནི་བདེ་བ་འདོད་དུས་ག་རེ་བྱེད་དགོས་རེད། སྟོང་པ་ཉིད་གཟུགས་སོ་རྟོགས་དགོས་རེད། ཀུན་རྫོབ་བདེན་པ་རྟོགས་དགོས་རེད། འགྲིག་སོང་ཨ། ཨོ་ཡ། ད་བྱས་ནས། དེ་འགྲིག་སོང་ཨ། ད་དེ་ནས་དེ་ཟེར་བ་དང་ང་ཚོ་ཁ་ཤས་ཡོད་ལ། ཨོ་ཡ། ཨོ་རེད། ཨོ་དེ་འགྲིག་སོང་། ད། བྱས་ནས། ཨོ་ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་འདི་གཉིས་གཙོ་བོ་རེད། ད་འདི་གཉིས་ཀྱི་ཨ་ནི། འཕྲོས་དོན་འདྲ་པོ་ཞིག་ལ་གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་པ་རེད། འགྲིག་སོང་ཨ། གསུངས་པ་རེད། ཨོ་འདུག་ཞུ་དུས་ཙམ་པ་ལ། མེ་ཏོག་འདི། མེ་ཏོག་འདི། ཡུལ་གྱི་ངོས་ནས་མི་འདུག་བདེན་པར་གྲུབ་པ་མི་འདུག་ཟེར་དུས་ཙམ་པ་ལ་ཉོན་མོངས་ལ་ཆགས་སྡང་ཚང་མ་འགག་འགྲོ། ཅིས་ཀེག་ཅོག་ལེཊ། སུའིཊ་ཅོག་ལེཊ། སུའིཊ་ཅོག་ལེཊ་འདི། ཡུལ་གྱི་ངོས་ནས་མི་འདུག་བདེན་པར་གྲུབ་པ་མི་འདུག་ཟེར་དུས་ཙམ་པ་ལ་སུའིཊ་ཅོག་ལེཊ་ཆགས་སྡང་འདི་ཆགས་པ་འདི་འགག་འགྲོ་རེད། ད་སུའིཊ་ཅོག་ལེཊ་འདི་ཨ་ནི་ག་ཚོད་རེད། སྟོང་པ་ཉིད་གཟུགས་སོ། ཀུན་རྫོབ་བདེན་པ་རྟོགས་ཡོང་དུས་རེད་བ། དོན་དམ་དཔྱོད་བྱེད་ཀྱི་བློ་གིས། ཨ་ནི་མེ་ཏོག་འདི་བདེན་པར་གྲུབ་པའི་སྟོང་པ་རྟོགས་ཡོང་དུས། ཉོན་མོངས་ཚང་མ་འགག་འགྲོ་རེད། ཀུན་རྫོབ་དཔྱོད་བྱེད་བློ་གིས་དེ་མེ་ཏོག་དེ་གཞན་ལ་བརྟེན་ནས་མེ་ཏོག་བྱུང་དགོས་པ་རྟོགས་ཡོང་དུས། ཨོ་མེ་ཏོག་འདི་མེད་པ་རེད་མི་འདུག་མེ་ཏོག་འདུག་ཨ། མེ་ཏོག་ཡག་པོ་འདུག་ཨོ་མེ་ཏོག་འདི་ང་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡིན། མེ་ཏོག་འདི་ང་མི་ཤེས་པཱ་ལགས་ཨ་མ་ལགས་ལ་སྤྲད་ཀྱི་ཡིན། ཨོ་དེ་འདྲ་ལབ་དུས་དགེ་བ་འཕེལ་འགྲོ་གི་རེད། དེ་སོང་ཨ། ཨོ། ད་མེ་ཏོག་འདི་གང་ལྟར་ཡང་སྙིང་ཡོད་རེད། ཀུན་རྫོབ་ཏུ་ཡོད་རེད། ཀུན་རྫོབ་ཏུ་ཡོད་པ་ཤེས་ཡོང་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་མེ་ཏོག་དེ་ལ་བརྟེན་ནས་དགེ་བ་སྤེལ་ཡས་ཡོད་རེད། དེ་མ་གཏོགས་མེ་ཏོག་ཁོ་རང་ཡོད་མ་རེད་ལབ་ན། མེ་ཏོག་ཁོ་རང་ཨ་ནི་དཀོན་མཆོག་ཡོད་མ་རེད། ལས་འབྲས་ཡོད་མ་རེད་ལབ་ན། ཨ་ནི་དཀོན་མཆོག་ལ་དད་པ་སླེབས་ཀྱི་མ་རེད་པ། དཀོན་མཆོག་ཡོད་རེད། ཡོད་རེད། ཡིན་ནའི་བདེན་པར་གྲུབ་ཡོད་མ་རེད་ལབ་དུས་ཉོན་མོངས་ཆ་ཚང་འགག་དཀོན་མཆོག་ཡོད་རེད། གཞན་ལ་བརྟེན་ནས་ཡོད་རེད་ཟེར་དུས་ཨ་ནི་སྙིང་རྗེ་དང་དགེ་བའི་བློ་དང་དད་པ་དང་དེ་ཚོ་འཕེལ་འགྲོ་གི་རེད། དེ་སོང་ཨ། ཡ་ད་ཡག་པོ་བྱུང་སོང་། འདུག་སེ། དེ་ནས་ད་རིང་ཉིན་གུང་ང་ཚོ་འདི་ཞིག་ཡོད་རེད། ད་ཚོགས་ཐེངས་གཉིས་པ་དེ་ལ། ཉི་མ་གཅིག་གི་ཉམས་ལེན། ཉི་མ་གཅིག་གི་ཉམས་ལེན་ད་ཚོ་ད་ཉུང་མཐའ་ལ། ཉི་མ་གཅིག་གི་ཉམས་ལེན་སྐར་མ་10་15་ཅིག་ཨོ་དེ་འདྲ་ཡོད། ལྷག་པར་དུ་དགུང་ལོ་གཞོན་པ་ཚོ། དགུང་ལོ་གཞོན་པ་ཚོ་ཁ་བཏགས་ཡིན་སྐར་མ་10་15་ཅིག་ད་ཉུང་མཐའ་ལ་ད་ང་ད་ཁོ་རང་རྒྱལ་བ་རིན་པོ་ཆེ་གིས། ཨོ་ད་ང་ཚོ་ད་སྟོང་པ་ཉིད་དང་བྱང་ཆུབ་སེམས་འདི་ཆེ་བོ་ད་ཟེར་ནས་བཀའ་གནང་ཡ་འདི་འདི་ང་ད་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་པ་བྱེད་ཀྱི་ཡིན། དགོངས་པ་སྒྲུབ་པ་བྱེད་པ་ལ་ད་ཉུང་མཐའ་ལ་ངས་སྐར་མ་7་དང་སྐར་མ་10་བར་དུ་ལ་ཉམས་ལེན་བྱེད། འདི་ག་ན་ཐོས་པ། ཁྱེད་རང་སྒྲོལ་མ་བསགས་ཀྱི་ནས་བསགས། ཨོ་ད་བཛྲ་གུ་རུ་བསགས་ཀྱི་ནས་བསགས། དམིགས་བརྩེ་མ་བསགས་ཀྱི་ནས་བསགས། ཨོ་དེ་ག་ནང་བཞིན་8000་པ་ཀློག་གི་ནས་ཀློག་རེད་བ། དེ་སོང་། ཨོ་ག་ནི་ཉུང་མཐའ་ལ་བྱེད་དགོས་ཡ་ཅིག་ཨོ་འདི་ངས་ཉིན་གུང་རྒྱབ་ལ་འགྲེལ་བཤད་ཞུ་གི་ཡིན། ག་རེ་ག་རེ་བྱེད་དགོས་མེད་ཅིག་རྣམ་པ་ཚོ་ལ་འདི་གི་ལིང་འདི་ཕུལ་གྱི་ཡིན། ང་ཚོ་ད་ལྟ་དེ་ང་ཚོའི་ལས་རིམ་འགན་འཛིན་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་བྱས་ཡོད་རེད། ངས་ཁ་སང་ཁོ་རང་ཞུས་བྱས་འདི་བྱེད་ཤོག་ཟེར་བསྟན་འཛིན་སྒྲོལ་མ་ལགས་ཕྱག་བརྐྱངས་གནང་དང་། ཨོ་དེ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་ཡོད་རེད། ཕྱོགས་སྒྲིག་གནང་བཞག་པ་དེ་བསྟན་འཛིན་སྒྲོལ་མ་ལགས་ལིང་དེ་ཕུལ་ཡོང་གི་རེད། ལིང་དེ་ནང་ཆ་ཚང་ཡོད་རེད་ད། ཉམས་ལེན་བྱེད་ཉུང་ཉུང་བྱེད་ད་ཆ་ཚང་པོ་ཅིག་ཨོ་ད་སྐར་མ་5་སྒོམ་རྒྱག་ཅིག་བྱས། སྐར་མ་5་སྒོམ་རྒྱག་ཅིག་བྱས། ད་འདི་ག་ལ་ཨ་ནི་ངེས་འབྱུང་བསམ་པ་ལྟ་བ་བཀའ་རྟགས་ཕྱག་རྟེན་འབྲེལ་སྙིང་པོའི་གཟུངས་སྔགས། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། དེ་ནས་བྱང་ཆུབ་སེམས་ཚིགས་བཅད་གསུམ་བཞི་ཅིག་དེ་ནས་སྟོང་ཉིད་ལྟ་བ་ཚིགས་བཅད་བཞི་ལྔ་ཅིག་ཨ་ནི་མཇུག་གི་བསྔོ་བ་ད་ག་རེད། སྡོམ་བྱས་ག་འདྲ་ཡིན་སྐར་མ་10་ནང་ཆ་ཚང་ཚར་འགྲོ་རེད། ཨོ་དེ་འདྲ་བྱོས། ད་དེ་ཉུང་མཐའ་ལ་ཉམས་ལེན་བྱས་ཉུང་མཐའ་ལ། ད་ཁྱེད་རང་མི་ཚེའི་ནང་ལོགས་ལ། མི་ཚེའི་ནང་ལོགས་ལ་ད་དཔེ་ཁོ་རང་ཞེ་པོ་ཞེ་པོ་ཁྱད་མ་བྱུང་ནས་ད་དེ་བྱེད་ཐུབ་ན། ཁྱེད་རང་ག་འདྲ་ཡིན་དཀའ་ལས་ཆེ་གི་མ་རེད་ད། དཀའ་ལས་ཆེ་གི་མ་རེད། ད་དགའ་རོགས་ཞིག་ནས་དགུང་ལོ་30་40་དེ་འདྲ་སླེབས་ཡོང་དུས། ཨོ་ད་ངས་ད་ལྟ་བར་དུ་བྱས་བཞག་པ་དེ་ང་ནོར་མི་འདུག་ད་ད་དཔེ་ཡག་པོ་བྱུང་ཤག་ད། ངོ་མ་ད་ལྟ་སྤེན་པ་ཚེ་ལགས་དང་སྤེན་པ་ཚེ་ལགས་ཀྱིས་འགན་རུ་ཁྱི་བྱས། སྤེན་པ་ཚེ་ལགས་དང་བསྟན་འཛིན་སྒྲོལ་མ་ལགས་གཉིས་འགན་རུ་ཁྱི་བྱས། འདུག་བཞིན་འཛིན་སུ་བཞག་པ་དེ་གིས་ད་ང་ལ་ཞེ་པོ་ཕན་ཤག་ད་དེ་ ད་ལྟ་བར་ལོ་10་15་ཅིག་ངས་འབད་ཁོ་ག་དུས་ནས་ངས་ཉམས་ལེན་འདི་བྱེད་བསྡད་ཀྱི་ཡོད། ཨོ་ད་འདི་གྱོང་རག་མི་འདུག་སྐྱབས་མགོན་གྱིས་བཀའ་སློབ་གནང་དུས་ངས་བྱས་དེ་ན་མ་འདུས་པ་ཅི་མི་འདུག་ད་དེ་གང་ཐོས་པ་བྱེད་ཐུབ་ན་ཡག་པོ། ཐོས་པ་བྱེད་མ་ཐུབ་ན་ད་ག་རང་བྱས་དང་འགྲིག་ཤག་བསམ་པ་རེད་ཅིག་དེ་འདྲའི་སེམས་ལ་དགའ་བ་སྐྱེ་ཡོང་གི་རེད། འདི་སོང་ཨ། ལགས་སོ། ད་ག་ཡིན། ད་དེ་ནས་དྲི་བ་དྲིས་ནས་ཡོད་པ་ཡིན་ན། འོ་རེད། མ་གཞི་དྲི་བ་ཡོད་ན་དྲི་བ་གཉིས་གསུངས་གནང་དང་། དྲི་བ་གཉིས། དྲི་བ་གཅིག་ཡོད་པས། ཨོ་པད་མ་སི་ལགས་གསུང་རོགས་གནང་། ཨོ་པད་མ་སི་ལགས། དགེ་བཤེས་ལགས་བདེ་ལེགས། དགེ་བཤེས་ལགས་ངའི་དྲི་བ་འདི་འདི་ཆེད་དུ། དབུ་མ་སྒང་ལ་འབྲེལ་བ་བྱས་ཏེ་དགེ་བཤེས་ལགས་དྲི་བ་འདི་ག་འདྲ་སེ་བཏང་ཡོད་ན། དགེ་བཤེས་ལགས་ཀྱིས་ད་གལ་སྲིད་ད་ངས་དཔེ་ཆུང་ཆུང་རེ་བཞག་ཡོད་ན། ཨ་ནི་མེ་ཏོག་ཅིག་བལྟ་བ་ཡིན་ན། ད་ང་ཚོ་མེ་ཏོག་ཅིག་བལྟ་བ་ཡིན་ན། མེ་ཏོག་དམར་པོ་དེ་བལྟ་བ་ཡིན་ན། ཨ་ནི་དོན་དམ་ཀུན་རྫོབ་ཅིག་ང་ཚོ་སེམས་ནང་དགའ་སྣང་སླེབས་དང་། དགེ་བཤེས་ལགས། རེད། རེད། གོ་འདུག་གོ་འདུག་གོ་འདུག་ཀུན་རྫོབ་དཔྱོད་བྱེད་བློ་དེ་ལྟ་བ་ཡིན་ན་དགའ་ཞེན། དོན་དམ་དཔྱོད་བྱེད་ཀྱི་བློ་དེ་ལ་དེ་ང་ཚོ་དགའ་སྣང་དེ་བརླག་འགྲོ་ཡ་ཤག་ལྷག་པར་དུ་ད་ལྟའི་ཅིག་ཁ་ཤས་དང་ད་ལྟ་དེ་ང་ཚོ་གི་ཁྲོ་མོ་སོམ་དེ་ཚོ་མཐོང་དུས་སེམས་ནང་བ་ལ་མ་སྐྱིད་པ་ཞིག་སླེབས་དང་། ཨོ་ད་ངས་ཧ་གོ་སོང་། སྤེན་པ་སི་ལགས་དྲི་བ་འདི། སྤེན་པ་སི་ལགས། ངས་ཨ་ལས་དྲི་བ་དང་པོ་འདི་ཡང་བསྐྱར་ཅིག་ཞུ་གིན་ད། ཞུ་རྗེས་སྤེན་པ་སི་ལགས་ཀྱིས་ངས་ཁྱེད་རང་གི་དྲི་བ་འདི་ལན་ཐུབ་མི་འདུག་ན། དྲི་བ་དེ་གོ་ཐུབ་མི་འདུག་ན། ང་ལ་གོ་ཐུབ་མི་འདུག་ཟེར་ནས་ཡང་བསྐྱར་གསུང་རོགས་གནང་། བཟོ་བཅོས་སྐྱོན་རོགས་གནང་། ད་དྲི་བ་འདི་འདུག་ཟེར་ཤག་ད་དཔེ་འདྲ་བོ་བྱས་ན་ང་ཚོས་མེ་ཏོག་མཐོང་ཡིན་ནའི་ད། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ནས་སེམས་ནང་དགའ་སྣང་ཞིག་སྐྱེ་གི་འདུག་ཨ། རྒྱལ་བ་རིན་པོ་ཆེ་མཇལ་ནས་སེམས་ནང་དགའ་སྣང་ཞིག་སྐྱེ་གི་འདུག་ཨ། སུས་ཅོག་ལེཊ་རྔན་པ་སྤྲད་སོང་དགའ་ས་རེད་བ། བུ་ཚོ་ལ་ཨའི་ཕོན་སྤྲད་ན་དགའ་ས་རེད་བ། བུ་མོ་ཚོ་ལ་གུ་ཆི་སྤྲད་ན་དགའ་ས་རེད་བ། རེད་བ། དགའ་སྣང་ཞིག་སྐྱེ་ས་རེད་བ། འོ་ཡ། རེད་ཙང་འོ་འདི་དགའ་སྣང་ཞིག་སྐྱེ་འགྲོ་ས་རེད་བ། འོ་ད་འདི་ཡིན་ད། ད་འདི་ཡིན་པ་ཡིན་ཙང་ད། དེ་བྱེད་དུས་རེད་བ། དེ་བྱེད་དུས་ཙམ་པ། ཨ་ནི་གུ་ཆི་དེ་བདེན་པར་གྲུབ་མི་འདུག་ལབ་དུས་དགའ་སྣང་མེད་པ་ཆགས་འགྲོ་ས་རེད་བ། རེད་བ། གུ་ཆི་དེ་ཀུན་རྫོབ་ཏུ་འདུག་ལབ་ན་དགའ་སྣང་སྐྱེ་གི་འདུག་བ། གུ་ཆི་དེ་དོན་དམ་དུ་ཡོད་མ་རེད་ཟེར་དུས་དགའ་སྣང་ནི་མེད་པ་ཆགས་འགྲོ་གི་འདུག་བ། ཨོ་དེ་ག་ནང་བཞིན། ཨ་ནི་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་ཀུན་རྫོབ་ཏུ་འདུག་ལབ་དུས་དགའ་སྣང་སྐྱེ་འགྲོ་ས་རེད་བ། ཨོ་རྒྱལ་བ་རིན་པོ་ཆེ་བདེན་པར་གྲུབ་པ་མི་འདུག་གཉིད་ལམ་ནང་བཞིན་རེད་ཤག་ལབ་ན་དགའ་སྣང་མེད་པ་ཆགས་འགྲོ་ས་རེད་བ། དྲི་བ་འདི་རེད་བ། སྤེན་པ་སི་ལགས་རེད་མ་རེད། ཨོ་ཡ། ད་དེ། དགེ་བཤེས་ལགས། ཨ་ལེ་ཨ་ལེ་ད་ལྟ་འདི་དཔེ་ཡག་པོ་འདུག་ད་ལྟ་འདི་བྱས་དྲི་བ་གཉིས་པ་འདི་རྗེས་ལ་གསུང་རོགས་གནང་། ཨ་ལེ་ངས་སྔོན་ལ་འདི་ཞུ་གིན་ད། ད་དེ་ས་དགའ་སྣང་སྐྱེས་ཟེར་དུས་དགའ་སྣང་སྐྱེས་དེ་ལ་གཉིས་ཡོད་རེད། དགའ་སྣང་སྐྱེས་དེ་ལ་གཉིས་ཡོད་རེད། དགའ་སྣང་སྐྱེས་གཅིག་དེ་ཟག་བཅས་རེད། གཅིག་དེ་ཟག་མེད་རེད། ཟག་བཅས་ལབ་པ་ནི་contaminated, contaminated joy and uncontaminated joy གཉིས་ཡོད་རེད། དགའ་སྣང་སྐྱེས་དེ་ལ། དེ་སོང་། དགའ་སྣང་སྐྱེས་དེ་གཉིས་ཡོད་རེད། Contaminated joy and uncontaminated joy. ད། ཨོ། ད་བད་ཁོ་རང་ནས་ཅི་ཁ་སུ་རེད། སྟོང་ཉིད་རྟོགས་ཡོང་དུས་ཙམ་པ་ལ་དགའ་སྣང་དེ་ཡལ་འགྲོ་གི་འདུག་ན། དེ་སྟོང་ཉིད་མ་རྟོགས་པའི་སྐབས་ལ་དགའ་སྣང་སྐྱེས་བསྡད་དེ་དགའ་སྣང་དེ་ག་རེ་རེད། ཟག་བཅས་ཀྱི་དགའ་སྣང་རེད། ཟག་བཅས་ཀྱི་བདེ་བ་ཟེར་དེ་རེད། ཟག་བཅས། འོ་དེ། དེ་དཔེ་འདྲ་བོ་བཤད་འདི་སི་ཡ། དཔེ་འདྲ་བོ་ཆ་བཞག་ན་འདུག་ཟེར་བ་ད། འོ་རེད། ད་དཔེར་ན་གསེར་གྱི་ཕོར་པ་བརྗོད་པ་བྱས། གསེར་གྱི་སྨྱུ་གུ། གསེར་གྱི་ཕོར་པ་བརྗོད་པ་བྱས། གསེར་གྱི་ཕོར་པ་དེ་འདམ་བག་ནང་ཟགས་པ་ཡིན་ན་ད་བཙོག་པོ་ཞེ་པོ་ཅིག་ཡོད་རེད་བ། བཙོག་པོ་ཞེ་པོ་ཡོད་རེད་ད། ཕོར་པ་དེ་བཙོག་ལ་ཟེར་གྱི་རེད་བ། ཡིན་ནའི་ཅིག་བཀྲུས་དང་ཕོར་པ་དེ་གསེར་དེ་མེད་པ་མ་བཟོས་པ་བྱས། གསེར་གྱི་དྲེག་པ་དེ་མེད་པ་བཟོས་འདུག་བ། ཨོ། གསེར་དེ་རང་འཇགས་ལྷག་གསེར་གྱི་དྲེག་པ་དེ་དབྱེ་བ་བྱས། དྲེག་པ་དང་གསེར་གཉིས་དབྱེ་བ་བྱས་འདུག་བ། ཨོ་དེ་ནང་བཞིན་བཞིན་སྟོང་ཉིད་དུ་སྟེ། ཟག་བཅས་ཀྱི་དགའ་སྣང་ཟག་བཅས་ཀྱི་བདེ་བ་ཟེར་དུས་ཟག་བཅས་ཟེར་དུས་contaminated། ཟག་བཅས་དགའ་སྣང་ཟེར་ཟག་བཅས་དགའ་སྣང་གཉིས་འདུག་བ། ད་སྟོང་ཉིད་རྟོགས་འདི་ག་རེ་བྱས་ཟག་བཅས་དེ་མེད་པ་ཆགས་ཀྱི་རེད། ཟག་བཅས་དེ་མེད་པ་བཟོས་རེད། དགའ་སྣང་ལྷག་གི་རེད། དེ་སོང་། འདི་དགའ་སྣང་དེ་དང་ང་ཚོའི་ནམ་རྒྱུན་དེ་དགའ་སྣང་ཟེར་མཁན་དཔེ་ལོགས་ཀ་རེད། དེ་སོང་། ཨོ་ཟག་བཅས་ཀྱི་དགའ་སྣང་དེ་དང་། དེ་ཟག་མེད་དགའ་སྣང་གཉིས་དཔེ་ལོགས་ཀ་ཟག་མེད་དགའ་སྣང་དེ་དཔེ་ཟབ་པོ་ཡོད་རེད། ཟག་བཅས་དགའ་སྣང་དེ་ག་རེ་རེད། ཟག་བཅས་དགའ་སྣང་དེ་ལམ་སང་ཁོ་རང་ནས། འདི་གུ་ཅི་བེག་ལ་ཟེར་ན་ཞེ་པོ་དགའ་འགྲོ་གི་འདུག་བ། ཨོ་འདི་དགོངས་དག་འདི་ཁྱེད་རང་ལ་མ་རེད་ཟེར་ལབ་པ་ཡིན་ན། འདི་ཁྱེད་རང་མ་རེད། ཁྱེད་རང་གི་བེག་ཁོ་ཨ་མ་ལགས་ཆེད་དུ་ཡིན་ལབ་པ་ཡིན་ན། ལམ་སང་ཁོ་རང་ནས་ལམ་སང་མ་སྐྱིད་པ་ཆགས་ཀྱི་འདུག་བ། ད་ཅི་དགའ་སྣང་སྐྱེ་བ་དེ་ལམ་སང་སྡུག་བསྔལ་ཆགས་སོང་བ། ཨོ་འདི་ཟག་བཅས་ཀྱི་འདི་རེད། དེ་འདི་དགའ་སྣང་འདི་མགོ་སྐོར་བཏང་གི་ཡོད་རེད་ང་ཚོ་ལ། འོ་འདི་མགོ་སྐོར་བཏང་མཁན་གྱི་བདེ་བ་དགའ་སྣང་བདེ་བ་ཅིག་ཡོད་རེད་བ། དེ་ལ་ཟག་བཅས་བདེ་བ་ཟེར་བ་རེད། ད་ཟག་མེད་བདེ་བ་དེ་མགོ་སྐོར་བཏང་གི་མ་རེད། ཟག་མེད་བདེ་བ་དེ་སྐྱེ་ཡོང་དུས་དཔེ་བརྟན་པོ་ཡོད་རེད། དེ་སོང་ཨ། སྟོང་ཉིད་རྟོགས་ཡོང་དུས་བདེ་བ་སྐྱེ་ཡས་ཅིག་ཡོད་རེད། དེ་བདེ་བ་དེ་དཔེ་བརྟན་པོ་ཡོད་རེད། དེ་ཟག་མེད་ཀྱི་བདེ་བ་རེད། འོ་འདི་དབྱེ་བ་འབྱེད་གནང་དགོས་རེད། དེ་སོང་ཨ། ལགས་སོ། ད་དཔེ་དཔེ་ཟེར་དྲི་བ་གཞན་པ་ག་རེ་ཡོད། ཨ་ནི་དགེ་བཤེས་ལགས་ད་ལྟ་འདི་ག་ནང་སྐྱེས་དང་ཨ་ནི་ག་ནང་མ་སྐྱེས་འདི་དཀྱིལ་མ་ལ་ལམ་དཀྱིལ་མ་ལ་ཅིག་འགྲོ་དུས་ངས་ཟེར་ད་ག་རང་ལ་ཨ་ནི་དབུ་མ་ལ་འོ་ར་འོ་ཅི་ལས་དྲི་བ་འདི། ད་ཨ་ནི་འདུག་བྱེད་འོ་ར་བ། ད་འདི་ཞུ་ཨ། དགའ་སྣང་འདི་ལ་གཉིས་ཡོད་པ། ཟག་བཅས་ཟག་མེད་གཉིས་བྱས། ཟག་བཅས་ཀྱི་དགའ་སྣང་འདི་མར་འགག་ཡོང་དུས་ཙམ་པ་ཟག་མེད་དགའ་སྣང་རང་ཤུགས་ཤར་ཡོང་གི་རེད། དེ་སོང་། དཔེར་ན་མུན་པ་འགག་ཡོང་དུས་མུན་པ་འགག་ཡོང་དུས། ཨ་ནི་སྣང་བ་ཤར་ཡོང་གི་འདུག་བ། Darkness། མུན་པ་དེ་མེད་པ་ཆགས་ཡོང་དུས་ལའིཊ་སླེབས་ཡོང་གི་འདུག་བ། ལའིཊ་སླེབས་ཡོང་དུས་མུན་པ་རང་སེམས་མེད་པ་ཆགས་འགྲོ་གི་འདུག་བ། དེ་གཉིས་དེ་རེད། དེ་ཟག་བཅས་ཀྱི་དགའ་སྣང་དེ་ཕར་འགག་ཡས་དེ་ང་ཚོ་སྟོང་ཉིད་རྟོགས་ཤིག་འགག་དགོས་རེད་བ། སྟོང་ཉིད་རྟོགས་ཤིག་ཟག་བཅས་དགའ་སྣང་དེ་འགག་ཡོང་དུས་ཙམ་པ་ལ་ཟག་མེད་དགའ་སྣང་དེ་ཤར་ཡོང་གི་རེད། དེ་སོང་། ཨོ། འདུག་བྱས་ནས། ད་དོན་དག་རྡོག་རྡོག་ག་རེ་རེད། ཟག་བཅས་ཀྱི་དགའ་སྣང་དང་སྡུག་བསྔལ་ཡོད་རེད་བ། སྡུག་བསྔལ་དང་ཟག་བཅས་དགའ་སྣང་། ཨོ་སྡུག་བསྔལ་དེ་མེད་པ་བཟོས་ཏེ་ཟག་བཅས་དགའ་སྣང་དེ་གི་སྡུག་བསྔལ་མེད་པ་ཆགས་ཀྱི་འདུག་བ། ད་ཟག་བཅས་དགའ་སྣང་དེ་སྟོང་ཉིད་རྟོགས་ཡོང་དུས་ཟག་བཅས་དགའ་སྣང་དེ་མར། དེ་ཟེར་ད་རིམ་པ་རུ་བཟོས་པ་ཡིན་ན་སྡུག་བསྔལ། ཟག་བཅས་དགའ་སྣང་། ཟག་མེད་དགའ་སྣང་གསུམ་འདུག་བ། ད་དཔེ་འདྲ་ཞིག་མི་སྤུ་གུ་ཆུང་ཆུང་ངུས་བསྡད་ན་ཅོག་ལེ་སྤྲད་པ་ལམ་སང་ཁོ་ངུས་བསམ་བཞག་གི་རེད་བ། རེད་བ། ཅོག་ལེ་སྤྲད་པ་ལམ་སང་ངུས་བསམ་བཞག་གི་རེད་བ། ངུ་དུས་ཁོ་སྡུག་བསྔལ་ཡོད་རེད་བ། དེ་སྡུག་བསྔལ་གྱི་སྡུག་བསྔལ། རེད་བ། འོ་ད་ལམ་སང་ཁོ་ར་ཅོག་ལེ་སྤྲད་དུས་ལམ་སང་སྡུག་བསྔལ་སྡུག་བསྔལ་འགག་སོང་ཨ། ད་རེད་དེ་ཡིན་ན་ཅོག་ལེ་དེ་ག་རེ་རེད། དེ་ནས་ཡང་ཨོ་ད་ཅོག་ལེ་ཕྱེད་ཀ་དེ་ཁྱེད་རང་སྤུན་ཀྱག་ལ་སྤྲད་ཨ་ལ་སུ་ནི་ཉོབ་འགྲོ་གི་རེད་བ་ཡང་། རེད་སོང་། ཨོ་འདུག་བྱས་ནས་ད་དེ་ཟག་བཅས་ཀྱི་བདེ་བ་རེད་བ། ཟག་བཅས་བདེ་བ་དེ་ཕར་ཟག་མེད་བདེ་བ་དེ་ཟག་བཅས་བདེ་བ་དེ་ཕར་འགག་ཡོང་དུས་ཟག་མེད་བདེ་བ་སྐྱེ་འགྲོ་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྐྱེན་གྱིས། སྡུག་བསྔལ་གྱི་སྡུག་བསྔལ་དེ་ཟག་བཅས་ཀྱི་བདེ་བ་དེ་གིས་མེད་པ་བཟོས། ཟག་བཅས་བདེ་བ་དེ་ཟག་མེད་བདེ་བ་དེ་གིས་མེད་པ་བཟོས། འདུག་སོང་། ཟག་མེད་བདེ་བ་དེ་སྐྱེ་དུས་དཔེ་བརྟན་པོ་ཡོད་རེད། ཟག་བཅས་བདེ་བ་དེ་བརྟན་པོ་ཡོད་མ་རེད། ཟག་བཅས་བདེ་བ་དེ་འདི་རྗེས་ལ་ཡང་བསྐྱར་སྡུག་བསྔལ་འདྲེན་གྱི་རེད། ཨོ་ཡ། ད་དྲི་བ་གཞན་པ་ཡོད་པས། ཨོ་དེ་ཆོས་སྐྱིད་ལགས་ཡིན་ད། ཆོས་སྐྱིད་ལགས་བྱས་བུ་ཁྲིད་ལགས་བྱས། དགེ་བཤེས་ལགས་ང་ཁ་སང་ང་ཚོ་ཚོགས་ཐེངས་གཉིས་པ་ལ་ཚོགས་ཐེངས་ཚོགས་རྒྱུ་འདི་དང་འབྲེལ་བ་ཆགས་ཡོད་འདུག་ར། ད་སྟོང་པ་ཉིད་དང་སྟོང་པ་ཉིད་དེ་རྟེན་འབྲེལ་དགོས། རྟེན་འབྲེལ་དེ་དབུ་མ། ཨ་ནི་དབུ་མ་དེ་སྟོང་པ་ཉིད་ལ་གོ་དགོས་རེད་ལབ་ཡ་ཅིག་ཡོད་ར། ཨ་ནི་དགེ་བཤེས་ལགས་ང་ཆོས་སྐྱིད་ལགས་འདུག་ཟེར་ན། སྟོང་པ་ཉིད་དེ་རྟེན་འབྲེལ་གྱི་དོན་རེད་གཅིག་བྱས། ཁྱེད་རང་གསུང་བའི་བདེན་པ་རེད། རྟེན་འབྲེལ་དེ་དབུ་མའི་ལམ་གྱི་དོན་རེད། འགྲིག་པ་བྱས། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་དེ་དེ་དབུ་མའི་ལམ་དེ་སྟོང་པ་ཉིད་མ་རེད་པ་བྱས། སྟོང་པ་ཉིད་དེ་དབུ་མའི་ལམ་གྱི་དོན་རེད་འདུག་སེ་འགྲོ་ད། ལགས་སོ། ད་འདི་ན་རྟེན་འབྱུང་དང་རྟེན་འབྲེལ་ལབ་ཡ་དེ་གཅིག་ལ་གོ་ན་འགྲིག་གི་རེད། རྟེན་འབྱུང་དང་རྟེན་འབྲེལ་གཅིག་པ་རེད། ཨ་ནི་ང་ཚོ་ད་ལྟ་རྟེན་འབྱུང་ལབ་ཡ་དེ་ཨ་ནི་ང་ཚོ་དབུ་མ་ལ་ག་འདྲས་དོན་གཅིག་པ་ལ་གོ་བ་ལེན་ཐུབ་ལབ་ན། བརྟེན་པ་དང་མ་བརྟེན། བྱུང་བ་དང་མ་བྱུང་དཀྱིལ་མ་དེ་ཨ་ནི། ཨོ། ད་དཀྱིལ་མ་ལམ་ད་མ་ལམ་ད། དཀྱིལ་མ་ལམ་དཀྱིལ་མ། ཨོ་རེད། ད་དཀྱིལ་མ་འདྲ་བོ་ཞིག་རེད། ད་བརྟེན་པ་ཟེར་མ་ལ་རྟེན་འབྱུང་ཟེར་གྱི་འདུག་བ། རྟེན་ཟེར་དུས་ག་རེ་རེད། གཞན་ལ་མ་བརྟེན་པར་རང་དབང་དུ་གྲུབ་པ་དེ། རང་དབང་དུ་གྲུབ་པ་རེད་བ། རྟག་མཐའ་ཟེར་ཏེ་ཁ་སང་མ་ང་ཚོ་རྟག་མཐའ་ཟེར་ཞུ་བ། རེད་བ། འོ་ད་extreme of absolutism རྟག་མཐའ། འོ་འདི་བཀག་འགྲོ་རེད། མཐའ་གཅིག་བྱས། ཨེགས་ཊ੍་རིམ་གཅིག་བཀག་འགྲོ་རེད། འབྱུང་ཟེར་དུས་ཡོད་རེད་ཟེར་གྱི་ཡོད་རེད། མེད་པ་མ་རེད། ནཱི་ཧི་ལི་ཛམ། ཆད་མཐའ་བཀག་འགྲོ་རེད། ད་རྟག་མཐའ་དང་ཆད་མཐའ་གཉིས་བཀག་པ་ཡིན་ན། ཨེགས་ཊ੍་རིམ་གཉིས་དེ་ཕར་བཀག་པ་ན་དབུ་མའི་ལམ་འགྲོ་རེད་བ། རེད་བ། རྟེན་འབྱུང་ཟེར་དུས་དབུ་མའི་ལམ་འཇུག་སྟངས་འོ་འདི་རེད་ད། ཨ་ནི་གལ་སྲིད་རྟེན་འབྱུང་ལབ་ཡ་དེ་ང་ཚོས་དབུ་མའི་ལམ་ལབ་ཡ་དེ་ལ་གོ་ཐུབ་ཡོད་ན། ནཱི་ཧི་ལི་ཛམ་ལབ་ཡ་དེ་ང་ཚོས་དབུ་མ་ལ་གོ་བ་ལེན་ན་འགྲིག་གི་རེད། ཁ་ཅིག་ན་ན། ནཱི་ཧི་ལི་ཛམ་དབུ་མའི་ལམ་ཅེས་འགྲིག་གི་མ་རེད། ཨ་ནི་གི་ལ་རྟེན་འབྱུང་ལབ་ཡ་དེ་རྟེན་འབྱུང་ལབ་ན་དངོས་གནས་བྱས་ན་བརྟེན་པ་དང་བྱུང་བ་ལབ་ནི་ཨེག་ཛིསྚ་འདི་ཁས་ལེན་དགོས་ར། ཨེག་ཛིསྚ་བྱེད་ཀྱི་ཡོད་པ་དང་ཏིང་ཌི་པེན་ཌེན་ཊི་བྱེད་ཡོད་ནི། ད་ཌི་པེན་ཌེན་ཊི་དང་ཨེག་ཛིསྚ་ང་ཚོ་གིས་ཁས་ལེན་གྱི་ཡོད་པ་དེ་ཨ་ནི་དབུ་མ་ལམ་ལ་ཨ་ནི་གོ་བ་ལེན་ཐུབ་ཀྱི་ཡོད་ན། ཨ་ནི་ནཱི་ཧི་ལི་ཛམ་གྱི་ཕྱོགས་ནས་ང་ཚོ་འདི་དབུ་མ་ལ་གོ་བ་གཅིག་པ་རུ་ལེན་ཆོག་གི་མ་ནཱི་ཧི་ལི་ཛམ་དེ་རེད་བ། དབུ་མ་ལབ་ན་འདི་མི་ཌལ་ཝེ་རེད་བ། ནཱི་ཧི་ལི་ཛམ་དེ་ཨེགས་ཊ੍་རིམ་རེད་བ། Extreme of nihilism. ནཱི་ཧི་ལི་ཛམ་འདི་ཨེགས་ཊ੍་རིམ་དང་མི་ཌལ་ཝེ་དེ་ཨོ་པོ་ཟིཊ་ལྡོག་ཕྱོགས་རེད་བ། ཨེགས་ཊ੍་རིམ་དང་ནཱི་འདི་མི་ཌལ་ཝེ། མི་ཌལ་ཝེ་ལབ་དུས་avoid the two extremes and you follow the middle ལབ་ར། ཨེགས་ཊ੍་རིམ་མཐའ་གཉིས་དེ་ག་རེ། ཨེགས་ཊ੍་རིམ་གཉིས་མཐའ་གཉིས་དེ་ག་རེ་ལབ་ན། གཅིག་དེ་ནཱི་ཧི་ལི་ཛམ་ཆད་མཐའ། གཅིག་དེ་ཨེབ་སོ་ལུ་ཊི་ཛམ་རྟག་མཐའ། གཉིས་མཐའ་གཉིས་རེད་བ། སོང་ཙང་ནཱི་ཧི་ལི་ཛམ་དེ་ག་རེ་རེད། མཐའ་རེད་འདུག་བ། ཨེགས་ཊ੍་རིམ། ཨེགས་ཊ੍་རིམ་ཡིན་ཙང་ཨེགས་ཊ੍་རིམ་ནང་འགྲོ་ན་ཨ་ནི་མི་ཌལ་འགྲོ་ཐུབ་མ་རེད་བ། དགེ་བཤེས་ལགས། དྲི་བ་ཆུང་ཆུང་ཅིག་གི། ལགས་ལགས་ལགས། ད་ལྟ་ཡུལ་ཅན་ལབ་ཞིག་དང་ང་ཡུལ་ཅན་དང་ཡུལ་གྱི་ངོས་ནས་ཡོད་པ་ལ་ཏིས་བསམ་བློ་མང་པོ་མ་བཏང་ན་ང་འཁྲུག་འགྲོ་འདུག་ར། སྤྱིར་བཏང་ནས་ཡུལ་ཅན་ལབ་དུས་ང་ཚོ་བསོད་ནམས་ཅན་གངས་ཅན་པ་ལ་ཅན་ལབ་དེ་ལྡན་པ་ཡོད་པ་འདྲ་ཅིག་ལ་གོ་བ་ལེན་དགོས་ར། རེད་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 རེད། ཨ་ནི་ཡུལ་ཅན་ལ་རང་ངའི་ཀླད་པ་ནང་ག་རེ་གོ་བ་ལེན་ན་ཡུལ་ཡོད་རྒྱུ་འདྲ་ཅིག་ཤར་འགྲོ་ཡ་ཅིག་ཡོད་དང་ཤོས། རེད་རེད། འདི་ཡག་པོ་འདུག་འདི་ཡག་ཐུགས་རྗེ་གནང་ཆོས་སྐྱིད་ལགས། ད་ཁྱེད་རང་གིས་བསམ་བློ་དཔེ་ཡག་པོ་གནང་ཐུགས་རྗེ་གནང་། བོད་སྐད་ནང་ཚུར་ཅན། ཅན་ཞུ་དུས་ཡོད་པའི་དོན་རེད་བ། ཡག་པོ་རེད། འོ་དཔེ་ཡག་པོ་འདུག་འོ་རེད། ཅན་གངས་ཅན་པ་ཟེར་དུས་རེད་བ། གངས་ཅན་པ་ཟེར་ཙམ་པ་ད་གང་ལྟར་ཡིན། གངས་ཀྱི་གངས་རི། འོ་གངས་རི་གི་ད་གང་ལྟར་ཡིན་ཅིག་གངས་རི་གི་གསེང་ལ་བསྡད་བསྡད་མཁན་གྱི་མི་དེ་ཚོ། གངས་རི་བདག་པོ་བརྒྱབ་བསྡད་མཁན་གྱི་མི་དེ་ཚོ་ལ་གངས་ཅན་པ། འོ་དེ་ནས་གངས་ཅན་པ་ཟེར་རེད་བ། འོ་ཅན་ཟེར་དུས་རེད་བ། ད་ཡོད་པའི་དོན་རེད་བ། ད་ཡུལ་ཅན་ཟེར་ག་རེ་ལབ་ཀྱི་ཡིན་ན་རེད་བ། ཡུལ་ཡོད་པ་འདི་གོ་བ་མ་ཤེས་པ་བྱས། དཔེར་ན་འདི་རེད་བ་ད། འདི། དཔེར་ན་འདི་ང་ལ་རེད་བ། སྨད་པ་ཡོད། སྨད་པ་ཟེར་ག་རེ། སྨད་པ་བརྗོད་ན་མི། ཨོ་སྨད་པ་ཅན་ཡིན་ལབ་ཀྱི་རེད་བ། སྨད་པ་ཡོད་མཁན་ཟེར་གྱི་རེད་བ། སྨད་པ་ཅན། ད་ང་ལ་སྨད་པ་ཡོད་ལབ་རེད་བ། ང་ལ་སྨད་པ་ཡོད། ད་དཔེར་ན་འདི་མེ་ཏོག་ངས་ལབ་པ་ནི་ལམ་སང་ཆོས་སྐྱིད་ལགས་ཁྱེད་རང་གི་སེམས་འདི་གི་ཡང་འདི་ཡང་དགེ་བཤེས་ལགས་མེ་ཏོག་ཟིན་སོང་བ་ལབ་ཀྱི་རེད་བ། མེ་ཏོག་ཟིན་སོང་། མེ་ཏོག་ཟིན་སོང་། ཡང་མེ་ཏོག་ཟིན་སོང་། མེ་ཏོག་ཟིན་པ་དེ་ཁྱེད་རང་ག་འདྲས་ཧ་གོ་གི་འདུག་ཁྱེད་རང་ག་འདྲས་ཧ་གོ་གི་འདུག་ཨོ་ཁྱེད་རང་མིག་ཤེས་ཀྱིས་ཧ་གོ་གི་འདུག་ཨ། མེ་ཏོག་འདི་ཡུལ་རེད། ཡུལ་ཅན་རེད། ཡུལ་རེད་བ། ཨོ་མིག་ཤེས་འདི་གིས་ཨ་ནི་མིག་ཤེས་འདི་ལ་མིག་ཤེས་འདི་ཡུལ་དུ་མཐོང་གི་འདུག་ཨ། ཨོ། མིག་ཤེས་ད་ཅན་ཟེར་དུས་ཡོད་པའི་དོན། ཡོད་པའི་དོན། ཡང་མིན་ན་ཁོ་བདག་ཏུ་བཟུང་བའི་དོན། ཡང་མིན་ན་མཐོང་བའི་དོན། རེད་བ། ཅན་ཟེར་དུས་ཙམ་པ་ལ། ད་ཡུལ་ཅན་ཟེར་ཡུལ་མཐོང་མཁན། རེད་བ། ཡུལ་ཡོད་པ་མ་ལབ་ཤིག་ཡུལ་མཐོང་མཁན། འོ་འདི་ལ་གོ་འགྲོ་ད། ཡུལ་མཐོང་མཁན། འོ་འདི་ལ་ཡུལ་ཅན་ཟེར། ཨིན་ཇི་སྐད་ལ་བྱས་ན་སབ་ཇེཀ་ཟེར་དེ་རེད་བ། ཡུལ་དེ་ཨོབ་ཇེཀ་བྱས། ཨ་ནི་ཡུལ་ཅན་ཟེར་སབ་ཇེཀ་ཟེར་བ། འོ་ཐུགས་རྗེ་གནང་། འདིའི་ཆོས་སྐྱིད་ལགས་དྲི་བ་ཡག་པོ་འདུག་ད། ད་ད་ལྟ་དྲི་བ་ཁ་ཤས་ཤིག་འདུག་ད་དྲི་བ་འདི་བུ་ཁྲིད་ལགས་ཀྱི་དྲི་བ་དང་། ད་ལྟ་ཕལ་ཆེར་དྲི་བ་ཁ་ཤས་ཤིག་འདུག་བ། ད་དེ་ང་ཚོགས་ཐེངས་གཉིས་པའི་སྐབས་ལ་ཡིན་ད། ཚོགས་ཐེངས་གཉིས་པ། ཚོགས་ཐེངས་གཉིས་པའི་སྐབས་ལ་ང་ཚོ་དྲི་བ་འདི་གནང་། ད་ད་རིང་དེ་ད་ལྟ་དེ་བཞག་གི་ཡིན། ད་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལགས་སོ། ཨ་ནི་ཉིན་གུང་ཆུ་ཚོད་2པའི་ཐོག་ལ་ཕེབས་རོགས་གནང་། ཆུ་ཚོད་2པ་ལ་མཇལ་ཡོང་། འོ་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ།